འདི་ཞུ་ན། ལགས་སོ། ཨ་ནི་ཚང་མ་ལ་སྐུ་ཁམས་བཟང་། ཡང་བསྐྱར་ད་ལྟ་ཚོགས་ཐེངས་གཉིས་པ་ལ་ཕེབས་པ་རེད། དེ་ནས་ད་རིང་ད་ལྟ་ང་ཚོ་སྤྱི་བཏང་ད་ལྟ་ཟབ་ཁྲིད་འདི་ཁ་སང་ཕྱི་ཟླ་གཉིས་པ་ནས་འདུག་སེ་ནས་འགོ་འཛུགས་ཞུས་རེད། ཨ་ནི་གཉིས་པ་གསུམ་པ་བཞི་པ་བྱས། ཨ་ནི་དེ་ནས་ཕྱི་ཟླ་དྲུག་པའི་ནང་བྱས། ད་ད་རིང་འདི་ང་ཚོ་ཟབ་ཁྲིད་མཐའ་མ་དེ་ཆགས། ཉི་མ་མཐའ་མ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ད་རིང་ང་ཚོ་ཚོགས་ཐེངས་བཞི་ཡོད་རེད་བ། ཚོགས་ཐེངས་བཞི་ཡོད་པ་ནང་ནས་ཚོགས་ཐེངས་གཉིས་པ་དེ་ད་རིང་སྤྱི་བཏང་ད་ད་འདི་རེད། ང་རང་ཚོ་ད་ལྟ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་སྤྱི་བཏང་ཁ་ནང་གི་འཕྲོད་བསྟེན་ལབ་ར། Oral Health ཞེས་སྤྱི་བཏང་འདི་ནང་ནས་ད་གཙོ་ཆེ་ཤོས་དེ་སོ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སོའི་འཕྲོད་བསྟེན་གྱི་དཀའ་ངལ་དང་ཨ་ནི་གནས་སྟངས་འདྲ་བོ་བྱས། དམིགས་བསལ་གྱི་སོའི་དཀའ་ངལ་དེ་ཚོ་གི་ད་རྒྱུ་དང་རྐྱེན་དང་ཨ་ནི་དེ་ཚོ་སྨན་བཅོས་དང་འཕྲོད་བསྟེན་དེ་ཚོ་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་རིང་ང་ཚོ་དེ་གསུང་བཤད་གནང་མཁན་དེ་ཌོག་ཊར་བསྟན་འཛིན་ཆོས་ལྡན་ལགས་ཡིན། ཆོས་ལྡན་ལགས། དེ་ནས་ཌོག་ཊར་ཆོས་ལྡན་ལགས་ངོ་སྤྲོད་ཞུས་པ་ཡིན་ན་རྩ་བའི་ད་ལྟ་དེ་འཁྲུངས་ས་དེ་མོན་གྷོ་ད་ལྟ་འདོད་རྒུ་གླིང་གཞིས་ཆགས་ནས་བྱས། ཨ་ནི་ཆུང་དུས་ནས་ད་ལྟ་སྤྱི་བཏང་གཞི་རིམ་རེད། དེ་ནས་སློབ་འབྲིང་བྱས་ཆ་ཚང་བྱས། ད་ལྟ་CST་མོན་གྷོ་མོན་གྷོ་གཏན་སློབ་ནས་འདུག་སེ་ནས་སློབ་གྲྭ་ཐོན་པ་བྱས། ཨ་ནི་སོའི་སྨན་པའི་ཆེད་ལས་ཀྱི་སློབ་སྦྱོང་ད་ལྟ་དེ་གཙུག་ལག་རབ་འབྱམས་པ་Bachelor of Dental and Surgery འདི་ད་ལྟ་མེ་སོར་གྱི་JSS Dental College ནང་འོ་དེ་ནས་ཐོན་བྱས། ཨ་ནི་དེའི་སློབ་གྲྭ་ཐོན་པའི་རྗེས་ནས་ད་ད་ལྟ་བདེ་ལེགས་སྨན་ཁང་ནང་ད་ལྟའི་ཆ་ལ་ད་སོའི་སྨན་པའི་ཆེད་ལས་པ་འདུག་སེ་ནས་བརྟག་དཔྱད་སྨན་པ་གནང་མུས་འདྲ་བོ་ཅིག་ཏུ་ཆགས་བསྡད་ཀྱི་ཡོད། དེ་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་ཡིན། ད་དུས་ཚོད་ཞེ་དྲག་མ་ལེན་པའི་ཐོག་ནས་ཌོག་ཊར་བསྟན་འཛིན་ཆོས་སྒྲོན་ལགས་ད་ལྟ་ང་ཚོ་འདིའི་གི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་ནི་སྐར་མ་45རིང་ག་གསུང་བཤད་བྱས། དེ་ནས་ནང་སྐར་མ་ད་ལྟ་ཆུ་ཚོད་ཕྱེད་ཀ་རིང་ག་ལ་ཡང་ང་ཚོ་བརྗོད་གཞི་དང་འབྲེལ་བའི་གི་དྲི་བ་དེ་འདྲའི་ང་ཚོ་མཉམ་ཞུགས་གནང་མཁན་ཡོད་པ་ཡིན་ན་འདུག་སེ་གནང་ཡ་རེད། ཨ་ནི་ད་ལྟ་ང་ཚོ་ཚོགས་བཅར་གནང་མཁན་འདི་ནང་ལ་པར་ཊི་སི་པེན་ཊི་མང་ཆེ་བ་འདྲ་བོ་དེ་ང་ཚོ་གསོ་བ་རིག་པའི་སྨན་པ་བྱས། ད་སྨན་པ་གཞོན་པ་མང་པོ་ཡོད་ར། ཨ་ནི་སྨན་པ་བགྲེས་པ་ཡི་ཁ་ཤས་ཡོད་རེད། དེ་ཡིན་དུས་ཀ་ནས་ང་ཚོ་གི་གསུང་བཤད་གནང་ས་ཡུལ་དེ་ཚང་མ་སྨན་པ་འདུག་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ཌོག་ཊར་ཆོས་སྒྲོན་བསྟན་ཆོས་ལགས་འགོ་འཛུགས་གནང་ན་འགྲིག་གི་འདུག་ཐུགས་རྗེ་ཆེ། ལགས་སོ། ང་ཚོ་དེ་སྤྱི་བཏང་སྒྲ་དེ་ང་ཚོ་རི་ཀོཌ་བྱས་བྱས་ཡང་ང་ཚོ་ཚོགས་བཅར་མཉམ་ཞུགས་གནང་མ་ཐུབ་མཁན་དེ་ཚོ་ལ་རྗེས་ལ་རི་ཀོ་ཌེཌ་དེ་སྒྲ་འཇུག་དེ་རྗེས་ལ་དེ་བྱེད་ཀྱི་རེད། ཡུ་ཊུབ་སྒང་ལ་འདུག་བཞག་བྱས་ཡང་ང་ཚོ་གཞན་པ་ཚོགས་བཅར་མཉམ་ཞུགས་གནང་མ་ཐུབ་མཁན་དེ་ཚོ་ལ་ཡང་ང་ཚོ་ཡུ་ཊུབ་དྲ་ཐག་དེ་ཕར་ཚུར་བརྒྱུད་སྐུར་བྱེད་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ཨེམ་ཆི་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་འདི་པི་རི་ཛེན་ཊེ་ཤན་འདི་སྤྱིར་བཏང་ནས་ང་རང་ཧ་ལས་པ་ཅིག་ཡག་པོ་ཞེ་དྲག་བྱུང་མ་སོང་། ཨ་ནི་ཡིན་ནའི་གང་ཐུབ་གང་ཐུབ་ཐུབ་ཅིག་བཤད་ཐབས་ཤེས་བྱེད་ཀྱི་ཡིན་རོ། ཨ་ནི་ད་ལྟ་ང་ཚོ་གི་པི་རི་ཛེན་ཊེ་ཤན་གྱི་བརྗོད་བྱ་འདི་ད་Oral Health, A Window to Your Overall Health ལབ་ན་ད་འདི་ངེད་ཀྱི་དང་ཤོས་ད་སྤྱིར་བཏང་ནས་ད་ལྟ་ཁྱེད་རང་ཚོ་སྨན་པ་ཚང་མས་འདི་སྐད་ཆ་བཤད་ཡ་ད་དང་པོ་ཅིག་ཆགས་དུས་ཨ་ནི་དང་པོ་དེ་ང་ཚོ་བེ་སིག་ཨ་ཝེར་ནེ་སི་སྒང་ལ་ད་ཨ་ཝེར་ནེ་སི་སྒང་ལ་ཅིག་སྐད་ཆ་བཤད་ན་བསམ་གང་ཡིན་ཟེར་དུས་ད་ང་རང་ཡང་ད་ལྟ་སོ་སྨན་པ་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ད་ལོ་ཕལ་ཆེར་8-90ཙམ་ཅིག་འགྲོ་གི་ཡོད། ཨ་ནི་ངེད་ཀྱི་དང་ཤོས་དེ་དཀའ་ངལ་ཆེ་ཤོས་དེ་ང་ཚོ་ཨ་ཝེར་ནེ་སི་ཡག་པོ་མེད་ཙང་ཁ་གི་འཕྲོད་བསྟེན་ཡིན་ནའི་ད་ཁ་གི་འཕྲོད་བསྟེན་ནང་ལ་ད་ལྟ་སོ་ཡི་འཕྲོད་བསྟེན་ཡིན་ནའི་གཉིད་དང་ད་རུས་ཁོག་དང་ཨ་ནི་དེ་ག་ནང་བཞིན་ང་ཚོ་ལྕེ་ལེ་ཆགས་ཀྱི་ཡོད་ར་ཊང་། ཨ་ནི་ད་ཁ་ནང་ལ་དུས་སོ་གཅིག་པོ་ཞིག་མེད་པ་བྱས་ཨ་ནི་ང་ཚོ་ལ་ཟས་གཅིག་པོ་ཅིག་ད་ཆུ་ཝིང་གཅིག་པོ་ཞིག་མིན་པ་བྱས་སི་པིཆ་ལ་ཡང་འབྲེལ་བ་ཆགས་ཀྱི་ཡོད་རེད་བ། སྐད་ཆ་བཤད་སྟངས། ཨ་ནི་དེ་ག་ནང་བཞིན་ང་རང་ཚོ་གི་ཨོ་ཝར་ཨོལ་གྱི་ཧེལ་ཐི་ད་ཁ་ལྟ་ནས་ཨ་ནི་ན་ཚ་མང་པོ་ཅིག་གཟུགས་པོ་ནང་ལ་ན་ཚ་མང་པོ་ཅིག་འདྲའི་ཅིག་འབྲེལ་བ་ཆགས་ཡ་ཡོད་རེད་ཅེས་ང་རང་ད་ད་ལྟ་ལོ་མང་པོ་ཞིག་ནང་མཐོང་སོང་བ། ཁ་གི་འཕྲོད་བསྟེན་ཡག་པོ་མེད་ཙང་། ཨ་ནི་ད་འདི་ད་ལྟ་ངའི་སི་ལའིཌ་གཞན་པ་ཅིག་འོག་ལ་འདི་ཞིག་མདོར་བསྡུས་མདོར་བསྡུས་ཤིག་ཞུ་ཡ་ཡིན། ཨ་ནི་དང་ཤོས་འདི། དང་ཤོས་དེ་སྤྱིར་བཏང་ནི་ཁ་ཡི་འཕྲོད་བསྟེན་འདི། ཁ་གི་འཕྲོད་བསྟེན་དང་ང་ཚོ་སྤྱིར་བཏང་ནི་གཟུགས་པོ་ཚང་མ་གི་ད་ཝེལ་བིང་འཕྲོད་བསྟེན་འདི་ད་གཅིག་ལ་གཅིག་ལ་བརྟེན་ནས་ད་བྱུང་གི་ཡོད་རེད་ར། དེ་ངས་ཁ་ཁ་མ་རེད། མང་པོ་ཅིག་གིས་འདི་དཔེ་ཁོ་རང་སོ་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་བསམ་གྱི་འདུག་ཨ། འདིའི་རྐྱེན་གྱིས་ཨ་ནི་འཐུས་ཤོར་མང་པོ་ཞེ་པོ་ཞིག་འགྲོ་གི་འདུག་ནེ་གི་ལི་ཇེན་སི་ཞེ་པོ་ཆགས་ཀྱི་འདུག་ཨ་ལ། རྒན་པ་ཡིན་ན་རེད། ཨ་ནི་རྒན་པ་ནེ་གི་ལི་ཇེན་སི་ཆགས་དུས་ཨ་ནི་རང་བཞིན་མེད་ལ་ཆུང་བ་དེ་ཚོ་ཨ་འདྲ་ཆགས་འགྲོ་གི་རེད་བ། འདི་ཡིན་དུས་འདི་ངས་བའི་ཌའི་རེག་ཤ་ནལ་བྱས། ཨ་ནི་དེ་ག་ནང་བཞིན་ཨིན་ཊར་ཌི་པེན་ཌེན་ཊི་བྱས། ཨ་ནི་ཁ་ཡི་འཕྲོད་བསྟེན་ཡག་པོ་ཡོད་ན་ཇེ་ནེ་རལ་ཝེལ་བིང་ང་ཚོ་གཟུགས་པོ་གཅིག་པོ་ཅིག་མིན་པ་ཅིག་ཀླད་པའི་གི་ད་བསམ་བློ་བཏང་སྟངས་དང་མེན་ཊལ་ཨེ་ཇུ་ཀེ་ཤན་དང་མེན་ཊལ་གི་ཧེལ་ཐི་ལབ་དགོས་ར་དེ་རང་བཞིན་གྱི་ཡག་པོ་དང་ཀོན་ཕི་ཌེན་སི་ཆགས་ཡ་དང་དེ་ཚོ་ཚང་མ་ཅིག་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་དང་ཤོས་དེ་ད་གལ་ཆེ་ཤོས་དེ་ཁ་ཡི་འཕྲོད་བསྟེན་ནང་ལ་ད་ད་ལྟ་ང་ཚོ་ཁ་ཡི་འཕྲོད་བསྟེན་ཡག་རུ་འགྲོ་ཡ་སོགས་དང་སྡུག་རུ་འགྲོ་ཡ་དེ་དང་ཤོས་དེ་ཌའེ་ཊི་ཟས་ལ་ཆགས་ཀྱི་འདུག་རེད་བ། ད་ཌའེ་ཊི་ནང་ལ་ང་རང་ཚོ་གི་མང་པོ་ཅིག་གི་ཌའེ་ཊི་ད་འདྲ་བོ་འདྲ་བོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲ་བོ་འདྲ་བོ་ཡིན་གྱི་ཡིན་གྱི་ལ་ཡང་ང་རང་ཚོ་གི་སོ་སོ་གི་གོམས་གཤིས་ཧེ་བིཊ་སི་ཡོད་རེད་བ། གོམས་གཤིས་དང་ཡང་ས་ཆ་འདྲ་མི་འདྲ་ཡིན་དུས་ཡང་འདི་ནང་གི་ཊོ་པི་ཀལ་ཨེ་རི་ཡ་ཁོ་རང་གི་ཡང་ཟས་དང་དེ་ཚོ་ལ་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་རེད་བ། ད་གཙོ་བོ་ཟས་ནང་ལ་ད་དང་ཤོས་དེ་ད་ངེད་ཀྱི་ད་ལྟའི་ཆ་འདི་ལ་བོད་པའི་སྤྱི་ཚོགས་རང་ལ་འདི་ཞིག་འདི་སྒང་ལ་སྐད་ཆ་ཞིག་བཤད་ན་བསམ། བོད་པའི་སྤྱི་ཚོགས་རང་གི་ད་དཀའ་ངལ་དང་ཅིག་གོམས་གཤིས་ཅིག་ཡོད་རེད་བ། འདི་སྒང་ལ་གང་ཡིན་ཟེར་དུས་ང་རང་ཡང་དེ་ག་རང་ནང་ལ་ད་ཉམས་མྱོང་རོགས་ཅིག་འདི་ནང་ལ་བསགས་བསྡད་དུས་ངས་འདི་ང་རང་ཚོ་ལ་ད་ཅིག་ཕན་རོགས་ཅིག་ན་ག་འདྲ་རེ་ཅིག་འདི་ཞིག་ཡག་རོགས་ཅིག་མེད་ན་བསམ་གྱི་འདུག་བ། ཨ་ནི་དང་ཤོས་དེ་བོད་པའི་སྤྱི་ཚོགས་ནང་ལ་ང་ཚོའི་ཟས་དེ་ང་ཚོ་ཚ་བོ་ཚ་བོ་ཟ་ཡ་གི་གོམས་གཤིས་ཤུགས་ཆེན་པོ་ཡོད་རེད་བ། ད་ནི་ཚ་བོ་ཚ་བོ་ཟ་ཡ་དེ་ད་གཟུགས་པོ་ཕོ་བ་ད་དེ་ཚོ་ཚང་མ་དྲོད་ཆེད་དུ་ད་ཏན་ཏན་ཕན་གྱི་ཡོད་རེད། ཡིན་ནའི་ཁ་གི་འཕྲོད་བསྟེན་ཆེད་དུ་གཙོ་བོ་ད་ལྟ་སྙིལ་དང་ལྕེ་ལེ་དང་དེ་ཚོ་ལ་ཏོག་ཙམ་but extreme hot ཚ་དྲགས་ན་ཡང་དྲོད་ཀྱི་ཡང་སྙིལ་གྱི་ཊེག་སི་ཅར་དང་སྙིལ་གྱི་པགས་པ་ཅིག་ཡོད་རེད་བ། དེ་ཚོ་ལ་ཏོག་ཙམ་གནོད་མང་ང་ཡོང་གི་བྱས། འདི་ག་ལ་སི་པེ་ཤ་ལི་ད་ལྟ་བུད་མེད་ནང་ལ་ད་ཕོ་དང་མོ་བརྩི་དུས་བུད་མེད་ནང་ལ་ད་ལྟ་ང་ཚོ་ཇིན་ཇི་ཝའི་ཊིས་ལབ་ཡོད་རེད་བ། ཇིན་ཇི་ཝའི་ཊིས་ལབ་དེ་སྙིལ་གྱི་ན་ཚ་རང་ལ་ལབ་ཡི་རེད། ཇིན་ཇི་ཝའི་ཊིས། འདི་དེ་ཨ་ནི་དེ་ག་ནང་བཞིན་ཡང་ཨོ་རལ་སབ་མིའུ་ཀོས་ཕའི་བྲོ་སིས་ལབ་ཡ་འདི་ཡོད་རེད། ཁ་ནང་ལོགས་ལ་པགས་པ་དེ་ཚོ་དེ་དཀར་པོ་དཀར་པོ་བྱས་བྱས་ཁ་གདང་ཡ་ཁག་པོ་བྱས་ཨ་ནི་ཚབ་ཤ་རྒྱག་ཡ་སོགས་དང་དེ་ཚོ་ཀོན་ཌི་ཤན་ཤུགས་ཆེ་མང་ང་བུད་མེད་ནང་ལ་ཡོད་རེད། གང་རྒྱུ་མཚན་གཅིག་དེ་ང་ཚོ་ཚ་བོ་ཚ་བོ་ཟ་ཡ་དགའ་བོ་བྱས་ཨ་ནི་དེ་ག་ནང་བཞིན་སི་པའི་སི་རིགས་ལ་དགའ་བོ་ཡོད་རེད་བ། སི་པན་རིགས་སོགས་དང་ཨ་ནི་མ་ས་ལ་མང་པོ་ཁ་ལག་དེ་ཚོ་ལ་ཕོ་ལ་བརྩིས་ན་ཇེན་ཌར་ཝའི་སི་ན་བུད་མེད་འདི་ལ་མང་ང་ཅིག་ཆགས་ཀྱི་ཡོད་དུས་ཨ་ནི་ཌའི་ག་ནོ་སིས་ད་ལྟ་ཇིན་ཇི་ཝའི་ཊིས་དང་དེ་ཚོ་མང་པོ་ཅིག་མོ་ལ་སླེབས་ཀྱི་འདུག་ཨ་ནི་འདི་ནང་ལ་ད་ལྟ་ཟས་ཀྱི་ད་ང་ཚོ་མེ་ཀྲོ་དང་མའི་ཀྲོ་ནིའུ་ཊི་རེན་སི་དང་མའི་ཀྲོ་ནིའུ་ཊི་རེན་སི་ནང་ལ་ད་ཟས་ཀྱི་དགོས་ཡ་ད་ཚང་མ་ནིའུ་ཊི་རེན་སི་ཚང་དགོས་ཡོད། ཧོལ་བེ་ལེན་སི་ཞིག་དགོས་ཀྱི་ཡོད་རེད་བ། ཡིན་ནའི་ད་ཊེམ་པ་རེ་ཅར་ཝའི་སི་དང་ཨ་ནི་ནེ་ཅར་ཁ་ལག་གི་ནེ་ཅར་ཞིག་ཡོད་རེད་བ། ནེ་ཅར་ནང་ལ་ད་ཨེ་སི་ཌིག་ཕུཌ་འདྲ་བོ་བརྩིས་ན། ད་ཨེ་སི་ཌིག་ཕུཌ་ཤུགས་ཆེ་ད་ང་ཚོ་ད་ལྟ་ཅི་ནི་ད་བྱེ་མ་ཀ་ར་རིགས་དེ་ཚོ་རེད་བ། བྱེ་མ་ཀ་ར་རིགས་བྱས་དེ་ག་ནང་བཞིན་ཀར་བོ་ཧའི་ཌེ་རེཊ་སི་ཡོད་ར། སིམ་པལ་ཀར་བོ་ཧའི་ཌེ་རེཊ་སི། ཀོམ་པི་ལེག་སི་ཀར་བོ་ཧའི་ཌེ་རེཊ་སི་དེ་ད་འོ་ཙམ་ཡག་ག་བྱས། སིམ་པལ་ནང་ལ་ད་ང་ཚོ་བྷི་རེཌ་འདྲ་བོ་ཝའིཊ་བྷི་རེཌ་འདྲ་བོ་དང་ཨ་ནི་བག་ལེབ་མེ་ད་རིགས་རིགས་བྱས་ཨ་ནི་དེ་ག་ནང་བཞིན་པོ་རོ་སེ་སི་ཕུཌ་དང་བེ་ཀིང་ཕུཌ་འདྲ་བོ་དང་ཨ་ནི་པེ་ཀེ་ཇི་ནང་ལ་ཡོད་ཡོད་ཀྱི་བིས་ཀེཊ་ཀུ་ཀིས་འདྲ་བོ་དང་དེ་ཚོ་ང་ཚོ་དུས་རྒྱུན་དུ་མང་པོ་ཞེ་པོ་ཞིག་ཟས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་སི་ཊི་ཀི་ཕུཌ་སོ་ལ་སྦྱར་ཡ་གི་ཟས་མངར་མོ་འདྲ་བོ་ཡིན་ནའི་ཅོག་ལེཊ་འདྲ་བོ་ཡིན་ནའི་གི་འདི་ཚོ་བྱས། ཨ་ནི་འདི་མ་ཡིན་པའི་ཨ་ནི་ད་ལྟ་ཟས་གཅིག་པོ་ཞིག་མ་ཡིན་པའི་ད་ཟས་མཉམ་དུ་ལ་ཡང་ང་རང་ཚོ་གོམས་གཤིས་ཧེ་བིཊ་སི་ཡོད་རེད་བ། ཚང་མ་ལ་ཧེ་བིཊ་སི་མ་འདྲ་བ་མ་འདྲ་བ་ཡོད་རེད། ཁ་ཤས་ཀྱིས་ཡང་ཚ་བོ་ཚ་བོ་ཟ་ཡ་དགའ་བོ་ཡོད་རེད། ཁ་ཤས་ཁ་ལག་གྲང་མོ་བྱས་ནས་ཟ་མཁན་འདྲ་ཡོད་རེད། དེ་ག་ནང་བཞིན་ཁ་ཤས་ལ་ཡང་ཇ་དང་ཀོ་ཧྥི་འཐུང་མཁན་མང་པོ་འདྲ་ཡོད་སྲིད་རེད་བ་ལ། དེ་ཚོ་རིགས་དང་ཡང་ཁ་ཤས་ཐ་མག་འཐེན་སོགས་དང་ད་ཕོ་ནང་ལ་ད་ཐ་མག་དང་ད་དེ་ནི་སུ་པ་རི་ཟ་ཡ་དེ་ཚོ་ད་བོད་པའི་ནང་ལ་ཞེ་དྲག་ད་ཡོད་རྒྱུ་མ་རེད། ད་རྒྱ་གར་ནང་མང་ང་ཡོད་རེད་བ། དེ་སུ་པ་རི་ཟ་ཡ་རིགས་དེ་ཚོ་ཚང་མ་ཧེ་བིཊ་སི་གི་ཡང་ཁ་གི་འཕྲོད་བསྟེན་རང་བཞིན་མི་སྐྱོ་བྱས་སོ་རྙིལ་དེ་ཚིག་འགྲོ་ཡ་འགྲོ་བྱས། ཨ་ནི་འདི་རྐྱེན་གྱིས་པེ་རོ་ཌོན་ཊའི་ཊིས་ལབ་ན་ད་ལྟ་འདི་ཡང་རྙིལ་གཅིག་པོ་གཅིག་གི་ན་ཚ་མིན་པ་བྱས་རྙིལ་དང་རུས་ཁོག་གཉིས་མཉམ་དུ་ཆགས་ཀྱི་ཡོད་རེད་བ། ཨལ་ཝི་ལར་བོན་ལབ་ཀྱི་རེད་བ། ཁ་ནང་ལ་འདི་གི་ན་ཚ་ད་ལྟ་པེ་རོ་ཌོན་ཊའི་ཊིས་འདི་མང་པོ་ཅིག་ད་ད་ལྟ་ཕོ་ལ་ཆགས་ཀྱི་ཡོད་རེད། མོ་བརྩིས་ན་ཁ་ལ་ཡང་ཁོ་རང་ཚོ་ལ་ཊོ་བེ་ཀོ་ཅུ་ཝིང་དང་ཐ་མག་འཐེན་ཡ་དང་ཨ་རག་འཐུང་ཡ་དང་དེ་ཚོ་ཧེ་བིཊ་དེ་ཅིག་མང་བ་ཡོད་བྱས། དེ་ག་ནང་བཞིན་འཕྲོད་བསྟེན་ལ་གི་དེ་ཅིག་སྐྱོ་ཡོད་ཡོད་རོགས་ཅིག་འདི་ཡིན་དུས་ཨ་ནི་ཁོ་རང་ཚོ་ལ་པེ་རོ་ཌོན་ཊའི་ཊིས་དེ་ཀོན་ཌི་ཤན་མང་བ་ཆགས་ཀྱི་འདུག་ ད་སྤྱིར་བཏང་ནས་ད་ང་ཚོའི་གི་ཟས་ནང་ལ་ཀར་བོ་ཧའི་ཌེ་རེཊ་མང་པོ་ཡོད་རྒྱུ་བྱས། མངར་མོ་མང་པོ་ཡོད་རྒྱུ་བྱས། དེ་ག་ནང་བཞིན་འཕྲོད་བསྟེན་ཡག་པོ་མེད་པ་བྱས། སོ་སོ་གོམས་གཤིས་སྡུག་ཅག་མང་པོ་ཡོད་ན། ཨ་ནི་ད་ལྟ་སོ་རུལ་དེ་རང་བཞིན་མེད་མང་བ་ཆགས་ཡ་བྱས། ད་སོ་ལ་ད་གཙོ་བོ་དཀའ་ངལ་ཆེ་ཤོས་ད་རུལ་པ་ཆགས་ཡ་དེ་རེད་བ། ང་ཚོ་ཨིན་ཇི་ནང་ཀེ་རི་སི་གསུངས། ཀེ་རི་སི་དེ་མང་བ་ཆགས་དུས་ཨ་ནི་དཀའ་ངལ་ཅིག་ད་ལྟ་ཁ་གི་ན་ཚ་ལབ་ན་ད་ཨོ་རལ་ཌི་སིས་ཆེ་ཤོས་དེ་ད་དཀའ་ངལ་ཆེ་ཤོས་དེ་ད་ལྟ་ཀེ་རི་སི་ཆགས་ཀྱི་ཡོད་རེད་བ། སོ་རུལ་པ་དེ། ཨ་ནི་དེ་ག་ནང་བཞིན་ཨ་ནི་ཁ་ཤས་ལ་ཡང་ད་ནང་མི་གཅིག་ཡིན་ན་ཡང་བཟའ་ཚང་གཅིག་ནས་ཧེ་བིཊ་འདྲ་བོ་འདྲ་བོ་ཡོད་ཅེས་ཟ་སྟངས་གཅིག་པ་ཅིག་ཡོད་ཅེས་ཡིན་ནས། ཁ་ཤས་ལ་སོ་མགྱོགས་པ་རུལ་ཡ་སོགས་དང་ཁ་ཤས་ཡང་ཨོ་སི་ཡོད་འགྲོ་འདི་འདྲ་ང་ལ་མང་པོ་སྐད་ཆ་དྲིས་ནས་བྱུང་ཟེར་བ། ད་འདི་ཕེག་ཊར་མང་པོ་ཞིག་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་གཅིག་ད་ལྟ་གལ་ཆེན་པོ་གཅིག་ད་ལྟ་ཁ་གི་ན་ཚ་འདི་སྡུག་རུ་བཏང་ཡ་དང་རི་སི་ཀི་ཕེག་ཊར་གཅིག་འདི་ད་ལྟ་ང་ཚོ་འདི་ཆགས་ཀྱི་ཡོད་རེད། ས་ལའི་ཝ་ཡོད་རེད་བ། ཁ་ནང་ལ་མཆིལ་མ་ཡོད་རེད་བ། དེ་ཡང་དཔེ་སྤྱིར་བཏང་མཆིལ་མ་འདི་ང་ཚོས་ཀྱི་འདི་ལབ་ཀྱི་རེད་བ། ཨིན་ཇི་ནང་ཌའི་ག་ནོ་སི་ཊིག་བྷ་ཡོ་མར་ཀར། ན་ཚ་མང་པོ་ཅིག་ལ་ད་ཌའི་ག་ནོ་སི་བྱེད་ཅིག་གི་པེ་ར་མི་ཊར་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཁ་ཤས་མཆིལ་མ་ཌའི་མའུ་ཐི་མཆིལ་མ་ཞེ་དྲག་མེད་རྒྱུ་འདྲ་བོ་བྱས། ཁ་སྐམ་པོ་སྡོད་རྒྱུ་བྱས། ཁ་ཤས་ཡང་མཆིལ་མ་མང་པོ་ཐོན་མཁན་འདྲ་བོ་དང་མཆིལ་མ་འཇག་འཇག་ཆགས་མཁན་འདྲ་བོ་འདི་འདྲ་ཡོད་དུས་དེའི་རྐྱེན་གྱིས་ཡང་སོ་རུལ་བ་སོགས་དང་ཁ་ལ་དྲི་མ་ཁ་ཡ་སོགས་དང་ཨ་ནི་གཉིད་ཀྱི་སྐྱོ་བོ་བྱས་སོ་ཁ་ཡི་ན་ཚ་དེ་ཚོ་དེ་ཞིག་མང་བ་ཡོང་གི་རེད། ཨ་ནི་ད་ལྟ་སྤྱིར་བཏང་ནི་ང་རང་ཚོའི་ཁ་ནང་ལ་pH་ནོར་མལ་ཊེམ་པ་རེ་ཅར་དེ་སྤྱིར་བཏང་ནི་6.2་བྱས་7.6་དེ་བར་ཅིག་ལ་ཆགས་དགོས་ཀྱི་ཡོད་རེད་བ། ད་ཨེ་ཝ་རེཇ་དེ་6.7་རུ་བྱས། ད་དེ་ནས་ནི་6.2་ནས་མར་ཌོབ་ཆགས་ན་མར་དམའ་རུ་འགྲོ་དུས་ཁ་གི་འཕྲོད་བསྟེན་དེ་ཊེམ་པ་རེ་ཅར་དེ་རང་བཞིན་ནས་ཨེ་སི་ཌིག་ཚ་རུ་འགྲོ་གི་ཡོད་རེད་བ། ཨེ་སི་ཌིག་ཚ་རུ་འགྲོ་དུས་ཨ་ནི་འབུ་མའི་ཀྲོ་ཨོར་ག་ནི་ཛམ་འབུ་དེ་ཚོ་འབུ་སྲིན་དེ་ཚོ་མང་པོ་ཆགས་ཡ་དང་ཀོ་ལོ་ནའིཛ་ཆགས་ཡ་དང་ཨ་ནི་སོ་རྙིལ་ན་ཚ་སྐྱོ་རུ་འགྲོ་ཡ་སོགས་དང་ཨ་ནི་ཇིན་ཇི་ཝའི་ཊིས་དང་རྙིལ་ཁྲག་ཐོན་ཡ་སོགས་དང་ཨ་ནི་དེ་ག་ནང་བཞིན་རུས་ཁོག་སྐྱོ་རུ་འགྲོ་ཡ་སོགས་དང་སོབ་སོབ་བྱས་དེ་ཚོ་ཚང་མ་དཀའ་ངལ་ཅིག་དེ་ཆགས་ཀྱི་འདུག་བསམ་གྱི་འདུག་ར་ལ། ཨ་ནི་ད་སྡུག་ཤོས་དེ་ད་ངས་ཀྱི་ད་ཟས་ནང་ལ་ད་སྡུག་ཤོས་རོ་ཅིག་བརྩིས་ན་ད་ང་ཚོ་sugar sweetened beverages་ཡོད་རེད་བ་ལ། SSB་ལབ་ཡོད་བ། ད་དེ་ནང་ལ་ང་ཚོ་ད་པེ་ཀེཇ་ཁ་ལག་དང་པེ་ཀེཇ་འཐུང་ཡག་གི་ཕྱི་ནས་ཉོ་གི་ཡོད་རེད་བ། ད་དེ་ཚོ་ད་ཕལ་ཆེར་ཁ་ནང་ལ་ད་ཁ་གཅིག་པོ་ཞིག་མ་ཡིན་པའི་གཟུགས་པོ་ཚང་མ་ལ་གནོད་ཀྱི་ཡོད་རེད་ན་ཁ་ནང་ལ་ད་ལྟ་རི་སི་ཀི་ཕེག་ཊར་ཤུགས་ཆེ་ཤོས་ནི་འདི་ཆགས་ཀྱི་འདུག་ཨ་ནི་འདི་ལ་དེ་ཞིག་ང་རང་ཚོའི་གི་ཧེ་བིཊ་སི་ད་ལྟ་ནས་དེ་སི་འགྱུར་བ་བཏང་ན་ཨ་ནི་སྤྱིར་བཏང་ནས་ཁའི་འཕྲོད་བསྟེན་དེ་རང་བཞིན་ནས་ཡར་རྒྱས་ཆགས་ཀྱི་རེད་བ། ཨ་ནི་གཉིས་པ་དེ་ད་ལྟ་པེ་རི་ཡོ་ཌོན་ཊའི་ཊིས་བྱས། པེ་རི་ཡོ་ཌོན་ཊའི་ཊིས་དེ་པེ་རི་ཡོ་ཌོན་ཤི་ཡམ་ལབ་ན་ང་རང་ཚོ་ཁ་གི་ནང་ལ་རྙིལ་དང་རུས་ཁོག་མཉམ་དུ་ལ་ཨ་ནི་པེ་རི་ཡོ་ཌོན་ཤི་ཡམ་ལབ་ཡོད་རེད་བ། ད་ཁ་གི་འཕྲོད་བསྟེན་ཡག་པོ་ཡོང་ཡ་ལ་སོ་གཅིག་པོ་ཞིག་ཆགས་ཀྱི་ཡོད་མ་རེད། སོ་དེ་རྨང་གཞི་དེ་ཕའུན་ཌེ་ཤན་དེ་ཨ་ནི་ཧེལ་ཐི་གམ་དང་ཧེལ་ཐི་བོན་དང་ཆགས་ཀྱི་ཡོད་རེད་བ། དེའི་རྐྱེན་གྱིས་ང་རང་ཚོ་གི་སོ་འཁྲུ་ཡ་གཅིག་པོ་གཅིག་གི་ཁ་ཡི་འཕྲོད་བསྟེན་ཡག་པོ་ཆགས་ཀྱི་ཡོད་པ་དེ་ཏག་ཏག་འགྲིག་གི་ཡོད་མ་རེད། ད་པེ་རི་ཡོ་ཌོན་ཊའི་ཊིས་དེ་ཀོན་ཌི་ཤན་དེ་སྤྱིར་བཏང་ནས་ཕོ་ལ་མང་བ་ཅིག་ཡོད་རེད། འདི་སྔོན་ལ་ཞུས་པ་ཡིན། ཨ་ནི་མོ་ལ་དེ་ཞིག་ཉུང་བ་ཡོད་རེད། ཡིན་ནའི་མོ་ལ་གི་དེང་སང་མང་པོ་མཐོང་གི་འདུག་ར་བ། ད་གཙོ་བོ་མོ་ནང་ལ་མཐོང་ཡ་དེ་པེ་རི་ཡོ་ཌོན་ཊའི་ཊིས་དེ་ཀོན་ཌི་ཤན་དེ་པོ་སི་མེ་ནོ་པོ་སི་ལབ་ཀྱི་འདུག་བ། ང་ཚོ་མེ་ནོ་པོ་སི་ཆགས་ཚར་བའི་རྗེས་ལ་ཨ་ནི་ཁ་ཡི་འཕྲོད་བསྟེན་དེ་ཧང་སང་སྐྱོ་བོ་ཆགས་འགྲོ་གི་འདུག་བ། འདི་བྱས་ཨ་ནི་པེ་རི་ཡོ་ཌོན་ཊའི་ཊིས་དེ་གི་ད་ད་ལྟ་ཀོན་ཌི་ཤན་སྡུག་རུ་བཏང་ཡ་དེ་ད་དང་ཤོས་དེ་ད་ཟས་ནང་ལ་ད་ལྟ་སྔོན་ལ་ཞུས་པ་འདྲ་བོ་རེད། ཨ་ནི་ཊེམ་པ་རེ་ཅར་དང་དེ་ག་ནང་བཞིན་ཨ་ནི་ཟས་ཨེ་སི་ཌིག་ཕུཌ་དེ་ཚོ་མང་པོ་ཟ་ཡ་དང་ཨ་ནི་ཚལ་དང་ཤིང་ཏོག་དང་དེ་ཚོ་དེ་ཨལ་ཀ་ལའིན་ཡོད་ར། ནེ་ཅར་ཨལ་ཀ་ལའིན་དེ་ཚོ་ད་བེ་ལེན་སི་ཌའེཊ་མེད་པ་བྱས། ཨ་ནི་གཉིས་པ་དེ་ད་ཧེ་བིཊ་སི་ནང་ལ་དཔེ་ཤུགས་ཆེན་པོ་ཆགས་ཀྱི་འདུག་པེ་རི་ཡོ་ཌོན་ཊའི་ཊིས་དེ་ད་ལྟ་ཐ་མག་འཐེན་ཡ་དང་ཊོ་བེ་ཀོ་བྱས། ཨ་ནི་དེ་ག་ནང་བཞིན་ང་ཚོ་བོད་པའི་ནང་ལ་དེ་གོམས་གཤིས་སྡུག་ཤོས་ཅིག་ངས་ག་རེ་མཐོང་གི་འདུག་ལབ་ན་ད་ལྟ་ཊུཐ་པིག་བེད་སྤྱོད་བྱེད་ཡ་ཞིག་འདུག་བ་ལ། ཊུཐ་པིག་བེད་སྤྱོད་བྱས་ཏེ་ཨ་ནི་འཕྲལ་སེལ་རིང་ག་ལ་ད་ང་རང་ཚོ་ཁ་ལག་ཁ་སྐྱོ་དེ་ཚོ་ཐོན་རྒྱུ་ད་ཏན་ཏན་ཡོད་རེད། ཡིན་ནའི་ཊུཐ་པིག་གིས་ག་རེ་བྱེད་ཀྱི་ལབ་ན་ཊུཐ་པིག་རྒྱུག་པ་རང་རེད་བ། རྙིལ་དེ་དཔེ་ཇེན་ཊལ་ཡོད་རེད་བ། ཊེག་སི་ཅར་དཔེ་སོཕ་ཊི་ཡོད་རེད། ང་ཚོ་གཟུགས་པོ་གཞན་པ་གི་པགས་པ་དང་འདྲ་གི་མ་རེད་བ། དེ་ཡིན་དུས་ང་ཚོས་གནས་སྐབས་རིང་ག་ལ་ཊུཐ་པིག་བཙུགས་ཁ་ལག་ཁ་སྐྱོ་འདི་ཐོན། ཡིན་ནའི་ཁོ་རང་གིས་ག་རེ་བྱེད་ཀྱི་ཡོད་ལབ་ན་རྙིལ་འདི་ལ་པོག་བྱས་ནས་བཙུགས་བཙུགས་ནས་རྙིལ་འདི་ལུག་ལུག་བཟོས། ཨ་ནི་ལི་ཊི་ར་ལི་ད་སྟོང་པ་རོ་ཞིག་བཟོས་བཞག་པ་རེད། ད་ལྟ་ང་ཚོ་དབྱིན་ཇི་ནང་ལ་ད་ལྟ་པེ་རི་ཡོ་ཌོན་ཊལ་པོ་ཀེ་ཊི་སི་ལབ། པོ་ཀེ་ཊི་ལབ་ན་ང་ཚོ་པ་གུ་ཡོད་རེད་བ། པ་གུ་རོ་ཞིག་བཟོས་བཞག་པ་རེད། དེ་གི་ཉི་མ་ཉི་མ་བེད་སྤྱོད་བྱེད་དུས། སྲན་ངན་དེ་པགས་ཀོ་ཆེ་རུ་ཆེ་རུ་འགྲོ་དུས་དེ་ན་གད་སྙིགས་མང་རུ་མང་རུ་འཛུལ་གྱི་རེད་བ། དེ་ག་ནང་བཞིན་ཟས་མང་རུ་མང་རུ་ཁ་གི་རེད་བ། ཨ་ནི་བཙུགས་ཨ་ནི་བྱེད་དུས་ཨ་ནི་ཉི་མ་ཁ་ཤས་ཅིག་ལ་བདེ་བོ་མེད་རྒྱུ་བས་གོམས་ནས་ད་དེ་ནང་ལ་ཨ་ནི་པགས་ཀོ་ཆེ་རུ་ཆེ་རུ་ཆགས་དུས། ཨ་ནི་ཚ་གྲང་དེ་སོགས་དང་ཚ་བོ་གྲང་མོ་འཐུང་དུས་དཀའ་ངལ་བྱས། ཨ་ནི་གཉིད་དེ་ཚོ་ཏིག་ཙམ་ལག་པ་ཆག་དང་ཁྲག་ཐོན་རྣག་ཟ་ཡ་སྐྲངས་ཡ་བྱས། ཨ་ནི་དམར་པོ་ཆགས་ཀྱི་འདུག་བ། Bloody red འདྲ་བོ་ཆགས་ཀྱི་འདུག་བ། དེ་ག་ནང་བཞིན་ཚ་བོ་དང་འདི་འཐུང་དུས་ཚབ་ཤ་ཡ་སོགས་དང་ཨ་ནི་ཁ་དྲི་མ་ཁ་ཡ་སོགས་དང་དེ་ཚོ་ཚང་མ་དཀའ་ངལ་འཕྲད། ཨ་ནི་སྡུག་ཤོས་དེ་ད་ད་ལྟ་སོ་ལ་ག་ཅིག་ལབ་ན་སོ་ཟིན་ངེས་Periodontium healthy ཅིག་དགོས་ཀྱི་ཡོད་དུས། Periodontium དེ་ཀོམ་པོ་རོ་མའི་སི་ཆགས་དུས་ན་ཚ་སླེབས་དུས་ཨ་ནི་སོ་འགུལ་སྐྱོད་བཏང་ཡག་འགོ་ཚུགས་འདུག་སོ་ཚ་བོ་གྲང་མོ་འཐུང་མ་ཐུབ། ཨ་ནི་ཟུག་རྒྱག་ཨར་མ་བསྟན། ཨ་ནི་སྨན་ཁང་ལ་སླེབས་དུས་ཞེ་པོ་བྱེད་མ་ཐུབ་པ་བྱས། གང་ཡིན་ཟེར་ན་སོ་དེ་རུལ་ཡོད་ན་ད་སྨན་བཅོས་བྱས་ཡོད་རེད་བ། ཡིན་ན་Periodontium དེ་ཁོ་རང་འགོ་བཙུགས་དུས་ནས་ནེག་ལེག་བྱས་བཞག་བཞག་བཞག་ཨ་ནི་དུས་ཚོད་གཅིག་ལ་སླེབས་དུས་དཔེ་ཧོབ་ལེ་སི་ཀེ་སི་ཞིག་སླེབས་དུས་ཨ་ནི་སྨན་ཁང་ལ་སླེབས་དུས་ཨ་ནི་ཞེ་དྲག་བྱས་མེད་པ་བྱས། ཨ་ནི་སོ་དེ་ཚོ་ཀོག་ཀོག་ཁྱེར་ཡ་དང་ཨ་ནི་ཌེན་ཇར་ག་ར་སོགས་དང་ཨ་ནི་ཁ་ཤས་ཌེན་ཇར་མ་ག་ནས་ཡིན་འདྲ་བཞག་བྱས་ནས་ཨ་ནི་སྤྱིར་བཏང་ནས་ང་རང་ཚོ་ཁ་ནང་ལ་སོ་མེད་ན་ཨ་ནི་ཁ་ལག་ཀོ་ལི་ཊི་ག་འདྲས་ཡག་པོ་ཡོད་ན་ཨོར་གེ་ནིག་ཟས་ནས་ཁ་ལག་གཙང་མ་ག་ཚོད་ཟས་ནས་ཆུ་ཝིང་དེ་མེ་སི་ཊི་ཀེ་ཤན་དེ་ཡག་པོ་མ་ཆགས་ན་ཨ་ནི་ནིའུ་ཊི་རེན་ཊི་དེ་ཏག་ཏག་འཇུ་ཐུབ་ཀྱི་མ་རེད་བ། འདི་དཀའ་ངལ་ཅིག་ཆགས་འགྲོ་གི་འདུག་བ། ཨ་ནི་འདི་མ་ཡིན་པའི་གཞན་པ་ད་ལྟ་ཡང་ཟས་རང་གི་ཁ་ནང་ལ་ཡང་དེ་ཞིག་འཕྲོད་བསྟེན་ཁྱད་པར་འགྲོ་ཡ་དེ་ད་ལྟ་ང་ཚོ་ཁ་ཤས་ད་སྔོན་ལ་དྲོད་དེ་ད་ངས་སྔོན་ལ་བྱུང་ཟེར་བ་ཧིཊ་ཡོད་རྒྱུ་དང་སི་པའི་སི་འདི་མ་ཡིན་པའི་ཡང་ཁ་ཤས་ག་འདྲ་ཞུ་དགོས་རེད། ད་ལྟ་བེ་ཝ་རེ་ཇེ་སི་འདྲ་བོ་འདྲ་ཀོ་ཀ་ཀོ་ལ་ཟ། ཨ་ནི་དེ་ག་ནང་བཞིན་ནིམ་བུ་མང་པོ་བཏུང་མཁན་དང་ནིམ་བུ་ཆུ་མང་པོ་བཏུང་མཁན་དང་ནིམ་བུ་ལེ་མོན་བསགས་བྱས་ཁ་ཐུག་འཇིབ་མཁན་དང་། ཨ་ནི་དེ་ག་ནང་བཞིན་ཡང་དེང་སང་ཆ་ལ་པོ་རོ་ཕེ་ཤ་ནལ་གྱི་རྐྱེན་གྱིས་ཡང་འདི་འཚེམ་བཟོ་དང་འཚེམ་བཟོ་ལས་ཀ་བྱེད་མཁན་འདྲ་བོ་དང་ས་ལོན་ལ་ལས་ཀ་བྱེད་མཁན་སོགས་དང་དེ་ཚོ་གིས་ཡང་ཁ་ནང་ལ་པིན་སི་དེ་ཚོ་སོ་དེ་ཚོ་པིན་སི་ཟིན་ཡས་དང་དེ་ཚོ་འདི་མང་པོ་ཅིག་ཆགས་དུས་ཨ་ནི་སོ་དེ་རུལ་མེད་པ་བྱས། ཡིན་ནའི་ཁོ་རང་གི་སི་ཊྲག་ཅར་ཅིག་ཡོད། ཨི་ན་མལ་དེ་ཏིས་སྐྱོ་རུ་ཆགས་ཀྱི་འདུག་བ། ད་ད་ལྟ་སི་ཊྲིག་མང་པོ་ཟིན་ནས་ད་ལྟ་ཨི་རོ་ཤན་ལབ་དེ་ཆགས་ཀྱི་ཡོད། སོ་གི་ཨི་ན་མལ་ཕྱི་ལོགས་དེ་ཏིས་སེར་ཕག་པ་འདྲ་བོ་ཆགས། ཧའི་པོ་མི་ནེ་ར་ལའི་ཛི་ཆགས། ཨ་ནི་དེ་ལམ་སང་སྐྱོ་བོ་ཆགས། ཀོ་ལི་ཊི་དེ་སྐྱོ་བོ་ཆགས། ཨ་ནི་དེ་ལ་ཏིས་ཅིག་ཁ་ལག་ཁྱེར་ན་ཨ་ནི་ལམ་སང་རུལ་ཆུག་ཆུག་བྱས། ཨ་ནི་ལྟ་དུས་མདོག་དེ་སི་མའིལ་དེ་སོ་སོ་འཕྲོ་བརླག་བཏང་། ཨ་ནི་དེ་མ་ཡིན་པའི་ད་ལྟ་ང་ཚོ་གོམས་གཤིས་ལ་ཅིག་ལྟ་དུས་ད་ལྟ་སོ་གི་མཇིང་པ་འགྲམ་ལ་ཡང་སྟོང་པ་ཆགས་མཁན་མང་པོ་ཡོད་རེད། སོ་རྙིལ་དེ་མར་མ་ཟད་འགྲོ། མང་པོ་ཅིག་གིས་སོ་འཁྲུ་སྟངས་ཨོ་ཝར་ཟི་ལེ་སི་བྱས་ནས་ད་ཤུགས་ཆེན་པོ་ཞེ་པོ་ཞིག་འཁྲུ་གནང་གི་ཡོད་རེད། ང་རང་ཡིན་ནའི་དེ་ག་རང་ཡིན། ཨ་ནི་དུས་ཚོད་དང་དེ་ཚོ་མ་ལྟ། ཨ་ནི་སོ་ཚང་མ་སོ་སྦུག་སོ་ནས་ཞིག་མདུན་བྱས། ཨ་ནི་ཕ་རོན་ཊི་དང་ནང་ལོགས་དང་ཕྱི་དང་ཚང་མ་ལ་སོ་འཁྲུ་ཏག་ཏག་ཡུ་ནི་ཕོམ་མ་ཐེབས་པ་བྱས། ཨ་ནི་སོ་སྨན་མང་པོ་བྱུག་མཁན་སོགས་དང་། ཨ་ནི་འདིའི་རྐྱེན་གྱིས་ཡང་ང་ཚོ་སོ་གི་ཨི་ན་མལ་དེ་ཕ་ལོ་རོ་སིས་ལབ་ཀྱི་འདུག་ཕ་ལོ་རའིཌ་དེ་ཚིག་ཡང་སོ་ཧེལ་ཐི་ཊིཐ་དེ་སོ་དང་ཀམ་པེར་བྱེད་དུས་ཁོ་སེར་པགས་པ་ཡང་ཅོག་གི་འདྲ་བོ་ཆགས། ཨ་ནི་འདི་ལ་ཏིས་ཅིག་ཁྱེར་བ་དང་ཡང་ཟུག་རྒྱག་དང་སེན་སི་ཊི་བི་ཊི་དང་རུལ་བ་དང་དེ་ཚོ་སོ་དེ་ཚོ་སྤྱིར་བཏང་ནས་སྐྱོ་བ་ཡིན་དུས། ཨ་ནི་འདི་གི་ཡང་ཟས་དང་ཧེ་བིཊ་དང་འདི་གི་འདི་ཅིག་འབྲེལ་བ་ཅིག་ཆགས་ཀྱི་འདུག་འདི་ཅིག་ཞུས་ན་བསམ་སོང་། ད་ངས་ད་ལྟ་ནེག་སི་སི་ལའིཌ་དེ་ཅིག་འགྲོ་གི་ཡིན། ད་སྤྱིར་བཏང་ད་ང་ཚོ་ད་ལྟ་འདི་ནང་ལ་ཡོད་རྒྱུ་ཚང་མ་ཨེམ་ཆི་ལགས་ཡིན་དུས། ཨ་ནི་ཚང་མ་ད་སྤྱིར་བཏང་ནས་མཁྱེན་གྱི་ཡོད་རེད། ངས་ཞེ་པོ་མང་པོ་ཞིག་ད་ལབ་ཡ་མི་འདུག་ཡིན་ན་སྤྱིར་བཏང་ནས་ང་རང་ཡང་ད་ཨེག་སི་པི་རི་ཡན་སི་ད་ང་རང་གི་ད་ལྟ་ལས་ཀ་བྱས་ནས་ཀྱི་ཨེག་སི་པི་རི་ཡན་སི་ནང་ལ་ད་ངས་ཀྱི་གལ་ཆེ་ཤོས་དེ་ད་ལྟ་ང་ཚོ་བོད་པ་མང་པོ་ཞིག་ཁ་ཡི་འཕྲོད་བསྟེན་དང་གཟུགས་པོ་འཕྲོད་བསྟེན་གྱི་འབྲེལ་བ་མེད་པ་འདྲ་བོ་བྱེད་ཀྱི་འདུག་འདི་གི་ང་རང་ཡང་ཅིག་སེམས་ཕམ་པོ་རུ་བྱུང་གི་འདུག་ཨ་ནི་ངེད་ཀྱི་ད་ང་རང་ཚོའི་ཁ་འཕྲོད་བསྟེན་འདི་ལ་དོ་སྣང་བྱས་འདི་ལ་དང་ཤོས་དེ་ང་རང་ཚོའི་གཟུགས་པོ་དང་འབྲེལ་བ་ཡོད་པ་དེ་ང་རང་ཚོ་མགོ་ད་ཚོད་ཐུབ་པ་བྱས། ཨ་ནི་ང་རང་ཚོ་ཚང་མ་ད་ལྟ་མེ་ཌི་ཀལ་ལའིན་ཡིན་དུས་ཨ་ནི་ནད་པ་ལ་འདི་འདྲའི་ལམ་སྟོན་རོགས་བྱེད་ཐུབ་ན། ཨ་ནི་ཁོ་རང་ཚོ་གི་གཟུགས་པོའི་གི་ཝེལ་བིང་དང་འཕྲོད་བསྟེན་གྱི་ཆེད་དུ་ཞེད་སྣང་དང་ཨ་ནི་དོ་སྣང་སླེབས་ནས་ཨ་ནི་ཁ་ཡི་འཕྲོད་བསྟེན་དེ་རང་བཞིན་མེད་ལ་ཅིག་དོ་སྣང་རོགས་ཅིག་སླེབས་ཀྱི་རེད་བསམ་ནས་ངས་ད་ལྟ་འདི་སི་ལའིཌ་ཁ་ཤས་ཅིག་འདི་ནང་ལ་བཟོས་པ་ཡིན། དང་ཤོས་དེ་ད་ལྟ་ཀར་ཌི་ཡོ་ཝེ་སི་ཀུ་ལར་སིས་ཊེམ་ལ་ད་ལྟ་ང་ཚོ་སྙིང་དང་འདི་གི་འབྲེལ་བ་ཡོད་རྒྱུ་འདི་ནང་ལ། སྤྱིར་བཏང་ནས་ང་ཚོ་ད་ངེད་ཀྱི་ད་ལྟ་པྲེག་ཊིས་རང་ནང་ལ་ཞུས་པ་ཡིན་ན། ད་ང་ཚོ་ད་ནད་པ་ཅིག་ང་འགྲམ་ལ་སླེབས་དུས་ ཁོ་རང་སོ་རྙིལ་སྐྱོ་བོ་བྱས། སོ་འགུག་བྱས་བཏང་། ཨ་ནི་ཁོ་རང་ལ་ན་ཚ་ཡོད། ཨེ་འདྲ་བྱེད་དུས་སླེབས་དུས་ད་སྨན་ཁང་ལ་སླེབས་ཐབས་ཤེས་མེད། ད་དེ་སོ་བཀོག་ཡ་རང་རེད་ཤག་ཌེན་ཊལ་ཨེགས་ཊྲེག་ཤན་ནང་ལ་འགྲོ་དུས་ཨ་ནི་ཡིན་ནའི་ཁོ་རང་ལ་ཧིས་ཊི་རི་མེ་ཌི་ཀལ་ཧིས་ཊི་རི་ད་ལྟ་སྙིང་ནང་ལ་སི་ཊེན་ཊི་བླུགས་རྒྱུ་འདྲ་བོ་བྱས། དེ་ག་ནང་བཞིན་ད་སྙིང་ག་ཅིག་ན་ཚ་འདྲ་བོ་དང་སྙིང་ག་ཅིག་སྨན་ཟ་བསྡད་ཡོད་རྒྱུ་ཨེ་འདྲའི་འདྲ་བོ་ཅིག་ཧིས་ཊི་རི་འཁྱེར་ཡོད་ན་ཨ་ནི་ང་ཚོ་དང་ཤོས་ཁ་ཐུག་པྲོ་སི་ཇར་བྱེད་ཀྱི་ཡོད་མ་རེད། ཁོ་རང་ལ་ང་ཚོས་ཀྱི་པྲོ་ཕི་ལེག་སིས་སྔོན་ནས་ཨེན་ཊི་བྷའི་ཡོ་ཊིག་ཅིག་བཏང་དགོས་ཀྱི་ཡོད་རེད། ཉི་མ་ལྔ་ཙམ་རིང་ག་ལ། གང་ཡིན་ད་འདིའི་རྒྱུ་མཚན་ཅིག་ག་ཅིག་ཡིན་ལབ་ན་ང་ཚོའི་གི་ཁ་གི་ནང་ལོགས་ལ་འབུ་ཡོད་རེད་བ། བེག་ཊི་རི་ཡ་སི་མི་ལི་ཡན་བི་ལི་ཡན་སི་དེ་ཚོ་ཡོད་རེད་བ། དེ་ཚོ་ཚང་མ་རྩ་ནས་བྷ་ལཌ་ཝེ་སེལ་སི་ནས་ཨ་ནི་མར་ཨིན་ཕེག་ཤན་མར་འཁྱེར་ནས་སྙིང་ནང་ལ་འགྲོ་གི་ཡོད་རེད། དེ་ལབ་དུས་ཁ་གི་འཕྲོད་བསྟེན་ཡག་པོ་མེད་ན་ཁ་ནང་ལ་རྙིལ་ཁ་ཤས་ད་ལྟ་སྣ་ས་ཡོད་ན་ཡ་མེད་བཏང་ནས་ཤག་ཤག་ཡོད་དང་ཡུན་རིང་པོ་བཞུགས་ས། རྙིལ་སྐྱོ་ཡོད་ན་སོ་འགུག་ཆ་ཐེབས་ཀྱི་ཡོད་ན་དོན་དུ་ལྐུགས་པ་འུ་ཚོ་ས་ནས་ཞུ་བཞག་གི་འདུག་བ། ད་དེ་ཚོ་ཚང་མ་དེ་ཅེ་ནལ་ཅིག་ཆགས་འགྲོ་གི་རེད་བ། དེ་གི་ནད་འབུ་དང་གཉན་ཁ་དེ་ཚོ་ཚང་མ་མར་འཁྱེར་འགྲོ་བ། བྷ་ལཌ་སི་ཊི་རིམ་ནས་འཁྱེར་སྙིང་ནང་འགྲོ་གི་ཡོད་རེད་བ། ད་ནི་ཨེན་ཌོ་ཁར་ཌའི་ཊིས་ལབ་ད་དེ་ཚོ་ཚང་མ་ལ་དེ་དཔེ་རིས་ཀི་ཆགས་ཀྱི་ཡོད་རེད། ཨ་ནི་ད་ཁ་གི་འཕྲོད་བསྟེན་རང་གི་སྙིང་ལ་ན་ཚ་སླེབས་ཀྱི་ཡོད་རེད། འདི་ད་ཞུ་གི་ཡོད་མ་རེད་ན། སྙིང་གི་ན་ཚ་འདི་ད་ཁ་གི་འཕྲོད་བསྟེན་གྱི་ཁ་ཐུག་ཅེ་ནལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ད་ལྟ་ང་ཚོ་པི་རེག་ནེན་སི་ནང་ད་པི་རེག་ནེན་སི་ནང་ད་ཕལ་ཆེར་ད་ང་རང་ཚོ་དེ་ཨེམ་ཆི་ནང་ལ་ད་ད་ལྟ་བུད་མེད་པི་རེག་ནེན་ཆགས་ཚར་མཁན་ཡོད་ན་མང་པོ་ཅིག་ད་ཕལ་ཆེར་འདི་མཁྱེན་གྱི་ཡོད་ཀྱི་རེད། པི་རེག་ནེན་སི་ཆགས་དུས་སྤྱིར་བཏང་ནི་ང་ཚོ་གཟུགས་པོ་ཁོ་རང་སྤྱིར་བཏང་སྐྱོ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་ཨི་མིའུན་ཀོམ་པོ་རོ་མའིཛ་ཆགས་དུས་གཟུགས་པོ་ལ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་དུས་ཨ་ནི་ཁ་ནང་ལ་ཡང་འགྱུར་བ་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། ཨ་ནི་འདིའི་རྐྱེན་གྱིས་དུས་རྒྱུན་དུ་པི་རེག་ནེན་མ་ཆགས་སྔོན་ལ་ཁ་འཕྲོད་བསྟེན་ཨོ་ཙི་ཡོད་ཟེར་མེད། རྙིལ་དང་ན་ཚ་མེད། སོ་དེ་ཞེ་དྲག་དཀའ་ངལ་མེད་བསམ་བསམ་ལ་ཡང་པི་རེག་ནེན་སི་འགོ་བཙུགས་དུས་ད་ལྟ་ཊི་རི་མེ་སི་ཊར་དང་པོ་སླེབས་དུས་ཨ་ནི་རྦད་ཁོ་རང་རྙིལ་ཁྲག་ཐོན་སོགས་དང་དམར་པོ་ཆགས་སོགས་དང་ཨ་ནི་སོ་གི་ཡང་ཟུག་ཧོབ་དེ་ནས་རྒྱག་ཞེ་ན་ཚོ་རྒྱག་དེ་ཚོ་མང་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་ངས་ནམ་རྒྱུན་དུ་ཚང་མ་ལ་གལ་སྲིད་ང་རང་ཚོ་ད་ལྟ་ཕེ་མི་ལི་པི་ལེ་ནིང་བྱེད་ཀྱི་ཡོད་ན་ཨ་ནི་ཨོ་ཝར་ཨོལ་བོ་ཌི་གཟུགས་པོ་ཚང་མ་ང་ཚོ་ད་འཕྲོད་བསྟེན་ཅེག་ཨབ་བྱེད་ཀྱི་ཡོད་རེད་བ། འདི་མཉམ་དུ་ལ་ཁ་འཕྲོད་བསྟེན་དེ་ཅེག་ཨབ་བྱེད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གང་ཡིན་ཟེར་ན་ཡང་པི་རེག་ནེན་སི་འགོ་བཙུགས་དུས་པྲོ་སི་ཇར་མང་པོ་ཅིག་ང་ཚོས་ད་ལྟ་ཌེན་ཊལ་པྲོ་སི་ཇར་མང་པོ་ཅིག་བྱས་ཡོད་མ་རེད། ཨ་ནི་ཡིན་ནའི་ཊི་རི་མེ་སི་ཊར་གསུམ་གྱི་ཁོ་རང་ཚོ་བགོ་བཤའ་རྒྱབ་དུས་ཁ་ཤས་ལ་བྱས་ཡོད་བྱས་ཁ་ཤས་ལ་བྱས་མེད་དུས་མང་པོ་ཅིག་ཞེད་སྣང་སྐྱེ། ཨ་ནི་ནང་ལ་སྨན་མང་པོ་ཟ། ཨ་ནི་འདིའི་རྐྱེན་གྱིས་ཡང་དཀའ་ངལ་གཞན་པ་ཅིག་འཕྲད་སྲིད་ཀྱི་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ལྟ་པི་རེག་ནེན་སི་ནང་ལ་སྡུག་ཤོས་དེ་ད་ལྟ་བུད་མེད་ནང་ལ་པེ་རི་ཨོ་ཌོན་ཊའི་ཊིས་ད་ལྟ་སོ་གི་རྙིལ་དང་རུས་ཁོག་གི་ན་ཚ་དེ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་རེད། ཨ་ནི་འདིའི་རྐྱེན་གྱིས་ག་རེ་བྱེད་ཀྱི་ལབ་ན་ད་ལྟ་རི་སར་ཆི་མང་པོ་ཞིག་ནང་ལ་སྤུ་གུ་སྐྱེ་དུས་སྤུ་གུ་ཏོག་ཙམ་ག་རེ་པི་རི་མེ་ཅུར་སྐྱེ་སོགས་དང་ཨ་ནི་དེ་ག་ནང་བཞིན་སྐྱེ་དུས་སྤུ་གུ་གི་གཟུགས་པོ་གི་ཚད་དེ་ཏོག་ཙམ་བོ་ཌི་ཝེཊ་དེ་ཏོག་ཙམ་དམའ་བ་ཡོད་རྒྱུ་རོ་ཆེ། ཨེ་འདྲ་ཅིག་རི་སར་ཆི་མང་པོ་ཞིག་ནང་ལ་ཨེ་འདྲ་རོ་ཞིག་མཐོང་ཟེར་བ་དེ་ང་རང་གིས་ཏན་ཏན་ཨེ་འདྲ་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་གསུམ་པ་དེ་ད་ལྟ་གློ་བ་ནང་ལ་བྱས། ད་ཁ་གི་ནད་འབུ་དེ་ཚོ་གི་གློ་བ་ནང་ལ་འགྲོ་གི་ཡོད་རེད། ད་ལྟ་ང་ཚོ་གློ་བ་ནང་ལ་ད་ན་ཚ་མང་པོ་ཅིག་གློ་བ་གི་ན་ཚ་མང་པོ་ཅིག་ཡོད་རེད་བ། ད་དེ་ནང་ལ་གཙོ་བོ་རོ་ཞིག་ད་ད་ལྟ་ངེད་ཀྱི་ང་རང་གི་ཡ་མ་ཅིག་ཀློག་དུས་སྡུག་ཤོས་རོ་ཞིག་ནི་མོ་ནི་ཡ་ནང་ལ་མཐོང་གི་འདུག་ར། ནི་མོ་ནི་ཡ་འདི་ད་ཨ་ནི་ལང་སི་དེ། ཁ་གི་འཕྲོད་བསྟེན་དང་ཁ་གི་འབུ་དང་དེ་ཚོ་ང་ཚོ་བྷ་ལཌ་སི་ཊི་རིམ་ནས་འགྲོ་ནས་ཨ་ནི་འབྲེལ་བ་བྱས་ཅིག་བྱས། ཨ་ནི་འདི་མ་ཡིན་པའི། ད་འདི་མ་ཡིན་པའི་ཡང་ང་ཚོ་སྤྱིར་བཏང་ནས་ང་ཚོ་ན་ཚ་མང་པོ་ཅིག་གཟུགས་པོ་ནང་ན་ཚ་མང་པོ་ཅིག་ཡོད་རེད་བ། ན་ཚ་འདི་གི་སིམ་ཊམ་ལབ་དགོས་རེད་ར། སིམ་ཊམ་ཁ་ཤས་ཅིག་ཡང་ཁ་ནང་ལ་སྟོན་ཡ་ཡོད་རྒྱུ་འདྲ་ཡོད་རེད། ཨ་ནི་དེ་ག་ནང་བཞིན། ད་འདི་ང་ཚོ་གི་མང་ཤོས་དེ་ད་སྡུག་ཤོས་ལབ་ནས་མང་ཤོས་དེ་ད་མངོན་གསལ་དོད་ཤོས་དེ་ཌའི་བི་ཊིས་ཆགས་ཀྱི་འདུག་ཨ། ཌའི་བི་ཊིས་མཆིན་ནད་ན་ཚ་དེ། ཨ་ནི་ཌའི་བི་ཊིས་ནང་ལ་ད་ཇིན་ཇི་ཝའི་ཊིས་ཁ་ནང་ལ་བརྩིས་ན་རྙིལ་གྱི་ན་ཚ་ཇིན་ཇི་ཝའི་ཊིས། ཨ་ནི་རུས་ཁོག་གི་ན་ཚ་པེ་རི་ཨོ་ཌོན་ཊའི་ཊིས་བྱས། ཨ་ནི་འདི་མ་ཡིན་པའི་ཁ་ནང་ལ་རྨ་མང་པོ་ཆགས་ཡ་མའུཐ་ཨལ་སར་རིགས་བྱས། ཨ་ནི་སོ་འཁྲུ་དུས་དང་སྤྱིར་བཏང་ནས་མཆིལ་མ་ཤོར་དུས་དང་ཨེ་འདྲའི་སྐབས་སུ་ཁྲག་ཐོན་ཡ། ད་ནང་བཞིན་རྙིལ་ཚང་མ་སྐྲངས་ཡ་ཟུག་རྒྱག་ཡ། ཨ་ནི་སོ་གི་རང་བཞིན་མེད་སྐྱོ་བོ་ཡོད་མཁན། དེ་ཚོ་མང་པོ་ཅིག་ད་ལྟ་ཌའི་བི་ཊིས་གི་ད་ཨོ་རལ་མེ་ནི་ཕེ་སི་ཊེ་ཤན་ཅིག་ཆགས་ཀྱི་ཡོད་རེད་ཁ་ནང་ལ། ཨ་ནི་ང་ཚོ་ཌའི་བི་ཊིས་པེ་ཤན་ད་སྨན་ཁང་ལ་སླེབས་པ་ཡིན་ན་སོ་སྨན་ཁང་ལ་ཨ་ནི་ཊི་རིཊ་མེན་ཊི་བྱེད་དུས་ཡང་ང་ཚོ་གི་དོ་སྣང་མང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། ག་ལབ་ན་སོ་གི་འཕྲོད་བསྟེན་སྨན་བཅོས་བྱེད་དུས་ད་ ཁྲག་དང་ཁྲག་ཐོན་ཡ་དང་བྷི་ལི་ཌིང་དང་འབྲེལ་བ་ཆགས་དུས་ཨ་ནི་ཌའི་བི་ཊིས་ལ་ཨེག་སེ་སིབ་བྷི་ལི་ཌིང་བྱ་ཡ་དང་དེ་ཚོ་སྔོན་ནས་མེ་ཌི་ཀལ་ཧིས་ཊོ་རི་ཏག་ཏག་མ་བྱས། ཨ་ནི་དེ་ག་ནང་བཞིན་སྨན་དེ་ཚོ་ཏག་ཏག་བེད་སྤྱོད་མ་བྱས་ན་ཨ་ནི་བྷི་ལི་ཌིང་ཀོན་ཊོལ་བྱེད་མ་ཐུབ་ཡ་དཀའ་ངལ་དང་དེ་ཚོ་མང་པོ་ཆགས་དུས་ཨ་ནི་སྤྱིར་བཏང་ནས་ཌའི་བི་ཊིས་པེ་ཤེན་ཚང་མ་ཨ་ནི་སོ་མགྱོགས་པོ་མགྱོགས་པོ་གོག་ཡ་བྱས། ཨ་ནི་ཡུན་རིང་པོ་ཁ་སྟོང་པ་རོ་ཅིག་ལྷག་ཨ་ནི་ཁ་ལག་ཡག་པོ་ཟས་མ་ཐུབ། ཨ་ནི་ཌའི་ཇེསྚ་ཡག་པོ་ཆགས་མ་ཐུབ། ཨ་ནི་རྒྱགས་པ་ཅིག་ཤ་ལུས་དེ་ཚོ་རྒྱགས་པ་རོ་ཅིག་ཆགས་བསྡད་ཀྱི་འདུག་ཨ། བྱས་ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་HIV་ཡོད་རེད་བ། ད་ལྟ་ཨེ་ཌི་སི་དེ། HIV་གི་ཡང་མེ་ནི་ཕེ་སི་ཊེ་ཤན་དེ་ཁ་ནང་ལ་མང་པོ་ཅིག་ཐོན་གྱི་ཡོད་རེད། དེ་ནང་ལ་ད་ལྟ་རྨ་ཁ་རྨ་ཡང་སེ་ཡང་སེ་ཐོན་ཡ་དེ་བྱས། ཨ་ནི་དེ་ག་ནང་བཞིན་ཁྲག་མང་པོ་ཐོན་ཡ་བྱས་ཁ་ནང་ལ། ཨ་ནི་དྲི་མ་དང་། ཨ་ནི་ང་ཚོའི་གི་ད་ལྟ་ཀོན་ཌི་ཤན་ཁ་ཤས་ད་ལྟ་ལིའུ་ཀོ་པི་ལེ་ཀི་ཡ་ལབ་འདི་ཁ་ནང་ལ་ཝའིཊ་དཀར་པོ་འདྲ་བོ་ཅིག་མིག་ནང་ལ་དཀར་པོ་འདྲ་བོ་ནག་ནག་འདྲ་བོ་འདི་ཐོན་གྱི་འདུག་ཨ། ད་ལྟ་ཨོ་རལ་ཀེན་སར་དང་དེ་ཚོ་གི་ཅིག་ཀོན་ཌི་ཤན་བྱས། ཨ་ནི་དེ་ག་ནང་བཞིན་ཨལ་སི་རེ་ཊིབ་ནེ་ཀྲོ་ཊིག་ཇིན་ཇི་ཝའི་ཊིས་ལ་སོགས་དང་ཡང་པེ་རི་ཨོ་ཌོན་ཊའི་ཊིས་ནང་ཨལ་སི་རེ་ཊི་མིག་དང་དེ་ཚོ་དཔེ་སྐྱོ་ཆགས། པགས་པ་ཕུད་འགྲོ་ཡ་སོགས་དང་དེ་ཚོ་གི་དཀའ་ངལ་མང་པོ་ཅིག་ད་ལྟ་HIV་པེ་ཤེན་ནང་ལ་མཁྱེན་གྱི་ཡོད་རེད། ད་དེ་ཚོ་ཆགས་པའི་རྐྱེན་གྱིས་ཨ་ནི་ཁོ་རང་གི་ཆུ་ཝིང་དང་མེ་སི་ཊི་ཀེ་ཤན་སྐྱོ་ཆགས་དུས་ཨ་ནི་ཇེ་ནེ་རལ་ཝེལ་བིང་འཕྲོད་བསྟེན་དེ་རང་བཞིན་མེད་སྐྱོ་རུ་ཆགས་ཀྱི་རེད་བ། ཨ་ནི་གསུམ་པ་དེ་ཨོ་སི་ཊོ་པོ་རོ་སིས་རེད། ཨོ་སི་ཊོ་པོ་རོ་སིས་དེ་ད་ང་ཚོ་རུས་ཁོག་སྤྱིར་བཏང་ནས་ང་ཚོ་གཟུགས་པོ་ཚང་མ་གི་རུས་ཁོག་དང་ཁ་གི་ནང་ལོགས་ལ་ད་ལྟ་རུས་ཁོག་ཨལ་ཝི་ལར་བོན་ཡོད་རེད་བ། ཨ་པར་མེག་སི་ལ་དང་མེན་ཌི་བལ་གཉིས་ཆ་ཨལ་ཝི་ལར་བོན་རུས་ཁོག་རང་ཆགས་ཀྱི་ཡོད་རེད་བ། བླཌ་སི་ཊི་རིམ་ཚང་མ་གཅིག་པ་ཡིན་དུས། ཨར་ཐི་རའི་ཊིས་པེ་ཤེན་འདྲ་བོ་དང་གྲུམ་བུ་ན་ཚ་འདྲ་བོ་དང་ཡང་འདི་འདྲ་ཕེ་རེག་ཅར་ཀེ་སིས་འདི་འདྲ་རུས་ཁོག་ཕེ་རེག་ཅར་ཆགས་ཡ་ཀེ་སིས་འདྲ་བོ་དང་ད་འདི་ཤུགས་ཆེ་བུད་མེད་ནང་ལ་མང་བ་ཆགས་ཀྱི་ཡོད་རེད། འདི་དེ་ཡང་སྤྱིར་བཏང་ནས་ཁ་གི་ད་ལྟ་པེ་རི་ཨོ་ཌོན་ཊལ་བོན་འདི་སྐྱོ་བོ་ཆགས། ཨ་ནི་པེ་རི་ཨོ་ཌོན་ཊའི་ཊིས་དང་ད་ལྟ་ཨོ་སི་ཊོ་པོ་རོ་སིས་དེ་ཧ་ལས་པ་འབྲེལ་བ་མང་པོ་ཆགས་ཀྱི་འདུག་ཨ་ནི་ང་རང་འདྲ་བོ་ཡིན་ན་ད་ལྟ་ལོ་ཁ་ཤས་ཤིག་སྔོན་ལ་ད་ལྟ་འདི་ལ་ང་ཚོ་བདེ་ལེགས་སྨན་ཁང་ལ་ཁའི་རོ་པྲེག་ཊར་ཅིག་ཕེབས་རེད། འཇར་མ་ནི་ནས། ཁོ་རང་ད་ལྟ་རུས་ཁོག་ནད་པ་དང་དེ་ཚོ་ལ་མང་པོ་ཅིག་གཟིགས་དུས་ཁོ་རང་གིས་ནད་པ་མང་པོ་ཅིག་ང་ཚོ་ལ་ཚུར་བསྐུར་གྱི་འདུག་རེད་བ། བསྐུར་དུས་ཁོ་རང་གིས་ཁ་གི་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ལབ་ན་ཁོ་རང་གིས་དེ་ག་རང་ཞུ་གི་འདུག་གི་རུས་ཁོག་ནད་པ་དང་ཁ་ནང་ལ་སོ་སྐྱོ་བོ་ཡོད་ས་དང་པེ་རི་ཨོ་ཌོན་ཊི་སྐྱོ་བོ་ཡོད་ས་དེ་དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད་རེད་ལབ་ནས་ང་རང་གིས་སྤྱིར་བཏང་ནས་ཨེ་འདྲ་རོགས་བྱེད་དོ་སྣང་རོགས་བྱེད་བྱུང་སོང་། ནི་གཞན་པ་དེ་ད་ལྟ་ང་ཚོ་སེམས་ཁམས་རིག་པ་ལབ་ར་ད་མེན་ཊལ་ཧེལ་ཐི་པེ་ཤེན་ཁ་ཤས་སྙིང་རྗེ་ད་ཁོ་རང་ཚོ་གི་སོ་སོ་རང་གི་ཀེར་བྱེད་མ་ཐུབ་མཁན་འདྲ་ཡོད་ར་བ། སི་པེ་ཤལ་ནིཌ་ཅིག་འདྲ། ཨེ་འདྲའི་རིགས་དེ་ཚོ་གི་ད་ཁ་འཕྲོད་བསྟེན་ཧང་སང་ཡ་སྐྱོ་བོ་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་དོ་སྣང་བྱེད་ཐུབ་མེད་པའི་རྐྱེན་གྱིས་རང་རེད་བ། ད་ནེ་གི་ལི་ཇེན་སི་རང་གི་ད་ཨེ་འདྲ་ལ་ང་རང་ཚོ་གི་ད་བོད་པའི་ནང་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ད་ང་རང་ད་ལོ་བརྒྱད་དགུ་རུ་ཅིག་ད་ལས་ཀ་བྱེད་ཡིན་ནའི་སི་པེ་ཤལ་ནིཌ་མང་པོ་འདུག་སླེབས་ཀྱི་ཡོད་ར་མི་འདུག་ཁ་ནང་ལ་ཁོང་ཚོ་ལ་དཀའ་ངལ་མེད་པ་ད་མ་རེད་བསམ་གྱི་འདུག་དཀའ་ངལ་ཏན་ཏན་ཡོད་རེད། ན་ནེ་གི་ལི་ཇེན་སི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ། ཨ་ནི་ཁོ་རང་ཚོ་ད་པད་ཨར་མ་བསྟན་ན་གཅིག་གཉིས་སུ་འདྲ་སླེབས་ཀྱི་འདུག་གཞན་པ་ད་སི་པེ་ཤལ་ནིཌ་ད་ལྟ་བར་དུ་སྨན་ཁང་ནང་ལ་ཞེ་དྲག་སླེབས་ཀྱི་མི་འདུག་ར་བ། ད་དེ་ཅིག་གོ་རྟོགས་མེད་པའི་རྐྱེན་གྱིས་རང་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་གི་ན་ཚ་ཆུང་ཆུང་ཞིག་ན་ཆུང་ཆུང་བཅོས་ལས་སླ་ཆགས་ཀྱི་ཡོད་རེད། ཨ་ནི་བཞག་བཞག་དུས་ཨ་ནི་ཁོ་རང་ཚོའི་ལོ་ཆུང་ཆུང་ནས་སོ་མེད་པ་འདྲ་ཆགས། ཨ་ནི་སོ་མེད་ན་ཨ་ནི་ང་རང་ཚོའི་ཨོ་ཝར་ཨོལ་ད་ཁ་ལག་ག་འདྲ་ནས་ཚང་མ་ལ་ཌའི་ཇེ་ཤན་དང་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་འདི་མ་ཡིན་པའི་ད་ལྟ་ང་རང་ཚོ་སི་ཊ੍་རེ་སི་ཡོད་དུས་ད་ང་རང་ཚོ་མི་ཀོ་མོན་པི་པལ་ང་རང་ཚོ་སི་ཊ੍་རེ་སི་མང་ང་ཡོད་དུས་ཨ་ནི་གམ་གྱི་ན་ཚ་དང་དེ་ག་ནང་བཞིན་སོ་རྙིལ་ཁྲག་ཐོན་ཡ་དང་ཨ་ནི་འདི་ཚོ་ལ་ཡང་དེ་ཞིག་འབྲེལ་བ་རོ་ཅིག་ཆགས་ཀྱི་འདུག་ཨ་ནི་དེང་སང་ང་ཚོ་ཨལ་སར་མང་པོ་ཞིག་ཐོན་གྱི་ཡོད་རེད་བ་ཁ་ནང་ལ། དེ་རྒྱུ་མཚན་མང་པོ་ཅིག་ཆགས་ཀྱི་འདུག་ཁ་ཤས་ཡང་སི་ཊ੍་རེ་སི་ཨལ་སར་འདྲ་ཡོད་རེད། ཊོ་མེ་ཊིག་ཨལ་སར་འདྲ་ཡོད་རེད། དེ་ཚོ་གིས་ད་ང་རང་ཚོའི་གི་སེམས་ཁམས་རིག་པ་དང་འབྲེལ་བ་ཆགས། ཨ་ནི་ཨ་འདྲ་རོ་ཅིག་ཅིག་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་དེ་ཛེ་རོ་སི་ཊོ་མི་ཡ། ཛེ་རོ་སི་ཊོ་མི་ཡ་ལ་ད་ཌྲའི་མའུ་ཐི་ར། ང་རང་ཚོ་ཁ་གི་འཕྲོད་བསྟེན་ཡག་པོ་ཆགས་ཡ་ལ་མཆིལ་མ་དེ་གལ་ཆེན་པོ་ཡིན་པ་དེ་བྱས་ངེད་ལ་ཅིག་ཞུས་ཡིན་མདོར་བསྡུས་ཤིག་ར། དེ་མཆིལ་མ་དེ་ཨ་ནི་སེ་ལའི་ཝ་རི་གི་ལེན་ཌི་གིས་པྲོ་ཌིའུ་སི་བྱེད་ཀྱི་ཡོད་རེད་པ། སེ་ལའི་ཝ་རི་གི་ལེན་ཌི་ལ་ན་ཚ་འགྲོ་སླེབས། ད་ལྟ་ང་ཚོ་སི་ཡ་ལ་ཌི་ནའི་ཊིས་ལབ་ཀྱི་རེད། སེ་ལའི་ཝ་རི་གི་ལེན་ཌི་ཨིན་ཕི་ལེ་མེ་ཤན་དང་ཨིན་ཕེག་ཤན་དང་འདྲ་ཆགས་དུས་ཨ་ནི་མཆིལ་མ་པྲོ་ཌིའུ་སི་བྱས་ན་ཡང་ཁ་ནང་སླེབས་མ་ཐུབ། ཌག་དེ་ཚོ་ཚང་མ་ལ་ རྡོ་འདྲ་བོ་དང་ཀལ་ཀུ་ལས་ཀྱིས་འགག་སྡོད་དུས་ཨ་ནི་ཁ་སྐམ་པོ་ཆགས་ཡ་སོགས་དང་། ཡང་དེ་ག་ནང་བཞིན་ཁ་ཤས་ཡུན་རིང་པོ་སྨན་ཟ་བསྡད་མཁན་འདྲ་ཡོད་རེད་བ། Long term medication ད་ལྟ་པར་ཀིན་སོན་འདྲ་བོ་ཡིན་ན། ཨར་ཐི་རའི་ཊིས་འདྲ་བོ་ཡིན་ན། ཡང་ཁ་ཤས་ཌེན་ཅར་གྱོན་བསྡད་མཁན་ཡུན་རིང་པོ་ཆུང་ཆུང་ནས་ད་འཕྲོད་བསྟེན་ཡག་པོ་མེད་བྱས་ཨ་ནི་ཨར་ལི་ཨེཇ་ནས་ཌེན་ཅར་གྱོན་བསྡད་མཁན་དང་། ཨ་ནི་ཡང་ཕིག་སི་པར་ཤལ་ཌེན་ཅར་ཀྲའུན་མང་པོ་ཁ་ནང་ཡོད་མཁན་སོགས་དང་། དེ་ཚོ་ལ་ཡང་ཅིག་ཌྲའི་མའུ་ཐི་ཆགས་བྱས། ཨ་ནི་དེ་ག་ནང་བཞིན་ཀེན་སར་པེ་ཤེན་ཊི་དང་ཨ་ནི་རེ་ཌི་ཡེ་ཤན་ཐེ་ར་པི་བྱས་ཚར་ནས་རྗེས་ལ་ཨ་ནི་ཡང་ཌྲའི་མའུ་ཐི་དེ་མང་བ་བྱས། ཨ་ནི་ཇོ་གན་སིན་ཌོ་རོམ་ལབ་ནས་ཡང་ན་ཚ་དེ་ཨོ་ཊོ་ཨིམ་མིའུན་ཌི་སི་ཨོར་ཌར་ཞིག་ནང་ལ་ཨ་ནི་མིག་ཌྲའི་ནེ་སི་དང་ཁ་སྐམ་པོ་ཆགས་ཡ་དང་དེ་ཚོ་མང་པོ་ཅིག་ཀོན་ཌི་ཤན་ཡང་མཆིལ་མ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་ད་གལ་སྲིད་ཁ་མཆིལ་མ་དེ་ཉུང་རུ་འགྲོ་གི་ཡོད་ན། ཁ་ནང་སྐམ་པོ་ཆགས་ཀྱི་ཡོད་ན། ཨ་ནི་ང་རང་ཚོ་ཟས་ཀྱི་བྲོ་བ་དེ་རང་བཞིན་ནས་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་ཅིའུ་བྱེད་དེ་ག་ལབ་ན་འདི་ན་ནིའུ་ཊྲ་ལའི་ཛར་བྷ་ཕ་རིང་ཚང་མ་བྷ་ཕ་རིང་བྱེད་ཀྱི་ཀེ་པེ་སི་ཊི་ལས་ཀ་ཚང་མ་མཆིལ་མ་ནང་ལ་ཡོད་རེད་བ། ཨ་ནི་ཌའི་ཇེ་ཤན་དེ་རང་བཞིན་ནས་སྐྱོ་རུ་འགྲོ། ཨ་ནི་ང་ཚོ་སྐད་ཆ་བཤད་དུས་སི་པིཆ་ལས་ཀ་དེ་ཞིག་དཀའ་ངལ་འཕྲད་ཡ་བྱས། ཨ་ནི་འདི་གའི་ད་ལྟ་གཅིན་སྙི་ན་ཚ་ནང་ལ་མང་པོ་ཡོད་རེད། ཨ་ནི་ད་ཡིན་ནའི་ཛེ་རོ་སི་ཊོ་མི་ཡ་འདི་ཀོན་ཌི་ཤན་ཅིག་ཆགས་ཀྱི་ཡོད་རེད། ཌི་སིས་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཀོན་ཌི་ཤན་འདི་ཡར་རྒྱས་ང་ཚོས་ནེག་ལེག་མ་བྱས་ནས་འདིར་ཡག་རུ་བཏང་ཡ་འདི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། འདི་ང་རང་སྒེར་པར་སོ་ནལ་ལི་ང་རང་པཱ་ལགས་སྔོན་མ་ད་ལྟ་པར་ཀིན་སོན་ན་ཚ་ན་ནས་ལོ་མང་པོ་ཅིག་སྨན་པར་ཀིན་སོན་སྨན་ཟས་བསྡད་རེད་བ། འདི་གི་སའིཌ་ཨི་ཕེག་ཆེ་ཤོས་དེ་ད་ལྟ་ཌྲའི་ནེ་སི་མའུ་ཐི་ཛེ་རོ་སི་ཊོ་མི་ཡ་ཆགས་ཀྱི་འདུག་དུས་ཚོད་གཅིག་ལ་པད་ཁོ་རང་པཱ་ལགས་པད་ལྕེ་ལེ་བཀྱག་མ་ཐུབ་ཡ་བྱས་སྐད་ཆ་པད་ཁོ་རང་བཤད་མ་ཐུབ་ཡ་བྱས་ཆགས་སོང་བ། འདི་གིས་ཁོ་རང་སེམས་ཁམས་རིག་པ་ལ་དཀའ་ངལ་འཕྲད། ཨ་ནི་མ་བདེ་བ་སེམས་ཁམས་དེ་མ་བདེ་བ་ཆགས་འདི་མང་པོ་ཞིག་བྱུང་གི་འདུག་བ། འདི་ལ་ང་ཚོས་ཀྱིས་པད་ཨིག་ནོར་མ་བྱས་ནས་འདི་ལ་དེང་སང་དུས་ཚོད་ལ་ཡང་འདི་ཁོ་རང་ལ་སི་ཡ་ལོ་གོ་གུས་ལབ་ནས་ཡང་མཆིལ་མ་མང་བ་བཏོན་ཡ་བྱས་ར། སེ་ལ་ཝ་རི་པྲོ་ཌག་ཤན་མང་བ་བྱས། འདི་ནང་ལ་ཡང་སྨན་ཁ་ཤས་འདི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨར་ཊི་ཕི་ཤལ་སེ་ལ་ཝ་ཡོད་རེད། མཆིལ་མ་རྫུན་མ་ཡོད་རེད་བ། ཨ་ནི་ཆུའིང་གམ་ད་ལྟ་ང་ཚོ་ཤུ་གར་ཕི་རི་ཆུའིང་གམ་དང་ཨ་ནི་དེ་ག་ནང་བཞིན་ལེ་མོན་ཇུས་དང་ཨ་ནི་བར་བར་ལ་ཤུ་གར་ཕི་རི་ཆི་ལི་ཟ་ཡ་སོགས་དང་ཡང་ཆུ་ཡང་སེ་ཡང་སེ་འཐུང་ཡ་སོགས་དང་དེ་ཚོ་མང་པོ་ཅིག་གིས་ཨ་ནི་སེ་ལ་ཝ་འདི་པྲོ་ཌིའུས་འདི་མང་བ་བྱེད་ཡ་གི་ད་མི་མིག་བྱེད་ཡ་གི་རོགས་པ་བྱེད་ཆགས་ཀྱི་འདུག་ཨ་ནི་མཐའ་མ་དེ་ཟེར་ར། ཨོ་ཁེ། ཨོ་ཁེ། ད་མཐའ་མ་དེ་ད་སྤྱིར་བཏང་ད་ལྟ་ངས་སི་ལའིཌ་མང་པོ་ཞེ་དྲག་བཏོན་མེད། ན་སི་ལའིཌ་གཉིས་གསུམ་ནང་ལ་ད་ལྟ་ཞུ་དེ་མདོར་བསྡུས་ཤིག་མ་ཞིག་ཞུ་ད་ངས་ཀྱི་དེ་ཅིག་ཞུ་ཐུབ་མ་སོང་། ཨ་ནི་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ཨ་ནི་ང་རང་ཞེ་དྲག་ཤེས་ཀྱི་མེད་རོ། ད་ཡིན་ནའི་ད་ལྟ་མཐའ་མ་དེ་ངའི་སི་ལའིཌ་དེ་ག་རང་ཡིན། ཨོ་རལ་ཧེལ་ཐི་དང་མེན་ཊལ་ཧེལ་ཐི་ལབ་དེ། ད་འདི་ང་ཚོ་ཁ་གི་ན་ཚ་དང་ཁ་གི་འཕྲོད་བསྟེན་ལ་བར་ཆད་ཆེ་ཤོས་དེ་ང་ཚོ་ད་ལྟ་ཞེད་སྣང་གི་གཅིག་ད་གོ་རྟོགས་ཡག་པོ་མེད་པ་བྱས་ར། ཨ་ཝེར་ནེ་སི་སྐྱོ་བོ་ཞེ་པོ་འདུག་བ། བོད་པའི་སྤྱི་ཚོགས་ནང་ལ། ཨ་ནི་གཉིས་པ་དེ་ཞེད་སྣང་ད། ད་ཞེད་སྣང་འདི་ད་བོད་པའི་སྤྱི་ཚོགས་གཅིག་པ་ཅིག་མ་རེད། སྤྱིར་བཏང་འཛམ་བུ་གླིང་ཚང་མ་ད་ལྟ་ཌེན་ཊིསི་ལ་འགྲོ་ཡ་ཞེད་སྣང་འདུག་བ། འདི་ལ་ཨོ་ཌོན་ཊོ་ཕོ་བི་ཡ་ལབ་ཀྱི་འདུག་བ། ཞེད་སྣང་འདི་ལ་ཕོ་བི་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ཕོ་བི་ཡ་འདི་ད་ཞེད་སྣང་འདི་ཆུང་ཆུང་ནས་ཁོ་རང་སླེབས་འགྲོ་གི་འདུག་བ། རང་བཞིན་ལ་ཅིག་ད་ཞེད་སྣང་འདི་ཆགས་ཡ་འདི་གི་བྷ་ཡས་རོ་ཅིག་ད་ཕྱོགས་གཅིག་ནས་ལྟ་དུས་བྷ་ཡས་རོ་ཅིག་རེད། ཕྱོགས་གཅིག་ནས་ལྟ་དུས་ཞེད་དགོས་ཡ་རོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་སྨན་ཁང་སོ་སྨན་ཁང་ནང་ལ་ཅ་ལག་དེ་ཚོ་ཡི་གེ་ཞེད་སྣང་ཚ་བོ་རོ་ཞིག་མཐོང་གི་ཡོད་རེད་བ། ད་ལྟ་ཕོར་སེབ་དང་ཌི་རི་ལིང་མེ་ཤིན་སྐད་འཛར་རྒྱག་སོགས་དང་ཨ་ནི་གློག་ཁ་དང་ད་གློག་གདོང་པ་ལ་སྤར་ཡ་སོགས་དང་དེ་ཚོ་ཨ་ནི་ཁབ་དང་ཨ་ནི་ཅ་ལག་དེ་ཚོ་དེ་ཅིག་པོ་ཀིང་འདྲ་ཅིག་བཙུགས་ཡ་ཡོད་ཅ་ལག་མང་པོ་ཅིག་འདུག་རང་བཞིན་ལ་ཞེད་སྣང་རོ་ཅིག་སྐྱེ་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་འདི་ཞེད་སྣང་འདི་གི་ང་རང་ཚོ་གི་ལ་ད་ཅིག་ཚང་མ་ལ་དུས་ཚོད་གཅིག་ལ་མི་ཚེ་གཅིག་ནང་ད་ཌེན་ཊིསི་དགོས་ཀྱི་ཡོད་པ་རེད་བ། ཚང་མ་ལ། ད་ཡིན་ན་ཌེན་ཊིསི་རྣམས་ལ་འགྲོ་ཡ་འདི་སོ་སོ་ལ་ན་དང་ཚ་བྱུང་བའི་གཅིག་པ་གཅིག་སྐབས་སུ་ལ་འགྲོ་ཡ་དེ་ཅིག་མིན་པ་བྱས། སྔོན་ཁོ་རང་ནས་ང་ཚོ་གང་ཡིན་ཟེར་ན་ང་ཚོ་ད་ལྟ་ཚང་མ་གིས་ཞུས་བསྡད་ཡོད་རེད། Prevention is better than cure ལབ་ཡོད་རེད་བ། ད་ལྟ་ཁ་ནང་ལ་དེ་ག་རང་ཆགས་ཀྱི་ཡོད་རེད། ད་སོ་ནང་ལ་སྨན་བཅོས་དགོས་དགོས་བར་དུ་མ་དགོས་པ་བྱས། ཨ་ནི་སྔོན་ནས་སོ་སོ་གི་པི་རི་ཝེན་ཤན་དང་འཕྲོད་བསྟེན་ཡག་རུ་ག་འདྲ་བཏང་ཡ་འདུག་སོ་འཁྲུ་སྟངས་ལ་ཁྱད་པར་འགྲོ་ཡ་སོགས་དང་ཨ་ནི་ཅིག་ཟས་དང་ཨ་ནི་ལྕེ་ལེ་གཙང་མ་བཟོ་ཡ་དང་དེ་ཚོ་ཚང་མ་མང་པོ་ཅིག་གིས་ ད་ཨིན་ཕོར་མེ་ཤན་མ་འདང་ནས་རྐྱེན་གྱིས་ཨེ་འདྲ་བཞག་བཞག་ནས་ཨ་ནི་གཞུག་མ་ན་ཚ་ཆུང་ཆུང་ཞིག་ལ་ཆེན་པོ་ཆགས་དགོས་ཡ་ཆགས་ཅིག་ཨ་ནི་རང་བཞིན་མེད་ལ་སྨན་ཁང་ལ་མང་བ་ཡོང་ཡ་ཅིག་ཆགས་ཀྱི་འདུག་ཨ་ནི་འོ་དེ་གི་ད་ཆུང་ཆུང་ནས་ད་ལྟ་ང་རང་ཚོ་རྒན་པ་དེ་ཚོ་གི་ཆུང་བ་ལ་ཞེད་སྣང་མ་དགོས་ར་བྱས་ར་བ། ཌེན་ཊལ་ཀི་ལི་ནིག་འགྲོ་ཡ་དང་ཌེན་ཊིསི་ཊི་ཞེད་སྣང་ཚ་བོ་ཡོད་རེད་འགྲོ། ང་རང་ཚོའི་ཞེད་སྣང་དེ་ཁོང་ཚོ་ལ་མ་སྟོན་ཡ་བྱས་ཨ་ནི་སློབ་གསོ་ཡ་དང་སློབ་སྦྱོང་ད་ལྟ་ནས་ཁོང་ཚོ་ཅིག་ག་འདྲ་རོ་ཞུ་བ་ད་ཨེག་ཛམ་པལ་རོ་ཞིག་ཡག་ག་ཅིག་སྟོན་ནས་ཨ་ནི་ཁོ་རང་ཚོའི་ཞེད་སྣང་དེ་ཏིས་ག་ལེ་ག་ལེ་ཉུང་བ་བྱས། ཨ་ནི་དེ་ག་ནང་བཞིན་སྤུ་གུ་ནང་ལ་སྤུ་གུ་ད་ང་རང་ཚོ་སྤུ་གུ་ཆེ་དང་ཆུང་བ་འདི་མང་པོ་ཡོད་རེད་བ། ཨ་ནི་ཆེ་དེ་སྨན་ཁང་ལ་ཁྲིད་དུས་ཆུང་བ་དེ་མཉམ་དུ་ལ་ཁྱེར། ཨ་ནི་ཆེ་དེ་ལ་རོལ་མོ་ཌེལ་རོ་ཅིག་བཟོས། ཁོ་རང་གི་བློ་ཁོག་ཆེན་པོ་བྱས། ཨ་ནི་བྱས་ནས་ད་ནང་མི་ནང་ལོགས་ལ་ད་ང་རང་ཚོ་གཅིག་གཅིག་ལ་ཨིན་སི་པ་ཡར་མགྱོགས་པ་བྱེད་ཐུབ་ཀྱི་རེད་བ། འདི་གི་ད་བྱས། ཨ་ནི་དེ་ག་ནང་བཞིན་སྤྱི་བཏང་ནས་ང་རང་ཚོ་ཇེ་ནེ་རལ་ཀོ་མུ་ནི་ཊི་ནང་ལ་ད་ང་རང་ཚོ་མར་བབས་ནས་ང་རང་ཚང་མ་གི་སར་ཝིས་བྱེད་བསྡད་ཡོད་རེད། འདི་སྐབས་སུ་སོ་སོ་ཞེད་སྣང་ཡོད་པ་རེད། ང་རང་ལ་ཡང་ཞེད་སྣང་རོ་ཅིག་སླེབས་འདུག་ར། མཚམས་མཚམས་ཌེན་ཊལ་གཞན་པ་རང་འགྲོ་དུས། ཡིན་ནའི་ཞེད་སྣང་འདི་དཔེ་ཆེན་པོ་འགྲོ་སོང་ནས་ཅིག་འུར་ཚ་བོ་འགྲོ་སོང་དེ་འདྲ་ཅིག་མིན་པ་བྱས། དེ་ཚོ་ཚང་མ་ང་ཚོ་ད་poor oral hygiene དང་poor oral condition ལ་ན་ཚ་མང་པོ་ཡོང་ཡ་གི་ད་risk factor ལབ་དགོས་རེད། བར་ཆད་ཆེ་ཤོས་ཤིག་དེ་ཆགས་ཀྱི་འདུག་ཨ་ནི་གཉིས་པ་དེ་ད་ལྟ་སི་མའིལ་ད་ཚང་མ་ང་ཚོ་ད་མཁྱེན་གྱི་ཡོད་རེད། སི་མའིལ་དེ་ག་ཙམ་གལ་ཆེན་པོ་ཡོད། ཨ་ནི་མང་པོ་ཅིག་ད་སོ་ཡག་པོ་མེད་དུས་སོ་སྐྱོ་བོ་བྱས། ཨ་ནི་དེ་ག་ནང་བཞིན་ད་དེང་སང་སོ་སྐྱོ་བོ་དེ་ཡང་སོ་དེ་སྐྱ་ཀ་སྐྱོ་མཁན་མང་པོ་ཡོང་གི་འདུག་བ། མལ་ཨོ་ཀླུ་ཤན་ལབ་ཀྱི་རེད་བ། ད་དེ་ཚོ་ཡོང་བ་དེ་ཚོ་ཚང་མ་ཆུང་ཆུང་ནས་སོ་སོ་ཕ་མ་དེ་སོ་སོ་ལ་ཨའི་ཌི་ཡ་མེད། སོ་དེ་ཀྲོ་ནོ་ལོ་ཇི་ལ་སྐྱེ་གི་ཡོད། ཁོ་རང་ཚོ་དུས་ཚོད་དུས་ཚོད་སྐྱེ་གི་ཡོད་ར། འོག་མ་སོ་དེ་དེ་གམ་བར་དུ་བྱས། དེ་ནས་ནི་འོག་མ་སོ་དེ་གོ་དགོས་ཀྱི་ཡོད་ར། ག་ན་ནི་རྒན་པ་སོ་དེ་ཁོ་ས་ཆ་ལེན་དགོས་ཀྱི་ཡོད་ར་བ། ཡང་འོང་ཆེ་འོག་མ་སོ་དེ་ཡིན་ན། ཏིས་དཀའ་ངལ་འཕྲད་པ་དང་ལམ་སང་གོ་ཡ་མེད་པ་བྱས། ག་ལ་ན་ཁོ་རྒན་པ་སོ་གི་ས་ཆ་ཟིན་མཁན་ཁོ་རང་རེད་བ། ཨ་ནི་སྔོན་ལ་བཀོག་ན་ཨ་ནི་སོ་སྐྱེ་མཁན་དེ་གཞུག་མ་སྐྱ་ཀ་སྐྱོ་གི་སྐྱེ་སོང་། ཨ་ནི་ད་འདི་ལ་དོ་སྣང་མ་བྱེད་ཡ་མེད་བཏང་ནས་བཞག་ཨ་ནི་སོ་ཁོ་རང་གི་སྤུ་གུ་དེ་གི་སི་མའིལ་པད་ཁོ་ར་འཕྲོ་བརླག་བཏང་། ཨ་ནི་ཁོ་རང་ནས་གི་ཀོན་ཕི་ཌེན་ཊི་སློབ་གྲྭ་ལ་གི་ནས་གི་མདུན་ལ་བསྡད་ནས་སྐད་ཆ་བཤད་མཁན་མེད་རྒྱུ་རྟག་པར་ཞིག་རྒྱབ་ལ་བསྡད་མཁན་བྱས། ཨ་ནི་ཞེ་དྲག་སྒྱུ་མོ་སི་མའིལ་མ་ཞུ་ནས་བྱས། ཞེ་དྲག་ག་རེ་སི་མ་མ་སྐྱིད་ཚ་ཉག་རོ་ཞིག་མཐོང་དེ་སི་ཊེ་རེ་སི་ཚ་ཉག་རོ་ཞིག་མཐོང་། ཨ་ནི་སོ་ཤལ་ལའིཕ་ལ་ཧང་སང་ཁྱད་པར་འགྲོ་གི་འདུག་བསམ་གི་འདུག་བ། འདི་གི་སྤྱིར་བཏང་ནས་ང་རང་ཚོ་སི་མའིལ་ཉི་མ་གཅིག་ནང་སི་མའིལ་ག་ཙམ་མང་བ་ཞིག་ན་ང་རང་ཚོ་ཨེན་ཌོར་ཕིན་སི་ལབ་ཧོར་མོན་འདི་རི་ལིས་བྱེད་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་སེམས་པ་ཡི་སྐྱིད་པ་ཡོང་གི་རེད། གཡས་གཡོན་དེ་ཚོ་ད་སྐྱིད་པ་ཡོང་ཡ་ཡིན་པ་ར། ང་རང་ཚོ་སྐྱིད་པ་ཡོང་གི་རེད་བ། ད་དེ་ཐེ་ར་པི་ཅིག་སོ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 ་གི་ཐེ་ར་པི་ཅིག་ཆགས་བསྡད་ཀྱི་འདུག་བ། འདི་ཡིན་དུས་ཆུང་ཆུང་ནས་ད་ཞེད་སྣང་དང་ཨ་ནི་སི་མའིལ་འདི་རེ་སི་ཊོར་ཡག་རུ་བཏང་ཡ་ད་ཨ་ནི་ཡུན་རིང་པོ་ཅིག་འདི་གི་སི་མའིལ་གི་ག་འདྲ་རོ་ད་བྷི་ལེ་སིང་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་ལའིཕ་ནང་ལ་འདི་གི་ང་ཚོ་ཡུན་རིང་པོ་ཅིག་མུ་མཐུད་ནས་ཁོ་རང་ལ་ཧའི་ཇིན་ཡག་རུ་བཏང་ཡ་དང་ཨ་ནི་ཨ་ཝེར་ནེ་སི་མཉམ་དུ་ལ་ཨ་ནི་རྒན་པ་གི་ཆུང་བ་ལ་སློབ་སྦྱོང་དང་ཨ་ནི་དེང་སང་ཡུ་ཊུབ་ཆེ་ནལ་ལ་མང་པོ་ཡོད་རེད་བ། ཨ་ནི་ཆུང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 ་དེ་ཚང་མ་ནང་ནས་བཏོན་སློབ་སྦྱོང་བྱས། ཨ་ནི་ང་ཚོ་དེ་ནི་སྤུ་གུ་ལ་ད་གཙོ་བོ་ང་ཚོ་tell show do ལབ་ཀྱི་རེད་བ། ཨ་ནི་ང་རང་ཚོའི་ནས་ཀྱི་སྨན་ཁང་སླེབས་དུས་སྤུ་གུ་ཆུང་ཆུང་ཞིག་ལ་སྨན་བཅོས་མ་བྱེད་མཁན་དང་པོ་ནས་ལས་ཀ་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་རེད་འདི་རེད་ལབ་ནས། ད་ཡིན་ནའི་ད་དེང་སང་རྒན་པ་མང་པོ་ཅིག་སློབ་སྦྱོང་ཡོད་རེད། ཨ་ནི་དྲ་རྒྱ་ནང་ལ་ད་དེང་སང་མང་པོ་ཞིག་ཡོད་དུས་ཨ་ནི་སོ་སོ་ནང་ལ་ཆུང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 ་བཏོན་ཁོ་རང་ཚོ་ལ་གོ་རྟོགས་ཡག་པོ་ཅིག་ཆགས་ན་ཨ་ནི་ཁོ་རང་ཚོ་ཏོག་ཙམ་ཀོན་ཕི་ཌེན་ཊི་ལི་རེད་བ། འདི་ག་ཡང་འདི་ང་རང་གིས་ད་ལྟ་པ་རའི་ཝེ་ཊི་པེ་རེག་ཊིས་ནང་ག་རེ་མཐོང་སོང་ལབ་ན། ད་ལྟ་བོད་པའི་སྤུ་གུ་སོ་སྨན་ཁང་སླེབས་པ་དང་རྒྱ་གར་སྤུ་གུ་དང་དབྱིན་ཇི་སྤུ་གུ་སླེབས་པ་དང་འདྲ་གི་ཁོ་རང་མི་འདུག་དབྱིན་ཇི་སྤུ་གུ་རྦད་རྦད་ཁོ་རང་ག་རེ་བློ་ཁོག་ཆེ་བྱས་ཀོན་ཕི་ཌེན་སི་ཞུ་འདུག་བ་ཁོང་ཚོ་ལ། གང་ཡིན་ཟེར་ན་ངའི་རྒྱུ་མཚན་གཅིག་ད་ཁོ་རང་ཚོ་ཕ་མ་འདུག་འདུག་བ། གཞན་པ་ད་ང་རང་ཚོ་ཚང་མ་སྤུ་གུ་དང་ཕ་མ་གི་བརྩེ་བ་དང་གཅིག་པ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ནས་དེ་གཞན་ཡང་མང་པོ་རེ་ཆགས་སོང་ད། ལགས་སོ། ཨོ་ཌོག་ཊར་ལྷན་ཆོས་ལགས་ཐུགས་རྗེ་གནང་། ལགས་སོ། དེ་ནས་ཌོག་ཊར་ལགས་ཀྱི་པི་རི་ཛེན་ཊེ་ཤན་འདི་ད་ཨོཕ་བྱེད་གནང་ནས་འགྲིག་གི་འདུག་གལ་སྲིད། ལགས་སོ། ཨ་ལས་ལགས་སོ། ཨོ་ཀེ། ལགས་ཐུགས་རྗེ་ཆེ་ཌོག་ཊར་ལགས། སྒྲོལ་མ་བསྟན་ཆོས་ལགས་ཐུགས་རྗེ་གནང་། ད་དེ་རིང་བརྗོད་གཞི་འདི་དཔེ་ད་ང་ཚོ་ནམ་རྒྱུན་སྤྱི་བཏང་ནས་ད་ང་ཚོ་ད་ཕྱི་ལུགས་དང་བོད་ལུགས་སྨན་པ་མང་པོ་ཅིག་ད་སྙིང་དང་གློ་བ་དང་མཆིན་པ་དང་དེ་འདྲའི་འདྲ་བོ་ཅིག་གི་བརྗོད་གཞི་སྒང་ལ་མང་པོ་ཅིག་གྲོས་བསྡུར་བྱེད་དུས་ག་ནས་ཁ་ནང་གི་འཕྲོད་བསྟེན་འདི་ཚོའི་ཐོག་ལ་ང་ཚོ་མང་པོ་ད་ག་ལབ་དགོས་རེད། སྣང་མེད་འདྲ་བོ་ཅིག་དང་ཡང་མེད་འདྲ་བོ་ཅིག་བྱས་འོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། དེ་ཡིན་དུས་ད་ལྟའི་གི་ད་བརྗོད་གཞི་འདི་ཏོག་ཙམ་གལ་ཆེན་པོ་བྱས། ཨ་ནི་དམིགས་བསལ་གྱི་ང་ཚོ་མང་པོ་ཅིག་གིས་གོ་རྟོགས་སྤེལ་དགོས་ཡ་དེ་དེ་འདྲ་ཞིག་ཆགས་ཀྱི་འདུག་ཨ། དེ་ཡིན་དུས་ག་ནས་སྒྲོལ་བསྟན་ཆོས་ལགས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ལགས་འོང་ང་ཚོ་སྤྱི་བཏང་ད་ད་ལྟ་དེའི་སྒང་ལ་དྲི་བ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་དྲི་བ་འདུག་ཤར་རྒྱག་འདུག་ཐད་ཀར་འདུག་བཏང་གནང་ནས་འགྲིག་གི་འདུག་ཡང་དེ་བྱུང་ན་ང་ཚོ་ཐད་ཀར་འདུག་བཏང་གནང་ན་སོ་སོ་གི་བི་ཌི་ཡོ་དེ་ཨོན་བྱས་བྱས་སྒྲོལ་ལགས་ལ་ཐད་ཀར་འདུག་བཀའ་མོལ་གནང་བྱས་འདུག་གནང་པ་ཡིན་ན་ཨ་ནི་ཡང་གསལ་བ་དང་། ང་ཚོས་དེ་ནས་ཡང་ཡི་གེ་བྲིས་རྒྱུ་དེ་མཚམས་རེ་གོ་བརྡ་འཕྲོད་མ་འཕྲོད་འགྲོ་ཡོང་གི་འདུག་དེ་འདྲའི་བྱས་ནས་ལགས་འོང་། འོ་དེ་འདྲའི་བྱས་ནས་ད་ལྟ་དྲི་བ་ཡོད་ན་ད་ལྟ་གནང་རོགས་གནང་། སྨན་པ་བློ་བཟང་མཁས་མཆོག་ལགས། ལགས་ཌོག་ཊར་ལགས་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། ཨོ་ད་ཌོག་ཊར་ལགས་ཀྱིས་གསུངས་པ་དེ་དངོས་གནས་ཕན་ཐོགས་པོ་ཞེ་པོ་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། དཔེ་མང་པོ་ཅིག་ཤེས་སོང་རེད་བ། ལགས་སོ་ལགས་སོ། ཨ་ནི་ང་རང་ལ་ད་དཀའ་ངལ་གཉིས་འདུག་རེད་བ། ཨ་ནི་ལགས་འོང་། གཅིག་དེ་སོ་སྒང་ལ་ནི་དྲེག་པ་དེ་ཡང་སེ་ཡང་སེ་ཆགས་བྱས་ནས། ཨ་ནི་ད་སོ་སྨན་ཁང་ནང་འགྲོ་ན་ཡང་ཁ་ཤས་ཀྱིས་སོ་དེ་གཙང་མ་བཟོས་ན་ཡག་པོ་ཡོད་རེད་ཟེར། ཁ་ཤས་ཀྱིས་ཡང་ཡག་པོ་ཡོད་མ་རེད་ཟེར། ག་རེ་ཟེར་ན་སོ་སྒང་ལ་ཅིག་ཡང་སོ་གི་པགས་པ་དེ་ཡང་རྫོགས་འགྲོ་གི་རེད། རྫོགས་ན་ཡང་སོ་མགྱོགས་པོ་རུལ་འགྲོ་གི་རེད་ཟེར། ཡིན་འདྲ་འདྲ་བྱེད་ཀྱི་འདུག་རེད་བ། ཨ་ནི་གཉིས་ནས་སོ་སྨན་ཁང་ནང་འགྲོ་ན་ད་སོ་གཙང་མ་བཟོ་ཡ་དེ་ཚོ་ཅ་ལག་དེ་ཚོ་དེ་ཡང་ན་ཚ་ཟེར་ནས་ཡང་ཞེད་ཞེད་ཀྱི་འདུག་རེད་བ། འདི་དྲི་བ་གཅིག་བྱས་ནས་དྲི་བ་གཉིས་པ་དེ་ང་རང་དེ་སོ་དེ་ཉི་མ་གཅིག་ལ་ཐེངས་མ་གསུམ་གསུམ་འཁྲུ་གི་ཡོད། ཨ་ནི་འཁྲུ་དུས་སྒང་ལ་ཆུ་ཚོད་1་གི་རྗེས་ལ་ཨ་ནི་ཅིག་ཁ་གི་ནང་ལ་ཡང་ཤ་དེ་འདྲ་པགས་པ་དཀར་པོ་དེ་འདྲ་ཡང་དོན་ཡོང་གི་འདུག་དེ་ག་རེ་བྱས་ནས་སོ་སྨན་དེ་འགྲིག་གི་མེད་པ་ཡིན་ན་ཡང་ང་རང་གི་འཁྲུ་སྟངས་འགྲིག་གི་མེད་ན་ག་རེ་ཡིན་ན་འོ་འདི་དྲི་བ་ཞིག་ཞུ་གི་ཡོད། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་ལྟ་ཨེམ་ཆི་ལགས་ཀྱི་དྲི་བ་གཉིས་འདུག་རེད་བ། དྲི་བ་དང་པོ་འདི་སོ་ནང་ལ་ད་ལྟ་སི་ཊེན་སི་ནག་པོ་མང་པོ་ཆགས་ཀྱི་འདུག་ཨ་ནི་འདི་ནས་སོ་འཕྲོད་བསྟེན་ཡག་པོ་ཡོད་ས་རེད། སོ་རུས་གསུམ་སྐོར་འཁྲུ་གི་འདུག་བ། སོ་རུས་གསུམ་ལ་ངས་འཁྲུ་གི་མེད། གཉིས་མཚམས་མཚམས་གཉིས་མ་ཞིག་འཁྲུ་ཐུབ་ཀྱི་མི་འདུག་ཨ་ནི་གཙོ་བོ་དེ་ད་ལྟ་ནག་པོ་ཆགས་དེ་གཅིག་ད་ཟས་ལ་རག་ལས་ཀྱི་རེད་བ། ང་ཚོ་ད་ལྟ་ཇ་དང་ཀོ་ཧྥི་དང་གི་རིན་ཊི་དང་དེ་ཚོ་མང་པོ་བྱས། ཨ་ནི་གཅིག་སྨན་ལ་རག་ལས་ཀྱི་རེད། སྨན་མང་པོ་ཅིག་གིས་ད་ལྟ་སའིཌ་ཨི་ཕེག་ཊི་སི་ཊེ་ནིང་ད་ལྟ་ནག་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ང་རང་ཡིན་ན་ད་བུད་མེད་དེ་གའི་ཏོག་ཙམ་ཡང་སོ་ལ་འབྱར་གྱི་མེད་ན་བསམ་གྱི་དོགས་པ་རོ་ཞིག་འདུག་ཨ་ནི་ངས་མང་པོ་ཅིག་ལ་བུད་མེད་ཟ་དུས་ཁ་ཐུག་ཁ་ནང་ཨེ་འདྲ་མིན་པ་བྱས། ཐུར་མ་ནས་རྩམ་པ་འདི་ཐུར་མ་ནང་བླུགས། ཨ་ནི་ལྕེ་ལེ་གི་འོག་བར་དུ་བཞག་ཨ་ནི་འཐུང་དུས་སི་ཊོ་ཡོད་རེད་བ། ད་ལྟ་ང་ཚོ་ཆུ་འཐུང་དུས་ཁ་ཐུག་མིན་པ་སི་ཊོ་གི་ཁ་ཐུག་འཐུང་། ཨ་ནི་འཐུང་ཚར་བའི་རྗེས་ལ་ཁ་ཡང་ཆུ་བཤལ་མ་རྒྱག་བྱས། ཨ་ནི་འདི་གི་ཚང་མ་ཁྱབ་འགྲོ་གི་འདུག་ཨ་ནི་དེ་ག་ནང་བཞིན་ཡང་སྨན་ད་ལྟ་ང་རང་ཚོ་ཊི་བི་སྨན་དང་། ཨ་ནི་ཡང་པི་རེག་ནེན་སི་སྐབས་སུ་ལ་ཁ་ཤས་ཡང་སྨན་འདི་ཁ་ཤས་ཁ་ཤས་ཀྱི་ཡང་སི་ཊེན་སི་ཆགས་མཁན་ཡོད་རེད། ནག་པོ་ཆགས་མཁན་ཡང་ཁ་ཤས་ཨེ་འདྲ་གའི་དཀའ་ངལ་མེད་ན་ཆུང་ཆུང་ཁོ་རང་སྐྱེ་དུས་ཁོ་རང་ནས་ནག་པོ་ཆགས་མཁན་འདི་ཡོད་རེད། གང་ཡིན་ཟེར་ན་འདི་ང་ཚོ་ཁ་ནང་ཁོ་རང་ལ་བེག་ཊི་རི་ཡ་མང་པོ་ནད་འབུ་མང་པོ་ཡོད་རེད་བ། དེ་ཚོ་གི་ཁ་ཤས་ཡང་སི་ཊེན་སི་རི་ལིས་བྱེད་མཁན་འདི་ཡོད་རེད། དེ་ཚོ་རིགས་ལ་ད་ཞུ་ཞུ་བྱས་འགྲོ་གལ་ཡོད་མ་རེད། ག་རེ་ཁོ་ཁ་ནང་ལ་འབུ་འདི་ཡོད་པ་ར། ད་ཁ་ཡི་འཕྲོད་བསྟེན་འདི་ཡག་རུ་བཏང་ཡ་བྱས། ཨ་ནི་སོ་ནག་པོ་ཆགས་ཡ་འདི་ད་མདུན་སོ་འདྲ་བོ་ཅིག་ལ་ཆགས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གི་མུ་ཤུ་དུ་ད་དེ་ཚོ་དཀའ་ངལ་འཕྲད་ན། ཨ་ནི་དེ་ཚོ་ད་སྨན་ཁང་ལ་གཙང་མ་བཟོ་དགོས་ཀྱི་རེད་བསམ་གྱི་འདུག་ད་འདི་མ་ཡིན་པའི་ནག་པོ་དེ་ཚོ་སོ་འཁྲུད་ག་ཚོད་མང་པོ་བརྡར་ན་ཡང་ནག་པོ་དེ་སོ་འཁྲུད་ཀྱིས་དག་གི་མ་རེད། དེ་ང་རང་ཚོ་སྨན་ཁང་ནང་ལ་སི་ཀེ་ལར་ལབ་ཡི་ར། དེ་གཙང་མ་བཟོ་ཡ་མེ་ཤིན་ཁག་ཁག་ཅིག་ཡོད་རེད། ཡིན་ན་ད་ལྟ་མང་པོ་ཅིག་ལ་དོགས་པ་དང་ཞེད་སྣང་དེ་འདུག་སོ་གཙང་མ་བཟོས་ནས་སོ་སྐྱོ་རུ་འགྲོ་སོང་ལབ་ཡ་སོགས་དང་། ཚ་གྲང་དེ་མང་རུ་འགྲོ་སོང་ལབ་ཡ་མང་པོ་ཅིག་ཡོང་གི་ཡོད་རེད། དེ་གང་ཡིན་ཟེར་ན་ད་སྔོན་མ་འདྲ་བོ་ཡིན་ན་ལོ་15་20་སྔོན་འདྲ་བོ་ན་10་15་སྔོན་ལ་ན་མེ་ཤིན་དེ་ཚོ་རྙིང་པ་རེད་བ། རྙིང་པ་ཡིན་དུས་ཁོང་ཚོ་ཝའི་བྷི་རེ་ཤན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། དེའི་རྐྱེན་གྱིས་ཡང་དེ་ཞིག་སོ་ལ་བརྡབ་གསིག་མང་བ་ཐེབས་དུས་ཚ་གྲང་དང་སེན་སི་ཊི་བི་ཊི་དེ་མང་བ་ཐེབས་ཀྱི་ཡོད་རེད་བསམ་གྱི་འདུག་བ། དེང་སང་ད་ཅ་ལག་མང་པོ་ཞིག་ཨལ་ཊ꯭ར་སོ་ནིག་སླེབས་བསྡད་ཡོད་རེད་བ། དཔེ་ཝའི་བྷི་རེ་ཤན་མའིལ་ཌི་ཡོད་རེད། འདི་འདྲའི་ང་ཚོ་འདི་འདྲའི་ཤུགས་ཆེན་པོ་བརྡར་དགོས་ཡ་དང་ཤུགས་ཆེན་པོ་འདི་འདྲའི་བྱེད་དགོས་ཡ་ཡོད་མ་རེད་བ། ཨ་ནི་གཉིས་པ་དེ་ད་ཏན་ཏན་ནད་པ་ནད་པ་གི་སོ་ལ་རག་ལས་ཀྱི་རེད། ཁ་ཤས་ Strengths གཅིག་པ་ཅིག་ཡོད། Strengths ནང་ལ་ཡང་ཁ་ཤས་Strengths extrinsic ད་རྙིང་པ་ཞེ་པོ་ཆགས་ན་ང་ཚོ་གིས་ད་ཧ་ཡང་སྣོད་ཆས་བྱས་ནས་གི་འདི་ལ་ཁ་ལག་ཅིག་བཟོས་བཟོས་བཟོས་རྙིང་པ་ཆགས་ན་ཞེ་པོ་བརྡར་དགོས་ཁེལ་གྱི་འདུག་ཨ། Fresh fresh ཡིན་ན་ང་ཚོ་ཞེ་དྲག་བརྡར་དགོས་ཁེལ་གྱི་མི་འདུག་ཨ། འདི་ལ་ཡང་ཅིག་ཏན་ཏན་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་གཉིས་པ་དེ་ད་ལྟ་འདི་ཁ་ནང་ལ་ད་ལྟ་ང་ཚོ་ soft deposit ལབ་ཀྱི་འདུག་ཨ། ཁ་ནང་ལ་ཁ་ལག་དེ་ཚོ་ལྷག་ཡ་ཅིག་ཡོད་རེད་བ། དེ་ཚོ་ད་ soft རེད་བ། འཇམ་པོ་ཡོད་དུས་དེ་ཚོ་ཞེ་དྲག་འགོར་གི་མ་རེད། ད་དེ་ཚོ་སོ་སོ་རང་གིས་གཙང་མ་ཡག་པོ་བཟོས་མ་ཐུབ། Floss ལས་སྐུད་པ་དང་དེ་ཚོ་གི་ཁ་ལག་བར་ལ་ཁག་གི་ཡོད་རེད། དེ་ནས་ཁག་གི་ཡོད་རེད་ང་ཚང་མ་ལ། འདི་ལ་ floss གིས་གཙང་མ་མ་བཟོས། འདི་རང་བཞག་དུས། འབུ་ལས་གལ་སྲིད་མཁྲེགས་རུ་འགྲོ་མཁྲེགས་རུ་འགྲོ་དུས་ཚོད་གཅིག་ལ་ཁོ་སོ་འདྲ་བོ་ཆགས་བསྡད་ཡ་ཅིག་སོ་སྒང་ལ་སོ་པགས་པ་འདྲ་བོ་ཞིག་ཆགས། འདི་ལ་ calculus ལབ་ཀྱི་རེད་བ། ཨ་ནི་ང་ཚོ་མང་པོ་ཅིག་གོམས་བསྡད་ཀྱི་འདུག་དེ་ normal འདྲ་བོ་ཚོར་ལྕེ་ལེ་ཚོར་ང་རང་ཚོ་སོ་རེད་བསམ། ཨ་ནི་སྨན་ཁང་ཡོད་དུས་ང་ཚོའི་ target དེ་ག་རེ་ལབ་ན། Debris དང་ plaque དང་ calculus དང་དེ་ཚོ་སྟོན་ཡ་ར། Stains དེ་ཚོ་ external དེ་ཚོ། ཨ་ནི་ང་ཚོ་ calculus སྟོན་དུས་སྟོང་པ་ཆགས། ཨ་ནི་ད་བདེ་བོ་མི་འདུག་ལས་ད་ཨ་ནི་ཚ་བོ་དང་གྲང་མོ་གཏོང་དུས་ཁ་ཐུག་ཚ་གྲང་ temperature དང་དྲོད་དང་ཚང་མ་ཁ་ཐུག་སོ་ལ་ཐེབས་ཀྱི་ཡོད་རེད་བ། དེའི་རྐྱེན་གྱིས་མང་པོ་ཅིག་ལ་ད་ལྟ་ sensitivity དཀའ་ངལ་འཕྲད་ཀྱི་འདུག་བསམ་གྱི་འདུག་བ། ཨམ་ཆི་ལགས་ཀྱི་དྲི་བ་གཉིས་པ་དེ་ག་རེ་ཡིན་ན་ང་དྲན་པ་ཞིག་ལགས། དྲི་བ་གཉིས་པ་དེ་འདི་རེད། ག་རེ་ཟེར། སོ་འཁྲུ་དུས་སྒང་ལ་ད། ཨ་ནི་སོ་འཁྲུ་ཚར་ནས་ཆུ་ཚོད་1་ཙམ་རྗེས་ལ་ནི་ཁ་གི་ནང་ལ་པགས་པ་དེ་ཚོ་ཏིག་ཏིག་པགས་པ་ཐོན་འདུག་ལས་ལའོ་ལའོ་ལའོ། འདི་དེ་ད་གལ་སྲིད་སོ་གསུམ་འདྲ་འཁྲུ་ཡོད་ན་ད་དེ་ཞིག་ངེད་ཀྱི་ཤུགས་ཆེ་དྲགས་ཀྱི་མེད་ན་བསམ་གྱི་འདུག་ར་བ། ང་ཚོ་ brushing དེ་སོ་འཁྲུ་དེ་གལ་ད་ཆེན་པོ་རེད། ཡིན་ནའི་ brushing འཁྲུ་སྟངས་དེ་ལ་ technique ཡོད་རེད། ཁོ་རང་ལ་ཅིག་ technique ཅིག་ཡོད་རེད། དེ་ག་ནང་བཞིན་དུས་ཚོད་ཅིག་ཡོད་རེད། སོ་སྨན་ག་ཙམ་བེད་སྤྱོད་བྱེད་དགོས་དེ་ཚོ་ཚང་མ་ཞེ་པོ་ཁྱད་པར་འགྲོ་གི་འདུག་ར་བ། ཨ་ནི་སོ་འཁྲུ་དུས་ཡིན་གཅིག་མིན་གཅིག་ཤེལ་སྒོ་ནང་གཟིགས་ནས། ང་ཚོའི་དཔུང་པ་ཡོད་ར། shoulder འདི་ move མ་བྱས་ནས་ wrist ཚིགས་དེ་གཅིག་པ་གཅིག་ move བྱེད་གནང་དང་ར། སྒང་ཡིན་ན་འོག་ལ། འོག་ཡིན་ན་སྒང་ལ་ཤེལ་སྒོ་ལྟ་ནས། ཨ་ནི་སྦུག་སོ་གསུམ་ནས་འགོ་བཙུགས་ན། སོ་དུས་ཚོད་སོ་འཁྲུ་གཅིག་ལ་སོ་གསུམ་གསུམ་གསུམ་བྱེད་དུས་གསུམ་གསུམ་བྱེད། ནང་ལོགས་གསུམ་གསུམ་བྱེད་དུས་ར། སྐར་མ་2་དང་3། ད་སྐར་མ་2་དང་3་ནང་ལོགས་ལ་ད་ overall ང་ཚོ་སོ་ཚང་མ་ལ་ཐེབས་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་གཅིག་ད་ཡང་སོ་སྨན་ལ་རག་ལས། མཚམས་མཚམས་སོ་སྨན་མང་པོ་དེང་སང་ང་ཚོ་ commercial ནང་ལ་སོ་འཁྲུ་གང་གང་སོ་སྨན་འདྲ་བླུག་གི་འདུག་བ། ཊི་བི་ནང་ལ་ད་ལྟ་དེ་ཚོ་ཏོག་ཙམ་ཡང་སོ་སྨན་མང་དྲགས་ཡོད་རེད་ཞེས། སྤྱིར་བཏང་ནས་ང་ཚོ་སོ་སྨན་ཚང་མ་མ་ཊར་ཡོད་ར། མ་ཊར་ pea size ཞིག་བེད་སྤྱོད་བྱེད་ལབ་ཀྱི་ཡོད་རེད་ར། འདི་གི་ཡང་སོ་སྨན་ནང་ལ་འདི་ཡོད་རེད་བ། བྱེ་མ་རིགས་འདི་ཡོད་རེད། abrasion abrasive རོ་ཅིག་ཡོད་རེད་བ། འདི་རྐྱེན་གྱིས་ཨ་ནི་སོ་རྙིལ་ལ་མང་པོ་བཏང་ན་སོ་གི་ལེ་ཡར་པགས་པ་ཏིས་ཏིས་གོ་ཡ་ལ་ཡང་འདི་ཞིག་རྒྱུ་མཚན་གཅིག་འདི་ཆགས་ཀྱི་རེད་བསམ་གྱི་འདུག་ར། གཉིས་པ་དེ་ཡང་ཏིས་ཏིས་ཞིག་ཐོན་བསྡད་ཡ་དེ་ཁ་ལག་དང་ fresh ང་ཚོ་ཁ་ལག་ཟས་ཚར་ནས་བར་ལ་ཁར་དེ་ཐོན་ཡོད་སྲིད་ཀྱི་རེད། ཨ་ནི་ཡིན་ནའི་ད་ལྟ་འདི་དུས་གསུམ་འདི་མིན་པ་བྱས་དུས་གཉིས་ནས་ཁྲུས་ཞོགས་ཀས་དགོང་དག་འདི་བྱས་ར། ཨ་ནི་བར་བར་ལ་ཞལ་ལག་མཆོད་ཚར་བའི་རྗེས་ལ་ snacks དེ་ར་བར་བར་ལ་ཇ་དང་འདྲ་ཞིག་འཐུང་ར། དེ་ལ་ང་ཚོ་ mouthwash ཁ་ཆུ་ཕྱིས་རྒྱག་ཡ་དེ་བེད་སྤྱོད་བྱས་ན། ཆུ་ལ་མ་སྤྲད་ནས་བེད་སྤྱོད་བྱས་ན་ཨ་ནི་ཏག་ཏག་འགྲིག་གི་ཡོད་ན་བསམ་གྱི་འདུག་ཨ་ནི་ floss དེ་ཡིན་གཅིག་མིན་གཅིག་བེད་སྤྱོད་བྱས་ན་ར། དགོང་དག་མ་ཉལ་སྔོན་ལ་མདུན་སོ་ལ་ floss བར་བར་ལ་ཤེལ་སྒོ་ལ་ལྟ་གི་བསྡད་ཀྱི་བྱེད་དུས་ཨ་ནི་ཁ་ལག་ལྷག་རྒྱུ་དེ་ཚོ་ཐོན་འགྲོ་གི་རེད་བ། ཨ་ནི་སང་ཉིན་སོ་འཁྲུ་དུས་ཡང་ཁ་ལག་ཐོན་དུས་ཡང་ང་རང་ཚོའི་པགས་པ་ཞིག་ཐོན་ཅིག་ misunderstanding འདྲ་བོ་ཅིག་འདྲ་བོ་ཅིག་མེད་ན་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཨམ་ཆི་ལགས་འདི་ཟུར་ལ་དྲི་བ་ཅིག་དྲིས་ཤིག་ལའོ་འགྲོ་ལའོ་འདི་ཅིག་འདི་ཀློག་བཞག་ན་འགྲིག་ར། ལའོ་ལའོ་འདི་ལ་ལན། Wisdom teeth problems and gums and okay. ད་ལྟ་ wisdom teeth དཀའ་ངལ་ད་ང་ཚོ་ཕལ་ཆེར་ང་ཚོ་ཚང་མ་ལ་དུས་ཚོད་གཅིག་ལ་ཏན་ཏན་འཁེལ་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ wisdom teeth འདི་ད་སྦུག་སོ་ཆགས་ཀྱི་ཡོད་ར། སྦུག་སོ་བཞི་ཆགས་ཀྱི་ཡོད་ར། ཨ་ནི་འདི་གི་ལོ་18 19 20 21 རྗེས་ལ་མ་གཞི་ཐོན་གྱི་མ་རེད། སོ་གཞན་པ་ཚང་མ་ལོ་ང་ཚོ་6་ནས་ཐོན་ཡ་འགོ་ཚུགས། ལོ་10 11་བར་དུ་ཐོན་འགྲོ་བ་རེད་བ། Mixed dentition period དེ། ཨ་ནི་ལོ་10 15་རྗེས་ལ་ wisdom teeth ཐོན་དུས་ང་ཚོ་ jaw ཅིག་ཡོད་རེད་བ། རུས་ཁོག་དེ། རུས་ཁོག་འདི་ལ་ས་ཆ་ཡོད་མ་རེད། སོ་28ཀྱིས་ཟིན་བསྡད་ཡོད་རེད་བ། ཨ་ནི་ wisdom teeth དེ་ནས་ནི་དེ་སྒང་ལ་སྐྱེ་དུས་འདི་ especially འོག་དེ་ཚོ་དཀའ་ངལ་མང་ང་འཕྲད་ཀྱི་རེད། lower དེ་ག་དུས་ཡིན་ན། གང་ཡིན་ཟེར་ན་ཁོ་རུས་ཁོག་ཆུང་བ་ཡོད་རེད་བ། Upper jaw དེ་ space མང་ང་བྱས། ཨ་ནི་ wisdom teeth དེ་ཁོ་རང་ accommodate མགྱོགས་པ་བྱས། ང་ཚོ་ wisdom teeth སྐྱེས་ཡིན་པས་ང་ཚོ་ཞེ་དྲག་ཧ་གོ་གི་མ་རེད། གང་དེ་དཀའ་ངལ་ཚང་མ་འོག་ལ་འཕྲད་ཀྱི་རེད། གང་ཡིན་ཟེར་ན་དེ་ mandible དེ་དེ་ནས་ནི་ angle ནི་ཡར་ལ་ ramus འགྲོ་གི་ཡོད་རེད་བ། ཁོ་ས་ཆ་ཡོད་མ་རེད་དེ་ལ། མདུན་ལ་སོ་སེ་ཀེན་ཌི་མོ་ལར་དེ་ཡོད་དུས་ཨ་ནི་མགྱོགས་མགྱོགས་སྐྱེ་སོང་དང་ཕྱེད་ཀ་སྐྱེ་ཆ་མ་སྐྱེ་མ་ཐུབ། ཨ་ནི་ཤ་ཅིག་ཡོད་ར། དེ་རྒྱབ་ལོགས་ཤ་དེ་ལ་ཨ་ནི་དྲོད་མང་པོ་སླེབས། གཙང་མ་བཟོ་མ་ཐུབ། སེལཕ་ཀི་ལིན་སིང་ཨེ་རི་ཡ་ཆགས་ཀྱི་ཡོད་མ་རེད་བ། དེ་ལྕེ་ལེ་ནས་ཉོབ་དགོས་མ་རེད། སོ་འཁྲུ་དུས་ང་ཚོ་ནེག་ལེག་བྱེད། ཁ་ལག་ཚང་མ་ཁར། འདི་རྐྱེན་གྱིས་དྲོད་ཀྱི་ཨིན་ཕི་ལེ་མེ་ཤན་མང་པོ་ཆགས་དུས་ཨ་ནི་འདི་རྒྱབ་ལོགས་ཤ་འདི་ཝིས་ཌམ་ཊིཐ་གི་སྒང་ལ་ཨ་ནི་འདི་བཞིན་བཀབ་བཞག་གི་འདུག་ཨ། ཕ་ལེབ་འདྲ་བོ། ཨ་ནི་འདི་བཀབ་དུས་འདི་དང་སོ་གཉིས་ཀྱི་བར་ལ་པོ་ཀེ་ཊི་འདྲ་བོ་ཆགས། པ་ཀུ་འདྲ་བོ། ཨ་ནི་འདི་ནང་ཁ་ལག་དང་ལི་ཀུའིཌ་དེ་ཚོ་ཚང་མ་འཛུལ། ཨ་ནི་གཉན་ཁ་རྒྱག་ཨ་ནི་འཛུལ་གཅིག་ལ་ཁ་གདང་ཡང་ཁག་པོ་བྱས། ཨ་ནི་ལག་པ་སྣེམ་དུས་ན་མིག་རྒྱུ་བཏང་དུས་ན་ཚ་དང་། ཨ་ནི་དེ་ནས་མར་ལིམ་ཕི་ནོཌ་དེ་ནས་མར་ལ་ཨིན་བོལ་མེན་ཊི་ཆགས། ཨ་ནི་འདིའི་རྐྱེན་གྱིས་ཁྲག་ཐོན་སོགས་དང་རྣག་དང་ཟུག་དང་དེ་ཚོ་ཚང་མ་ཡོང་གི་རེད་བ། དེ་ལ་ང་ཚོས་ཀྱི་པེ་རི་ཀོ་རོ་ནའི་ཊིས་ལབ་ཀྱི་ཡོད་རེད་བ། ད་འདི་སོ་འདི་ཚང་མ་ཝིས་ཌམ་ཊིཐ་ཚང་མ་ད་བཀོག་དགོས་ཡ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་མི་མང་པོ་ཅིག་ལ་ང་ཚོ་སོ་བདུན་ཁ་ཤས་བཀོག་ནས་འདི་འགྲམ་སོ་དང་པོ་གཉིས་པ་བཀོག་མཁན་འདྲ་བོ་དང་པི་རི་མོ་ལར་བཀོག་མཁན་འདི་ཨ་ནི་ཚབ་མ་ག་རེ་འདི་ཡོད་ན་ཨ་ནི་སི་པེ་སི་དེ་རང་བཞིན་མེད་ཡར་ཡར་འགྲོ་གི་ཡོད་རེད་བ། སོ་དེ་མུབ་བྱེད་ཀྱི་འདུག་བ། རི་པི་ལེ་སི་མ་བྱེད་དུས་ཨ་ནི་ཐོན་ཡ་དེ་ལས་སླ་བྱེད་ཀྱི་རེད། ཨ་ནི་གཞུག་མ་ཡིན་ནའི་ཁོ་རང་ཝིས་ཌམ་ཊིཐ་དེ་གི་ཁ་ལག་ཟ་ཡ་ལ་ཕན་ཐོགས་རེད་བ། ཨ་ནི་སྤྱིར་བཏང་ནི་སོ་གཞན་པ་ཚང་མ་ཡག་པོ་ཡོད་ན་ད་ཝིས་ཌམ་ཊིཐ་ཞིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། ཁོ་རང་སྐད་ལ་ཡང་དཀའ་ངལ་ཡོང་གི་རེད། ཨ་ནི་ད་ལྟ་དཀའ་ངལ་འདི་ཡང་སེ་ཡང་སེ་ད་ང་ཚོ་སྨན་ཁང་ལ་སླེབས་དུས་གཉན་ཁ་འདྲ་བོ་ཡོད་ན་གཉན་འཇོམས་འདྲ་བོ་ཞིག་བཏང་མ་ཤེས་ཡོང་གི་མ་རེད་བ། གཉན་འཇོམས་དང་ཨ་ནི་ཧའི་ཇིན་འདྲ་བོ་འདི་འདྲ་ཞིག་བརྒྱབ། ཨ་ནི་ཁོ་ཨེ་ཁིའུཊ་ཀོན་ཌི་ཤན་འདི་མར་སབ་སའིཌ་ཆགས་དུས། ཨ་ནི་གཞུག་མ་སོ་སོ་སོ་བཀོག་འདུག་བཀོག་མི་འདུག་ཨ་ནི་སོ་སོ་ད་ཌི་སའིཌ་བྱེད་ཡ་རེད་བ། གང་ཡིན་ཟེར་ན་འདི་དཀའ་ངལ་འདི་ཡང་སེ་ཡང་སེ་འཕྲད་དེ། ས་ཆ་ད་ཇོ་ཨེ་ཌལ་ཊི་སླེབས་དུས་ང་ཚོ་ཇོ་གྲོ་ཆགས་མ་རེད་བ། ཁོ་ས་ཆ་མ་རག་དུས་ཨ་ནི་ཁོ་ཡང་བསྐྱར་ཐོན་ཡ་ཐབས་ཤེས་བྱེད། ཨ་ནི་ལོ་ཁ་ཤས་ཤིག་ལ་ཁོ་ད་ལྟ་མེ་མོ་རི་ཕི་རེ་ཤི་རེད་བ། ཡར་ཐོན་ཡ་ཐབས་ཤེས་བྱེད་ཀྱི་རེད། ཨ་ནི་ཨ་ནི་བྱེད་དུས་ཨིན་ཕེག་ཤན་on and off, on and off ཆགས་བསྡད་ཡོད་རེད་བ། ཨ་ནི་འདི་དཀའ་ངལ་ཞིག་འཕྲད་སོང་དུས་ནས་སོ་གཞན་པ་ཚང་མ་ཡག་པོ་ཡོད་ན་ཝིས་ཌམ་ཊིཐ་བཀོག་ནས་གནད་འགག་ཡོད་མ་རེད་གསུངས་འདུག་ཝིས་ཌམ་ཊིཐ་དེ་ཞེ་པོ་ཞེ་པོ་ང་ཚོ་ཆིའུ་ཝིང་ལ་ཕན་ཐོགས་ཀྱི་མ་རེད། ལགས་སོ། ལགས་སོ། ད་ལྟ་དྲི་བ་ཡོད་ན་ཡང་དྲི་བ་བཏང་གནང་རོགས་གནང་། ཤཱཀྱ་ད་ལྟ་དུས་ཚོད་དེ་བྱེད་དུ། དྲི་བ་ཡོད་ན། ད་ལྟ་ཕལ་ཆེར་གཅིག་ད་ལྟ་འགྲོ་ལ་འདི་གཅིག་གསུངས་ས། ང་ཚོ་ད་ལྟ་པེ་རི་ཌོ་ན་ཊའི་ཊིས་ལབ་ད་ལྟ་སོ་གཉིས་དང་འདིའི་གི་གཉན་ཚད་དེ་ད་ལྟ་བུད་མེད་ཡིན་པ་ཡིན་ན་ཟླ་མཚན་ཆད་པའི་སྐབས་སུ་ལ་པོ་སི་མེན་ནོ་པོ་སི་འོ་དེའི་སྐབས་སུ་བྱུང་གི་འདུག་གསུང་ཡ་དེ་ད་དེ་ཧོར་མོན་ལབ་ར་ད་དེ་མོ་ཚད་ལའོ་ཧོར་མོན་དེ་ཚོ་དང་འབྲེལ་བ་འདྲ་བོ་ཆགས་ཀྱི་ཡོད་ན་དེ་རྒྱུ་རྐྱེན་འདྲ་བོ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། ཨོ་འདི་ད་ཧོར་མོན་རང་རེད། གང་ཟེར་ན་མེ་ནོ་པོ་སི་ད་ང་ཚོ་ད་བུད་མེད་ཀྱི་ཨེ་སི་ཊྲོ་ཇེན་དེ་ཚོ་ཚང་མ་རང་བཞིན་མེད་ཉུང་རུ་འགྲོ་གི་ཡོད་རེད་བ། ཨ་ནི་གཟུགས་པོ་གི་འགྱུར་བ་ཤུགས་ད་པི་རེག་ནེན་སི་སྐབས་སུ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་རེད། ག་ལ་ཧོར་མོན་ཚོ་མང་པོ་ཞིག་ཆག་འགྲོ་གི་ཡོད་རེད། ཨ་ནི་མེ་ནོ་པོ་སི་ལ་ཨ་ནི་པད་ཁོ་ར་ཧོར་མོན་སི་ཌི་པི་ལིཊ་ཆགས་འགྲོ་དུས། ཨ་ནི་ཁ་གི་འཕྲོད་བསྟེན་ད་ལྟ་གཉིད་འདྲ་བོ་ཡིན་ན་གི་པེ་རི་ཌོན་ཊི་ཡམ་ད་ལྟ་རུས་ཁོག་འདྲ་བོ་ཡིན་ན་གི་ཨ་ནི་གྲུམ་བུ་ན་ཡ་དང་ཨོ་སི་ཊི་ཡོ་པོ་རོ་སིས་ཆགས་ཡ་ཚང་མ་པོ་སི་མེ་ནོ་པོ་སི་ལ་མང་བ་ཅིག་ཆགས་ཀྱི་འདུག་བ། དེ་ག་རེ་ཧོར་མོན་སི་གཟུགས་པོ་ནང་ལ་ག་ཙམ་ཞིག་ཡག་པོ་ཡོད་ན་ང་ཚོ་གི་ཕི་མེལ་ཧོར་མོན་སི་ཡིན་ན་གི་སྤྱིར་བཏང་ནས་ད་ང་ཚོ་གི་གཟུགས་པོ་ནང་ཧོར་མོན་སི་མང་པོ་ཞིག་ཆགས་ཀྱི་ཡོད་རེད་བ། ཨེན་ཌོ་ཀྲའིན་དེ་ཚོ་དེ་ཚོ་ཚང་མ་ཁ་ཡི་འཕྲོད་བསྟེན་ལ་རག་ལས་འདུག་བ། ཕྱི་མ་སེ་ལའི་ཝ་པྲོ་ཌིའུ་སི་བྱེད་ཡ་དང་ནི་ང་རང་ཚོ་གི་pH མེན་ཊེན་བྱེད་ཡ་དང་ནི་བྷ་ལཌ་སར་ཀུ་ལེ་ཤན་དང་ནི་སྤྱིར་བཏང་ནི་གཅིག་ད་ང་རང་ཚོའི་བསམ་བློ་སའི་ཀོ་ལོ་ཇི་ཀལ་ཧེལ་ཐི་ལ་ཁྱད་པར་ཞེ་པོ་འགྲོ་གི་རེད་བ། ནི་སའི་ཀོ་ལོ་ཇི་ཀལ་ད་གཟུགས་པོ་ལ་འགྱུར་བ་ཆེན་པོ་ཞིག་ཆགས་དུས་ང་ཚོ་ཀོ་པ་ཨབ་བྱེད་མ་ཐུབ། ད་ག་སེ་ང་ཚོ་ཨ་ཝེར་ནེ་སི་དང་ཨེ་ཇུ་ཀེ་ཤན་མེད་དུས་རེད་བ། ད་ང་ཚོ་དེ་ཅིག་ཀོ་མུ་ནི་ཊི་འདི་སྒང་ལ་དེ་ཞིག་ད་གཞན་པ་ཟེར་ན་ཨ་ནི་འདི་མེད་དུས་རང་བཞིན་མེད་སི་ཊེ་རེ་སི་ལས་ཨ་ནི་སི་ཊེ་རེ་སི་གི་ད་ཀོན་ཌི་ཤན་གཉིས་ནི་ཡོད་བསྡད་རྒྱུ་ཡོད་རེད་བ། འདི་ཊི་རི་གར་བྱེད་ཀྱི་འདུག་བ། སྡུག་རུ་ཆགས་ཡ་བྱེད། ཊི་རི་གར་བྱས། ཨ་ནི་འདི་རྐྱེན་གྱིས་པོ་སི་མེ་ནོ་པོ་སི་གི་པེ་རི་ཌོན་ཊའི་ཊི་སི་གཉིས་ནི་ཏོག་ཙམ་ཡོད་རྒྱུ་དེ་སྡུག་རུ་ཆགས་ཡ་བྱེད་དུས་ཚོད་ཉུང་ཉུང་ལ། འདི་ཞིག་ཏན་ཏན་ཞིག་ཡོད་རེད་བསམ་གྱི་འདུག་རི་ལེ་ཤན་ཅིག་ལ། ལགས་སོ། ལགས་སོ། དེ་ནས་དྲི་བ་ཡོད་ན། What are causes of halitosis? ཨོ་ང་དྲི་བ་ཅིག་ཡོད་ཌོག་ཊར། ལགས་སོ་ལགས་སོ། འདི་དྲི་བ་འདི་འདི་ངའི་སྤུན་ཀྱག་ཀ་ཛིན་ཅིག་ཡོད་ར། ལགས་ལགས། ཨ་ནི་ཁོ་རང་སོ་སར་ཇུ་རི་བྱས་ཤག་ར། ལགས་ལགས། གམ་སར་ཇུ་རི་བྱས་ཤག་ཨ་ནི་སར་ཇུ་རི་བྱས་ནས་ད་ལོ་གཅིག་ལྷག་འགྲོ་ཚར་ར། ཨ་ནི་པེན་འདི་ད་དུང་ཡོད་ཤེ་ན་འགྲིག་གི་འདུག་ཡང་སེ་ཡང་སེ་པེན་ཡོད་མང་པོ་སླེབས་ཀྱི་འདུག་ར། ལའོ་ལའོ། ཨ་ནི་ཌོག་ཊར་རྩ་ལ་ད་ཌོག་ཊར་གང་བྱུང་མང་བྱུང་རྩ་ལ་སྟོན་རེད། ཨ་ནི་པེན་འདི་ད་ལོ་དེ་འདྲས་མང་པོ་ཁ་ཤས་ལ་མི་ཁ་ཤས་ལ་དེ་འདྲས་ལྷག་ལ་དེ་འདྲས་ཡིན་ན། གམ་སར་ཇི་རི་ག་རེ་བྱས་ཡིན་པ་མཁྱེན་གྱི་ཡོད། པི་རི་མོ་ལར་གྱི་འོག་ཅིག་འདུག་གམ། ལ་ལ་ལ་ལ། རི་སེ་ཤན་གམ་ཟས་ནས་ཡ་འདི་བྱས་ཡིན་ཟེར་ར། གམ་ཟས་འགྲོ་ར་རི་སེ་ཤན་ཆགས་འདུག་པི་རི་མོ་ལར་འོག་ལ། ཨོ་འདི་ད་ཧ་གོ་མ་སོང་། ཁོ་གཉིས་ནས་སོ་པེན་ཡོད་མང་པོ་ཅིག་འདུག་ལགས་སོ། ལ་ལ་ལགས་སོ་ལགས་སོ། ད་ནས་འོ་སོ། ལགས་སོ། སོ་སར་ཇི་རི་བྱེད་ཐུབ་ན་དེ་འདྲས་ཌུ་རེ་ཤན་དེ་འདྲས་ཟ་གོ་རེད་མི་ཅིག་པེན། ལོ་དེ་འདྲས་མང་པོ། རེད་རེད། ད་དེ་ཕེག་ཊར་མང་པོ་ཞིག་ལ་ལྟ་དགོས་ཐུག་ཡོད་རེད་བ་ཨམ་ཆི་ལགས། གང་ཡིན་ཟེར་ན་ད་གཅིག་སྔོན་ལ་ད་ང་ཚོ་ད་ལྟ་པི་རེ་ཛེན་ཊེ་ཤན་ནས་གཞི་བཟུང་གིས་ད་ཌའེཊ་དང་དེ་ཚོ་ད་ཌའེཊ་དང་ཧེ་བིཊ་སི་བྱས་ཨ་ནི་ཧའི་ཇིན་ལ་རག་ལས་ཀྱི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་དོ་བདག་ཁོ་རང་པེ་ཤེན་ཊི་དེ་གི་སིས་ཊེ་མིག་ཧེལ་ཐི་ལ་རག་ལས་ཀྱི་ཡོད། ཌའི་བི་ཊི་སི་ཡིན་ན་ཨ་ནི་ཨོ་སི་ཊི་ཡོ་པོ་རོ་སིས་བྱས་ད་བྷ་ལཌ་པི་རེ་ཤར་དང་ཧའི་པར་ཊེན་ཤན་དེ་ཚོ་ཡིན་ན་རེད་བ། དེ་ཚོ་ཚང་མ་ལ་རག་ལས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གཅིག་ད་ཏན་ཏན་སར་ཇི་རི་ལ་རག་ལས་ཀྱི་རེད། ཨོཕ་ཀོར་སི་རེད་བ། སར་ཇི་རི་ག་ཙམ་ཞིག་ཡག་པོ་གྲུབ་ཡིན་པས་གྲུབ་མེད་པས་དེ་གི་ཀོམ་པི་ལི་ཀེ་ཤན་སི་ལ་རག་ལས་ཀྱི་རེད་བ། ཨ་ནི་དེང་སང་ང་རང་ཡིན་འདྲ་བསམ་གྱི་འདུག་དེང་སང་མང་པོ་ཅིག་གི་ད་ང་ཚོ་གི་སར་ཇན་དང་དེ་ཚོ་མང་པོ་ཅིག་གི་ཅིག་ཕོལ་སི་ཧོབ་སྤྲད་ཀྱི་འདུག་ཅིག་ད་ཡག་པོ་ཡོང་གི་རེད་ལབ་ཡ་སོགས་ད་དེ་བྱུང་གི་རེད་ལབ་ཡ་ཅིག་པོ་རོག་ནོ་སིས་ཧ་ལས་པ་ཡག་པོ་མེད་པ་བྱས། ཁོ་རང་གནས་སྟངས་ཧང་སང་སྐྱོ་ཆགས་དུས་ཞུ་ཞུ་ང་ཚོ་ད་ལྟ་སོ་དང་ཁ་ཡིན་ན་སོ་ནང་ལ་གཙོ་བོ་ད་ང་ཚོ་ཨིན་ཇི་ལབ་ཀྱི་ཡོད་ར། ད་ང་ཚོ་བོད་པ་ནང་ལ་ཡ་ཤེས་སོ་ད་ཞུ་སོ་ཞུ་ཕན་གྱི་མེད་ན་འདི་མེད་ན་ཡག་གི་རེད་ལབ་ཡ་ཅིག་འདུག་འོ་ནི་འདྲ་འདྲ་ཅིག་ཆགས་འདུག་འདུག་ཨ་ནི་འདིའི་རྐྱེན་གྱིས་ཡུན་རིང་པོ་སོ་སྐྱོ་འདི་ཉར་ཉར་བྱས་ཨ་ནི་ཁོ་ཅེན་ཇི་ཆགས་བསྡད་ཡོད་ར། ཁ་ནང་ལ་24་ཨ་ཝར་སི་ང་ཚོ་ཅིག་ཟས་འཐུང་བསྡད་ཡོད་ར། འདི་གི་ཁ་གི་རྨ་འདི་གཟུགས་པོ་གཞན་གྱི་རྨ་དང་གསོ་ཡ་དང་དེ་ཚོ་ཏིས་ཅིག་ཌི་ལེ་ཆགས་ཡོད། ཏིས་ཅིག་དུས་ཚོད་མང་བ་ཞིག་ད་ཏན་ཏན་འགོར་གྱི་རེད་ར། ད་འདི་ཡིན་ན། སྔོན་མ་གི་སིམ་ཊམ་སི་ཡོད་རེད་བ། འདི་ལས་སྡུག་པ་འགྲོ་གི་ཡོད་ན་ད་ཨ་ནི་ཕལ་ཆེར་ད་སར་ཇི་རི་རོགས་ཅིག་ཡིན་ན་ཡང་ཁོ་རང་འདི་གློག་པར་བརྒྱབ་ནས་ཨེགས་རེ་ལྟ་ན་དང་ད་ཕྱོགས་མང་པོ་ཞིག་ལ་ལྟ་ནས་ངས་རྡོག་རྡོག་ཁ་ཐུག་ད་ལབ་ཐུབ་ཀྱི་མ་རེད། ཨ་ནི་ཡིན་ན་ཡང་འདི་སར་ཇི་རི་ཡག་པོ་གྲུབ་མེད་ཡོང་སྲིད་ཀྱི་རེད། ཡང་ཁོ་རང་པེ་ཤེན་ཁོ་རང་གི་ཇེ་ནེ་རལ་ཝེལ་བིང་དང་དེ་ཚོ་གི་འཕྲོད་བསྟེན་དང་དེ་ཚོ་ཡག་པོ་མེད་པ་བྱས། འདི་ཚོ་ལ་གི་རག་ལས་ཀྱི་རེད་བ་ལ། ཨོ་ཡ་ཐུགས་རྗེ་ཆེ། ལགས་སོ། དྲི་བ་གཅིག་དེ། What are the cause of halitosis? Halitosis ལའང་། Halitosis ནང་དོན་དུ་ཁ་དྲི་མ་ཁ་ཡ་དེ་ལབ་ཀྱི་ཡོད་ར། Malodor དེ། ད་དེ་རྒྱུ་མཚན་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་དང་ཤོས་དེ་ད་ང་ཚོ་as a dentist ད་ང་རང་ཡིན་ན་དང་ཤོས་དེ་ད་local factor བསམ་བློ་བཏང་དགོས་རེད་བ། ད་ཁ་དྲི་མ་ཁ་ཡ་དེ་ཁ་ནང་མ་བཏབ་བར་དུ་ང་ཚོ་གི་ལབ་ཐུབ་ཀྱི་མ་རེད་བ། དང་ཤོས་དེ་local factor address བྱས་ནས་ཨ་ནི་སོ་ཡིན་ན་སོ་རུས་པ་དེ་ཚོ་ག་ཙམ་ཞིག་འདུག་ལྟ་ཡ་བྱས། ཨ་ནི་enamels དེ་ཚོ་fluorosis ཆགས་ཡ་དང་སོ་སྐྱོ་སེར་པགས་པ་འདྲ་ཆགས་ཀྱི་འདུག་བ། དེ་ཚོ་བྱས། ཨ་ནི་གཉིད་ན་ཚ་འདུག་མི་འདུག་gingivitis ལྟ་ཡ་བྱས། Periodontitis ལྟ་ཡ་བྱས། དེ་ཚོ་ཚང་མ་ཡག་པོ་ཡོད་ན་ཧེལ་ཐི་ཡོད་ན་ཨ་ནི་གཉིས་པ་དེ་ང་ཚོ་ལྕེ་ལེ་ལ་ལྟ་དགོས་རེད་བ། ལྕེ་ལེ་བཀྲུ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ན་ཁ་འཕྲོད་བསྟེན་དེ་དྲི་མ་ཁ་ཡ་དེ་ལྕེ་ལེ་གི་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མང་པོ་ཞིག་ལྕེ་ལེ་འཁྲུ་གི་མི་འདུག་བ། ཨ་ནི་ང་ཚོ་ཁ་ལག་ཟས་ཚར་བའི་རྗེས་ལ་ཁ་ལག་ཚང་མ་ལྕེ་ལེ་ལ་འགོས་ཀྱི་རེད་བ། ཨ་ནི་ལྕེ་ལེ་ལ་ད་ལྟ་པེ་པི་ལ་མང་པོ་ཡོད་རེད་བ། Taste bud flower འདྲ་ཆུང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 ་། ཨ་ནི་འདི་ནང་ལ་ཁ་ལག་stains དང་ཟས་འཐུང་ཡ་ཚང་མ་འདི་ནང་ལ་སྦྱར། ཨ་ནི་འདི་གཙང་མ་མ་བཟོས། འདི་པེ་པི་ལ་ཚང་མ་ཁོ་རང་གི་སྔོན་གྱི་form དང་ཅིག་texture དང་color དེ་ཚོ་ཚང་མ་ནག་པོ་འདྲ་ཐལ་བ་འདྲ་སེར་པོ་འདྲ་ཆགས། ཨ་ནི་པད་hygiene ཧང་སང་སྐྱོ་དང་awareness མེད་སྐྱོ་ཨེ་འདྲ་ལ་hairy ལ་ནི་སྤུ་ཡི་སྐྱེ་གི་རེད་ར། ད་དེ་ཚོ་ད་དེང་སང་ང་ཚོ་བོད་པ་ནང་ད་ཞེ་དྲག་མཐོང་གི་མི་འདུག་ན་hairy འདྲ་སྐྱེ་གི་རེད། དེ་ཚོའི་རྐྱེན་གྱིས་ཡང་ལྕེ་ལེ་གཙང་མ་མ་བཟོས་པའི་རྐྱེན་གྱིས་དྲི་མ་ཁ་ཡ་ཅིག་ཆགས་ཀྱི་འདུག་བ། གསུམ་པ་འདི་ད་ང་ཚོ་ཕོ་བ་གི་དཀའ་ངལ་གྱི་འདི་ད་ཚང་མ་མཁྱེན་གྱི་ཡོད་རེད་བ། ཕོ་བ་དཀའ་ངལ་gastric problem དང་ཨ་ནི་ང་ཚོ་regurgitation ལབ་དང་འགག་ལ་ཡང་གི་ཁ་ཤས་irritable bowel syndrome དང་ཨ་ནི་དེ་ག་ནང་བཞིན་བཞི་པ་དེ་འདི་ཆགས་ཀྱི་འདུག་སྨན་མང་པོ་ཅིག་གི་རྐྱེན་གྱིས་ད་ང་ཚོ་ཡང་ཁ་ལ་དྲི་མ་ཁ་ཡ་བྱས་ཅིག་ལྕགས་དྲི་མ་ཁ་ཡ་ད་ལྟ་ང་ཚོ་metronidazole ལབ་ཡ་ཅིག་ཡོད་རེད་བ། འདི་གི་ཡང་ལྕགས་དྲི་མ་ཁ་ཡ་བཟོ་དང་སྨན་དང་འདི་གི་དེ་ཞིག་ཁྱད་པར་འགྲོ་མེད་ན་བསམ་གྱི་འདུག་ལགས་སོ། Okay. ལགས་སོ། ཐུགས་རྗེ་གནང་སྒྲོལ་ལགས། ལགས། ད་ལྟ་དྲི་བ་གཞན་པ་ཡོད་པ་ཡིན་ན། ཚོ་ད་ལྟ་སྐར་མ་10་ཙམ་ཞིག་འདུག་སྨན་པ་རྣམ་པ་ཚོ་དྲི་བ་ཡོད་ན། གལ་སྲིད་དྲི་བ་ཡོད་ན་དེ་ཕྱག་བརྐྱང་གནང་རོགས་གནང་དྲ། དེ་མེད་ན་ད་ལྟ་ང་གྲོ་ལ་འདི་ཅིག་ཞུ་ཡ་ཡིན། ད་ལྟ་ང་ཚོ་སྤྱི་བཏང་གི་སོ་རྙིལ་ལབ་ཀྱི་ར་gum། ལགས། འོ་དེ་སྐྱོ་པོ་ཆགས་ཡ་དེ་ཚོ་གཅིག་ཡང་སོ་སོ་ཕ་མའི་རིགས་རྒྱུད་འདྲ་པོ་དེ་འདྲས་ནས་ཡོང་གི་རེད། ཁ་ཤས་ན་ཕ་མ་ཁ་ཤས་སོ་རྙིལ་སྐྱོ་པོ་དེ་ཚོ་ཡིན་ན་ཡང་ཕྲུ་གུ་དེ་ཚོ་སོ་རྙིལ་སྐྱོ་པོ་ཆགས་ཡ་དེ་ཚོ་ཡོང་གི་རེད། ཡང་སོ་རྙིལ་མཁྲེགས་པོ་ཆགས་ཡ་ལ། ག་རེ་སྤྱི་བཏང་ད་ད་ལྟ་ཚ་པོ་དང་གྲང་པོ་དང་དེ་འདྲས་ང་ཚོ་ཅིག་ཟས་སྤྱོད་ཅིག་གསུངས་ས་དེ་མ་ཡིན་པའི་སྤྱི་བཏང་ནས་རྒྱུན་དུ་སོ་རྙིལ་ད་ག་ལ་བ་མཁྲེགས་པོ་ཆགས་ཡ་ལ་བ་ར་ད་ད་འོ་དེ་ Healthy gums ལགས། ག་འདྲས་བྱས་ནས་དེ་བྱེད་དགོས་ན། ལགས་རེད་ལགས་རེད། འདི་ད་ང་ཚོ་ད་འདི་ད་ back to pregnancy ལ་འགྲོ་གི་རེད་བ། འགོ་ཚུགས་སྟངས་ནི་ད་ཕྲུ་གུ་དེ་མངལ་དུ་ཆགས་དུས་ཁོ་རང་ནས་ང་ཚོའི་མ་གི་ད་ཁ་གི་འཕྲོད་བསྟེན་ལ་ཞེ་པོ་ཁྱད་པར་འགྲོ་གི་རེད་བ། ཨ་ནི་དེ་སྐབས་སུ་ཁོ་རང་ལ་ང་ཚོ་ད་ལྟ་སྔོན་ལ་ཞུས་པ་འདྲ་བོ་pregnancy ལ་ད་ oral changes མང་པོ་ཆགས་དུས་ periodontitis གཅིག་ཏུ་ད་ gingivitis ལབ་ན་ periodontitis ལབ་ན་ pregnancy སྐབས་སུ་ཤུགས་ཆེན་པོ་ཆགས་ཀྱི་འདུག་བ་ལ། ཨ་ནི་དེ་སྐབས་སུ་ pregnant patient གཅིག་གི་ཁ་གི་འཕྲོད་བསྟེན་སྐྱོ་བོ་ཡོད་ན་ naturally ཕྲུ་གུ་དེ་ཁོ་རང་ཨེ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་risk factor hereditary ལབ་ར། ད་དེ་ག་ལ་ཚང་མ་ཟས་ཚང་མ་ཨ་མའི་གི་ད་ bloodstream ནས་རང་རྒྱུག་གི་ཡོད་རེད་བ། ཨ་ནི་སྔོན་ནས་ད་ཞུས་པ་འདྲ་བོ་ང་ཚོ་ཁ་གི་དང་རྙིལ་དང་གློ་བ་དང་དེ་ཚང་མ་ bloodstream connection ཡོད་དུས་རང་བཞིན་མེད་ལ་མ་གི་དེ་ pregnancy སྐབས་སུ་ལ་ཅིག་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་མེད་ན་བསམ་གྱི་འདུག་བ། ཨ་ནི་གཞན་པ་དེ་ཏན་ཏན་ད་ད་ནི་ང་རང་ཚོ་གི་ཟས་དེ་སྒང་ལ་ཆགས་ཀྱི་ཡོད་རེད། ཟས་དེ་ནང་ལ་ད་ད་ལྟ་ང་རང་ཚོ་ཚང་མ་འདྲ་བོ་འདྲ་བོ་རུ་ཞིག་རེད་འདུག་བ། ཁ་ལག་མང་པོ་ཅིག་ང་ཚོ་ acidic nature རེད་ཤག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཨ་ནི་དེ་ག་ནང་བཞིན་ཨ་ནི་ཁ་ཡི་འཕྲོད་བསྟེན་དེ་ཞེ་དྲག་ awareness དེ་སྐྱོ་བ་བྱས་སྤྱི་ཚོགས་གཞན་པ་བརྩི་དུས། ཨ་ནི་དེ་ག་ནང་བཞིན་བུད་མེད་ཡིན་ན་ང་ཚོ་ད་ལྟ་ང་རང་ཚོ་གི་ད་ལྟ་ period སླེབས་དུས་ཟླ་བ་ཟླ་བ་སླེབས་དུས་གཟུགས་པོ་ནང་ change མང་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་མཉམ་དུ་ལ་ stress སླེབས་ཡ་སོགས་དང་འདིའི་རྐྱེན་གྱིས་ཡང་དེ་ཞིག་ gum དང་དེ་ཚོ་སྐྱོ་རུ་ཆགས། འདི་མ་ཡིན་པའི་ད་རྒྱུ་མཚན་མང་པོ་ཅིག་ལ་ད་ཆགས་ཀྱི་ཡོད་རེད་ལ། ད་ཡིན་ན་གལ་ཆེ་ཤོས་དེ་ད་ད་ལྟ་ pregnancy འགོ་མ་བཙུགས་སྔོན་ནས་ཁོ་རང་ནས་སོ་སོ་གི་ད་འཆར་གཞི་དང་བརྟག་དཔྱད་བྱེད་ཡ་དང་དེ་ཚོ་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། ཨ་ནི་འདི་མ་ཡིན་པའི་ pregnancy སྐབས་སུ་ལ་ཡང་ཁ་ཤས་སྨན་ནོར་པ་འདྲ་བཏང་གི་འདུག་སྨན་ནོར་པ་བཏང་དུས་ཨ་ནི་ཡང་རང་བཞིན་མེད་ལ་ tetracycline ལབ་ཡ་དེ་ཚོ་གི་ག་ཅིག་ལབ་ན་ཕྲུ་གུ་དེ་རང་བཞིན་མེད་སོ་ཁོ་རང་སྔོན་ནས་ཡང་ prenatal teeth ལབ་ཡ་འདྲ་ཡོད་རེད། སྔོན་ནས་ཁོ་རང་ནས་སོ་སྐྱེ་དུས་ཁོ་རང་ནས་སོ་གཅིག་གཉིས་ཡོད་མཁན་འདྲ་བོ་དང་ཡང་སྐྱེ་ཚར་ནས་ཡང་ natal teeth ལབ་ཡ་དེ་ཚོ་ནང་ལ་རང་བཞིན་མེད་ stain ཆགས་འགྲོ་གི་འདུག naturally ཆུང་ཆུང་ནས། ཨ་ནི་དེ་ཚོ་གི་རྐྱེན་གྱིས་ཡང་སོ་སྐྱོ་ཆགས་ན་ཨ་ནི་རང་བཞིན་མེད་སོ་དང་རྙིལ་དང་རུས་ཁོག་ཚང་མ་ interdependent རེད་བ། སོ་ཡག་པོ་ཡོད་པ་ཙམ་གྱིས་རྙིལ་དང་རུས་ཁོག་ཡག་པོ་ཡོད་ཡ་ཁྱབ་ཀྱི་རེད། རྙིལ་དང་རུས་ཁོག་སྐྱོ་ཆགས་ན་སོ་ཡག་པོ་རུས་མེད་ན་ཡང་སོ་དེ་རང་བཞིན་མེད་ mobility འགོ་བརྗོད་བཏང་ཡ་འགོ་ཚུགས་རེད་བ། འདི་ད་ཅིག་ overall རོ་ཅིག་ལ་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག་ལ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་དྲི་བ་གཅིག་སླེབས་ཤག་རེད་བ། Okay, དེ་ལ་དྲི་བ་གཞན་པ་ཞིག་འདུག 3 years back, I was operated for ureteral molar decay. I still have ཨ་ལ། ལོ་3་སྔོན་ལ་ད་ལྟ་ཁོ་རང་སོ་གཅིག་བཀོག་ཡིན་ཟེར་བ། སོ་དེ་བཀོག་ས་ནས་རྗེས་ལ་བཀོག་ས་ས་ཆ་དེ་ལ་ད་ལྟའི་ sensitivity སླེབས་ཀྱི་འདུག་ཟེར། འདི་ normal རེད་ཡ། འདི་སོ་སྨན་བཅོས་བྱེད་སྟངས་ལ་ནོར་རེད་ལབ་ཀྱི་འདུག་བ། ད་འདི་སྤྱིར་བཏང་ནས་ད་ང་ཚོ་གི་མ་བལྟ་བར་དུ་ clinically མ་བལྟ་བ་དང་ X-ray མ་བརྒྱབ་བར་དུ་ལ་ད་ངེད་ཀྱི་འདི་རེད་འདི་རེད་ལབ་ཡ་དེ་ཁག་པོ་ཆགས་ཀྱི་རེད་ར། ཡིན་ནའི་ཏན་ཏན་ང་ཚོ་སོ་ཚང་མ་མཉམ་དུ་མཉམ་དུ་སྦྱར་བསྡད་ཡོད་རེད་བ། སོ་གཅིག་ད་ཁ་ཤས་ཡང་སོ་མི་སིང་ཡིན་ན་བརྒྱབ་ཡོད་རེད་སྟོང་པ། བརྒྱབ་མེད་ན་ཚང་མ་མཉམ་དུ་ཆགས་དུས་ཨ་ནི་སོ་གཅིག་བཀོག་དུས་མཚམས་མཚམས་ཡང་སོ་ཕར་ཕྱོགས་དེ་ལ་བརྡབ་གསིག་ཐེབས་སྲིད་ར། མུབ་བྱེད་དུས་ཚང་མ་ gum དང་རུས་ཁོག་ཚང་མ་མཉམ་དུ་ཆགས་ཀྱི་ཡོད་རེད་བ། འདིའི་རྐྱེན་གྱིས་ཡང་བརྡབ་གསིག་གི་རྐྱེན་གྱིས་ཕར་ཕྱོགས་སོ་དེ་ལ་ sensitivity ཡོང་སྲིད་ཀྱི་རེད། ཨ་ནི་ཡང་གཅིག་རུས་ཁོག་ཁོ་རང་ད་ལྟ་ང་ཚོ་ dry socket ལབ་ཡ་ཅིག་ཡོད་རེད། condition ཅིག་ར། སོ་བཀོག་ཚར་བའི་རྗེས་ལ་མང་པོ་ཅིག་གིས་ད་ལྟ་ཐ་མག་འཐེན་ཡ་སོགས་དང་ང་ཚོ་གི་ instructions མང་པོ་ཅིག་ follow བྱེད་ཐུབ་ཀྱི་མི་འདུག་འདིའི་རྐྱེན་གྱིས་ཡང་རུས་ཁོག་འདི་སྐྱོ་རུ་ཆགས། ཨ་ནི་ཅིག sensitive, hypersensitive ད་ལྟ་ཁྱེད་རང་འགྲོ་ན་ hypersensitive ཆགས་ཡ་བྱས། གཅིག་ཡང་ཤ་དེ་ཡག་པོ་གསོས་མེད་པ་བྱས། ཤ་དེ་ད་སོ་བཀོག་ཚར་ནས་རྗེས་ལ་ཤ་དེ་ཁ་བཙུམ་དགོས་རེད་བ། ཁ་ཡག་པོ་ཚུམ་མེད་དུས་ཨ་ནི་ཟ་དུས་འཐུང་དུས་ག་རེ་ན་འདི་ནང་ལ་ཏིས་ཏིས་འགྲོ་དུས་འདི་གི་ཡང་སེན་སི་ཊི་བི་ཊི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་མཐའ་མ་འདི་ད་སྨན་ཁང་ལ་ཅིག་ཕེབས་ན་རེད་བ། ཨ་ནི་ང་ཚོ་གི་གློག་པར་རུ་ཅིག་རྒྱག་དགོས་ཡིན་ན་ཅིག་ཀི་ལི་ནི་ཀལ་ཅིག་བསྟན་ནས་ཨ་ནི་ཏག་ཏག་ཅིག་ལབ་ཐུབ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ད་ད་ལྟ་སྨན་པ་མཆོག་ལ་བཀའ་འདྲི་ཞུ་རྒྱུར་ཟེར། དེང་སྐབས་ཟེར་སོ་ཚབ་བཟོ་མཁན་མང་པོ་ཡོད་པ་མ་ཟད་ཟེར། གོ་ཐོས་ལ་རྒྱ་གར་དུ་ཟེར་འགྲམ་སོ་གཅིག་བཀོག་ནས་དེ་མ་ཐག་སོ་ཚབ་གསར་པ་བཙུགས་ཀྱི་ཡོད་པ་ཟེར་གོ་ཐོས་བྱུང་ཟེར། ཕྱི་རྒྱལ་ཁག་ལ་སོ་བཀོག་ནས་ལོ་གཅིག་དང་ཕྱེད་ཀའི་རྗེས་ལ་ཨ་ནི་བཙུགས་ཀྱི་འདུག་པས་ཟེར། དེ་གཉིས་བར་ལ་སྤྱིར་བཏང་ཁྱད་པར་ག་རེ་ཡོད་ན་ཉེན་ཁ་ཆེ་ཆུང་ག་རེ་ཡོད་ན། སྨན་པ་ཟླ་བ་ཚེ་རིང་ལགས་ར་ཤི་ཡ་ནས་རེད་ནོ། ཨ་ལེ་ལེ་ལེ། ད་ཁོ་རང་ཨེ་འདྲ་གསུངས་ཟེར་ར། ད་ལྟ་རྒྱ་གར་ནང་ལ་ང་ཚོ་སོ་བཀོག་དང་ལམ་སང་སོ་ཚབ་རྒྱག་གི་འདུག་ར། ཕྱི་རྒྱལ་ཁག་ལ་ལོ་གཅིག་དང་ཕྱེད་ཀ་ཟེར་ལ། ཨོ་ཁེ། ད་འདི་སྤྱིར་བཏང་ནི་ཕྱི་རྒྱལ་ཁག་གི་ད་ལྟ་ཊི་རིཊ་མེན་ཊི་ཅིག་སྤྲད་སྟངས་ཅིག་དེ་ཚོ་དང་ང་ཚོ་རྒྱ་གར་གྱི་ཊི་རིཊ་མེན་ཊི་སྤྲད་སྟངས་དེ་ཁྱད་པར་ཞེ་པོ་འདུག་ར། དེ་ད་ཁོ་ར་པོ་ལི་སི་ཁོ་ར་ཁག་ཁག་ར། ད་ཡིན་ནའི་ད་ལྟ་ང་ཚོ་དེ་ལ་ད་སོ་བཀོག་ཡིན་ན་སོ་ཚབ་རྒྱག་འདོད་པ་ཅིག་ཡོད་ན་ནད་པ་དེ་ཁོ་རང་ཨིན་སི་ཊེན་ཊི་ཁོ་རང་ལ་སོ་ཚབ་རྒྱག་ར་ཡོད་ལབ་དུས་སོ་བཀོག་པ་དང་དེ་ག་རང་སོ་ཀེ་ཊི་ཡོད་ད་ནི་རུས་ཁོག་ཅིག་ཡོད་ར། དེ་ཕི་རེ་ཤི་ར། འདི་ནང་ལོགས་ཁོ་རང་ལ་ད་ལྟ་ང་ཚོ་ཨིམ་པི་ལན་ཊི་ལབ་ནས་སོ་ད་སོ་ཚབ་གཅིག་ད་མོ་སི་ཊི་ཨེཌ་ཝན་སི་རོ་ཆགས་ཀྱི་ཡོད་ར། འདི་ནང་ལོགས་ཨ་ནི་ཚེམ་བུ་བརྒྱབ་ནས་སོ་ཚབ་གཅིག་ཨིན་སི་ཊེན་ཊི་ཁོ་རང་ཆགས་ཀྱི་ཡོད་རེད། ཨ་ནི་སོ་ཚབ་གཞན་པ་འགྲོ་ཡིན་ན་ད་ལྟ་ང་ཚོ་པར་ཤལ་ཌེན་ཅར་ལབ་ཀྱི་རེད་བ། པར་ཤལ་ཌེན་ཅར་ལབ་དུས་པར་ཤལ་ཌེན་ཅར་ནང་ལ་གཅིག་ཕིག་སི་ཡོད་རེད། ཕིག་སི་ཕུད་དགོས་མེད་པ་བྱས། པེ་ཤེན་ཊི་གིས་སོ་སོ་ཕུད་དགོས་མེད་པ་བྱས། གཅིག་རི་མུ་ཝེ་བལ་ཆགས་ཀྱི་ཡོད་རེད། ཕུད་ཡ་ཡོད་རྒྱུ་ཅིག་ད་འདི་དེ་གཙོ་བོ་འདི་ག་རེ་དེ་ག་དེ་ལ་སོ་བཀོག་ཚར་བའི་རྗེས་ལ་ཤ་དེ་སོས་ཚར་གྱི་ར། ཧི་ལིང་པི་རི་ཡོཌ་ཚང་མ་ཚར་ཚར་ན་ཨ་ནི་ག་དུས་བྱས་རྗེས་རོ་ཅིག་ཁྱད་པར་ཡོད་མ་རེད། ད་ཧི་ལིང་པི་རི་ཡོཌ་མ་ཚར་སྔོན་ནས་ད་ལྟ་པར་ཤལ་ཌེན་ཅར་དེ་ཚོ་རྒྱག་ན་ཨ་ནི་སོ་ཚབ་ཡག་པོ་མ་བསྡད་ཡ་སོགས་དང་སོ་ཚབ་ཀྱི་འོག་ནས་ཁ་ལག་འཛུལ་ཡ་སོགས་དང་ཨ་ནི་སེན་སི་ཊི་བི་ཊི་དང་དེ་ཚོ་མང་པོ་ཅིག་ལ་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་ཕྱི་རྒྱལ་ལུང་པ་འདི་ལ་ཨིན་ཌི་ཡུན་རིང་པོ་བསྡད་དེ་ཁོང་ཚོ་ཨིན་ཤུ་རན་སི་དང་ཨིན་ཌི་ཀེ་མེད་ན་བསམ་གྱི་འདུག་ར། དེ་ངས་ཞེ་དྲག་ཧ་མ་གོ། ད་ད་ལྟ་དྲི་བ་གཅིག་དེ་སྨན་པ་བསྟན་འཛིན་རབ་འབྱོར་ལགས་རེད་ཤག་སྤྱིར་བཏང་སོ་གསར་པ་ད་ལྟ་ང་ཚོ་བཟོ་བཅོས་རྒྱག་ཡ་དེ་ཚོ་ལ་རྒྱ་གར་སྨན་པ་གིས་གོང་ཆེན་པོ་ཞེ་པོ་ཅིག་ལེན་གྱི་འདུག་སྒོར་མོ་ཁྲི་གཅིག་གཉིས་དང་། ད་དེ་རྒྱུ་མཚན་ལྟ་བུ་ཅིག་ག་རེ་ཡིན་ན་ཟེར། ལའོ་ལའོ། ད་དེ་རི་པི་ལེ་སི་མེན་ཊི་སྒང་ལ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་རི་པི་ལེ་སི་མེན་ཊི་སྒང་ལ་ཆགས་དུས་ང་ཚོ་ཌི་པཱརޓ་མེན་ཊི་པྲོ་སི་ཐོ་ཌོན་ཊིག་ལ་ཌི་པཱརޓ་མེན་ཊི་ཁག་ཁག་ཅིག་ཆགས་ཀྱི་ཡོད་རེད། སོ་ནང་ལ་རེད་བ། དེ་ག་ནང་བཞིན་དེང་སང་སར་ཇི་རི་ལ་ཡང་ཆགས་ཀྱི་ཡོད་རེད། ད་དང་ཤོས་དེ་ད་ནམ་རྒྱུན་དེ་ང་རང་ཡིན་ནའི་གི་ད་ང་རང་པེ་ཤེན་ཊི་སུ་རོ་ཞིག་ལྟ་རྒྱུ་ཡོད་ན་དང་ཤོས་དེ་ངས་སོ་ནེ་ཅུ་རལ་དེ་སྐྱོ་པོ་རང་ད་ཐབས་ཤེས་བྱེད་དགོས་རེད་ལབ་གི། ད་འདི་ལ་འདིའི་ཆེད་དུ་སྨན་ཁང་ལ་ཚར་གསུམ་སླེབས་དགོས་ན་ལྔ་སླེབས་དགོས་ན་སྒོར་མོ་1000་2000་ག་ཚོད་ཞིག་བཏང་དགོས་ན་ཟུག་དེ་ཞིག་མྱོང་དགོས་ན་དཀའ་ལས་ཞེད་སྣང་འགྲོ་ག་རེ་ཡོད་ན་དེ་ཚོ་ཚང་མ་འབད་བརྩོན་བྱས་ནས་སོ་ནེ་ཅུ་རལ་ཊི་ཐི་དེ་སེབ་བྱེད་ཐུབ་ན་ད་ཡག་ཤོས་རེད་བ། གང་ན་ནེ་ཅུ་རལ་ཊི་ཐི་དེ་སོ་དངོས་གནས་ཡོད་རྒྱུ་དེ་གི་ང་རང་ཚོ་གི་ཚ་བོ་གྲང་མོ། ཐར་མལ་ཡིན་ན་ཊེག་ཊའིལ་ཡིན་ན་ཁ་ལག་ཟ་དུས་ཡིན་ན་ཨ་ནི་ཁོ་རང་མཆིལ་མ་གི་སི་ཀི་རི་ཤན་དེ་ཚོ་ཚང་མ་ད་ལྟ་ཁོ་རང་ཚོ་གི་ཝའི་ཊལ་ཡིན་དུས་ང་རང་ཚོ་གི་བྷི་རེན་གི་ད་ལྟ་ནར་ཝ་སི་སི་ཊེམ་མཉམ་དུ་ལ་འབྲེལ་བ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ད་གལ་སྲིད་ཡང་སོ་དེ་རྦད་ཁོ་རང་ཧོབ་ལེ་སི་ཆགས་ཡོད་ན་དེ་རེད་བ། ཐབས་ཤེས་མེད་ན་དེ་ཚོ་བཀོག་ནས་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་དེང་སང་སོ་ཚབ་དེ་ཚོ་མང་པོ་ཅིག་གོང་ཆེན་པོ་རོ་ཅིག་ཡོད་རེད། གང་ཡིན་ཟེར་ན་ཅིག་ད་སོ་ཚབ་ལ་རྒྱུ་ཆ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེང་སང་སྨན་ཁང་ག་པར་ཕེབས་ན་ཁོ་རང་ཚོས་སོ་ཚབ་གཅིག་ལབ་ཀྱི་མ་རེད། རྒྱུ་ཆ་འདི་ཡོད། རྒྱུ་ཆ་འདི་ཡོད། རྒྱུ་ཆ་འདི་ཡོད་རོ་ཞིག་ལབ་ཀྱི་རེད་ར། ད་འདི་གཙོ་བོ་ཨི་ཀོ་ནོ་མིག་སི་ཊེ་ཊས་ལ་རག་ལས་ཀྱི་རེད་བ། ནད་པ་ཚང་མ་དངུལ་གཅིག་པ་སྤྲད་ཐུབ་ཡ་ཁྱབ་ཡོད་མ་རེད་བ། འདི་ཡིན་དུས་ང་ཚོ་སྤྱིར་བཏང་ནས་ང་ཚོ་ཀེ་སི་ཧིས་ཊི་རི་ལེན་དུས་པེ་ཤེན་ཊི་གི་ཨི་ཀོ་ནོ་མིག་སི་ཊེ་ཊས་དེ་ང་ཚོས་སྐད་ཆ་དྲིས་ཀྱི་ཡོད་རེད། པྲོ་ཕེ་ཤ་ནལ་ག་རེ་བྱེད་ཀྱི་ཡོད་ལབ་དེ་ར། ད་འདི་ཊི་རིཊ་མེན་ཊི་ག་རེ་སྤྲད་དགོས་ཡ་འདུག་ལབ་དེ་ཞིག་ངས་འབྲེལ་བ་མེད་ན་བསམ་གྱི་འདུག་ར། འདིའི་རྐྱེན་གྱིས་ད་ཕལ་ཆེར་དེ་ཨོ་སི་འདུག་འགྲོ་བསམ་ན་ཨ་ནི་རང་བཞིན་མེད་དེང་སང་པ་རའི་ཝེ་ཊི་པེ་རེག་ཊིས་དེ་ཚོ་ད་ཁོ་རང་ཚོ་དངུལ་བཟོ་དགོས་ར། ལས་ཀ་ད་ལས་ཀ་བྱེད་དགོས་ར། ཁོ་རང་ཚོ་དངུལ་བཟོ་དུས་ཨ་ནི་འདི་ག་ལ་ང་ཚོའི་གི་ལས་ཀ་དེ་སི་པེ་ཤ་ལའི་ཟེ་ཤན་ཡིན་དུས་མང་པོ་ཅིག་གིས་ཞེ་དྲག་འགོ་ཚུགས་ཀྱི་ཡོད་མ་རེད་འདི་ག་ལ། ཨ་ནི་འདི་གི་ད་ཀོན་ཕི་ཌེན་ཊི་ལབ་དགོས་རེད། ག་འདྲ་རོ་ཅིག་ལབ་དགོས་རེད། ད་འདི་གི་འདི་བྱས་ནས་ཨ་ནི་དེང་སང་དངུལ་ཏོག་ཙམ་པ་རའི་ཝེ་ཊི་པེ་རེག་ཊིས་དེ་ཚོ་ཏོག་ཙམ་དངུལ་མང་རུ་བཏང་ཡ་སོགས་དང་། ཨ་ནི་དེང་སང་ཡང་རྒྱུ་ཆ་མང་པོ་དཔེ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། སོ་ག་ཅིག་རྒྱུ་ཆ་མང་པོ་བྱེད་རོགས། ཁ་སང་ལོ་གཉིས་གསུམ་སྔོན་ལ་གི་རྒྱུ་ཆ་དེ་ཚོ་མར་ཀེ་ཊི་ནས་མར་ཐོན་གསར་པ་གསར་པ་ སོ་ཅ་ལག་གསར་པ་མང་པོ་ཞེ་པོ་ཞིག་ཐོན་ཡོད། དེང་སང་ཀམ་པི་ཊི་ཤན་ཞེ་པོ་འདུག་ཨ། ཨ་ནི་མེ་ཊི་རི་ཡལ་དེ་ཚོ་ཡང་རྒྱ་གར་རང་མིན་པ་བྱས་ཕྱི་ལོགས་ལུང་པ་འཇར་མ་ནི་འགྲོ་ན་ཡང་གོང་ཆེ་ཡ་བྱས། ཡང་རྒྱ་གར་ལོ་ཀལ་ལ་ན་ཏིས་གོང་ཆུང་བ་བྱས། ཨ་ནི་ཡང་ཏིས་གེ་རན་ཊི་ལ་རག་ལས་ཀྱི་རེད་བསམ་འདུག་ཁོང་ཚོས་གེ་རན་ཊི་སྤྲད་ཀྱི་རེད་བ། དེ་སོ་ཚབ་དེ་ག་ན་ལོ་10་གེ་རན་ཊི་ཡོད་ལབ་དུས་རང་བཞིན་མེད་ངོ་ཏིས་མང་ང་བྱས། དེ་སོ་ཚབ་དེ་ག་ན་ལོ་5་ལབ་དུས་ཨ་ནི་ཏིས་ཉུང་བ་བྱས། ད་ལྟ་ཕྱོགས་མང་པོ་ཞིག་ལ་ཕེག་ཊར་མང་པོ་ཞིག་ལ་མེད་ན་བསམ་གྱི་འདུག་ལགས་སོ། ཨ་ནི་ད་སྨན་པ་པད་མ་རྣམ་གྲོལ་ལགས། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། བཀྲ་ཤིས་བདེ་ལེགས། ལགས། ང་ད་ལྟ་དྲི་བ་ཞིག་ད་གིན་ངས་བཏང་ཚར་ཡ། ད་ལྟ་དེ་དཀའ་ངལ་ཨིན་ཅེ་ཅེ་ང་ལོ་ཕལ་ཆེར་ལོ་6་7་སྔོན་ནས་ཡ་ཝིས་ཌམ་ཊིཐ་དེ་དཔེ་དཀའ་ངལ་འཕྲད་ཀྱི་ཡོད། ག་རེ་བྱས་ལབ་ན་མཚམས་མཚམས་ལ་ད་ཁོ་ཡར་སྐྱེ་ཡོང་དུས་ཙམ་གཉན་ཁ་རྒྱག་ཨ་ནི་འདི་ཆགས་ཀྱི་འདུག་ཨིན་ཕེག་ཤན་འདི་ཆགས་ཀྱི་འདུག་འོ་དེ་ལོ་གཅིག་ལ་ཐེངས་མ་གཉིས་རྟག་པར་ཡོང་གི་འདུག་ཡ། འོ་དེ་ཡིན་དུས་ད་ཌོག་ཊར་ཁག་སོ་ཚང་མ་ད་གཞན་དག་ཚང་མ་གཙང་མ་གཙང་རྐྱང་རེད། ཡིན་དུས་སོ་ཅིག་རུལ་ཡོད་མ་རེད་ཡ། ཨ་ནི་ཌོག་ཊར་ཁ་ཤས་ཀྱིས་བཀོག་ལབ་ཀྱི་འདུག་ཨ་ནི་ཡང་ཌོག་ཊར་ཁ་ཤས་བཀོག་མ་རེད། ཨིན་དེ་རང་བཞག་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་ཡང་ཌོག་ཊར་ཁ་ཤས་གང་ག་ཅིག་ད་ལྟ་གམ་དེ་གཏུབ་ན་ཡག་ཡོད་རེད་ལབ། ཡང་ཁ་ཤས་ཌོག་ཊར་ཁ་ཤས་ཡང་གམ་གཏུབ་པ་ཡིན་ན་ཡང་མགོ་ནས་སྐྱེ་གི་ལབ་འདུག་གམ། ཨ་ནི་ད་ཡང་ཁ་ཤས་བཀོག་པ་ཡིན་ན་སར་ཇི་རི་བྱས་ཚར་ན་ཡང་སའིཌ་ཨི་ཕེག་རྗེས་མ་ཡང་ཡོད་རེད་ལབ་འདུག་འོ་དེ་ད་ག་རེ་བྱེད་དགོས་ན་མགོ་ཚོས་མི་འདུག་དེ་དེ་ག་འདྲས་བྱེད་དགོས་ན་ཟེར་འོ་དེ་བཀའ་འདྲི་ཞུ། ཨ་ལས། ད་ལྟ་ཁྱེད་རང་གིས་དཀའ་ངལ་དེ་འཕྲད་ནས་ལོ་6་འཁོར་སོང་སོང་ཡིན་པས། ལགས། དྲུག་བདུན་འགྲོ་གི་ལགས། ད་ལབ་དུས་རང་ལོ་གཅིག་ལ་ཐེངས་མ་གཉིས་སླེབས་ཀྱི་འདུག་ཨ་ལས། ད་ལབ་དུས་ཨོན་སེཊ་ཆགས་ནས་ལོ་6་ཡར་ལི་ཚར་གཉིས་on and off, on and off ཆགས་ཡོད་རེད་བ། ད་ཕལ་ཆེར་དེ་ངས་སྔོན་ལ་ཞུས་ཡིན། ཝིས་ཌམ་ཊུཐ་དེ་ལ་དཀའ་ངལ་དེ་ག་རང་ཡོད་རེད། ཨ་ནི་སྤྱིར་བཏང་ནས་ང་ཚོ་ད་ཌེན་ཊལ་ཌོག་ཊར་གཅིག་པོ་ཞིག་མ་ཡིན་པའི་སྨན་པ་ག་འདྲས་ནས་ཀྱི་ཚང་མ་ཨོ་པི་ནི་ཡན་ཁག་ཁག་ཡོད་པ་རེད་བ། ཨ་ནི་ང་ཚོས་ཨེགས་རེ་ཅིག་ལྟ་དུས་མི་ཚང་མ་གིས་ཁག་ཁག་མཐོང་རྒྱུར་ཨིན་ཊར་པི་རི་ཊེ་ཤན་རེད་བ། ད་ཡིན་ནའི་འདི་ད་ཁྱེད་རང་འགྲོ་བཞིན་ན་ད་I think ཌི་སི་ཤན་ལེན་དེ་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ལོ་6་བར་དུ་ཁྱེད་རང་གིས་མྱངས་བསྡད་འདུག་བ། ད་ལོ་6་ལབ་ན་ད་ཞེ་པོ་མང་པོ་རེད་བ། ཨ་ནི་འདི་ནང་ལ་ཁྱེད་རང་གིས་ལོ་གཅིག་ནང་ལ་ཚར་གཉིས་གཉིས་སིམ་ཊོ་མེ་ཊིག་ཆགས་ཀྱི་ཡོད་རེད་བ། ལབ་དུས་དེ་མཚན་རྟགས་དེ་སྟོན་ཁྱེད་རང་ལ་དཀའ་ངལ་དེ་འཕྲད་བསྡད་ཡོད་རེད་བ། ལབ་དུས་ཅེན་ཇེས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་སྐབས་སུ་ཅེན་ཇེས་དེ་ཆགས་ཆགས་དུས་ཚོད་གཅིག་ལ་རེད། ཁྱེད་རང་གི་ཅིག་ཀྲོ་ནིག་ཨིལ་ནེས་རེད། ན་ཚ་རྙིང་པ་བྱས་ཡིན་ན་ཨེག་ཛ་ཇེ་རེཊ་བྱས་ཡ་ཅིག་སིམ་ཊམ། ང་ཚོའི་གི་ད་ལྟ་ཌེན་ཊལ་ལ་acute exaggeration of chronic illness ལབ་ཀྱི་ཡོད་རེད་བ། འདི་དེ་ཨེག་ཛ་ཇེ་རེཊ་བྱས་ཏེ་ད་ཁྱེད་རང་གི་དུས་ཚོད་གཅིག་ལ་ད་ཀ་ལའི་མེཊ་གནམ་གཤིས་དང་དེ་གཅིག་ཡིན་སྲིད་ཀྱི་རེད། ཡང་ཁྱེད་རང་གི་འཕྲོད་བསྟེན་དང་ཡིན་སྲིད་ཀྱི་རེད། ཡང་ཁྱེད་རང་གི་སི་ཊེ་རེས་མེན་ཊལ་ཕེག་ཊར་དང་དེ་ཚོ་ལ་རག་མང་པོ་ཞིག་ལ་རག་ལས་ནས་ཨ་ནི་ཁྱེད་རང་ལ་དེ་གཅིག་ཟུག་རོ་ཅིག་ཚོར་གྱི་ཡོད་རེད་བ། ད་ལོ་6་བར་དུ་ཁྱེད་རང་གིས་བཞག་རེད། ཨ་ནི་འདི་ན་ཁ་ལག་འཛུལ་གྱི་ཡོད་རེད། ཨ་ནི་ཁ་ལག་འཛུལ་ཚར་བའི་རྗེས་ལ་ད་འབུ་ཡོད་པ་རེད་བ། བེག་ཊི་རི་ཡ་ཡོད་པ། བེག་ཊི་རི་ཡ་གཅིག་གཉིས་མ་རེད། བི་ལི་ཡན་སི་བི་ལི་ཡན་སི་འདྲ་ཡོད་རེད་བ། དེ་ཚོ་གིས་ཁྱེད་རང་གི་རུས་ཁོག་ཅིག་ཡོད་རེད་བ། སྒམ་དང་རུས་ཁོག་དེ་ཚོ་ཚང་མ་ཟད་འགྲོ་གི་ཡོད་རེད། ཟད་འགྲོ་གི་ཡོད་རེད། ད་སྒམ་དང་རུས་ཁོག་དེ་ཟད་དུས་སྒམ་དང་རུས་ཁོག་ཚང་མ་མཐུད་བསྡད་ཡོད་རེད་བ། ད་ཐར་ཌི་མོ་ལར་ཝིས་ཌམ་ཊིཐ་གི་སྒམ་དང་རུས་ཁོག་སྐྱོ་བོ་ཆགས་ན་ད་གལ་ཡོད་མ་རེད། ག་ལ་ནི་ཁྱེད་རང་བཀོག་ཆོག་ཆོག་རེད་བ། ད་ལོ་6་ལབ་དུས་སྒམ་དང་རུས་ཁོག་དེ་ཅེན་ཇི་ཆགས་ར་འདི་གི་མདུན་སོ་ཅིག་ཡོད་རེད་བ། སེ་ཀེན་ཌི་མོ་ལར། ཁོ་མཉམ་དུ་རུས་ཁོག་མཐུད་བསྡད་ཡོད་རེད་བ། ཁོ་ལ་ཅེན་ཇེས་དེ་རང་བཞིན་མེད་ལ་པཱས་ཆགས་འགྲོ། དེ་ག་ནང་བཞིན་སྒང་དང་བ་ཀོན་ཊེག་སླེབས་ཀྱི་ཡོད་རེད། སྒང་ལ་ཡིན་ད་ཡིན་ན་སྒང་དེ་ཏིས་ཅིག་དཀའ་ངལ་དེ་ཏིས་ཅིག་ཉུང་བ་བྱས། ཡིན་ན་ཁོ་རང་གི་next adjacent tooth ཅིག་ཡོད་རེད་བ། འདི་གི་པེ་རི་ཡོ་ཌོན་ཊི་ཡམ་ལ་ད་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་དེ་ཡིན་ན་འོ་དེ་སོ་དེ་ཁྱེད་རང་སེབ་བྱེད་དགོས་ཡ་གལ་ཆེན་པོ་རེད་བ། So ད་you have to make this call ལ་ད་ཁྱེད་རང་གིས་ད་ཐག་བཅད་ཁྱེད་རང་རང་གིས་ཆོག་སར་ཇི་རི་ག་རེ་མོ་ག་རེ་བྱས་ན་སོ་ག་རེ་མོ་ག་རེ་བཀོག་ན་ར་ཀོམ་པི་ལི་ཀེ་ཤན་སི་ཡོད་པ་རེད། ཀོམ་པི་ལི་ཀེ་ཤན་སི་ཡོད་པ་རེད་བ། ད་དེ་སོ་སོ་ཅིག་ད་ང་རང་ཚོ་གི་ད་ཅིག་མ་ལེན་ལ་ཡང་ཐབས་ཤེས་རོ་ཞིག་མི་འདུག་བ། གཞན་པ་ད་ངས་འདི་ལྟ་དུས་ཁྱེད་རང་ལོ་6་མྱངས་བ་ལ་ད་ཁྱེད་རང་ཕལ་ཆེར་བཀོག་ན་དྲག་གི་རེད་བསམ་གྱི་འདུག་ར། ཡིན་ན་ད་འདི་ངས་ཁྱེད་རང་ང་རང་གི་ཁ་ནས་ཁ་དེ་ལབ་དུས་ངས་བརྒྱ་ཆ་100་ལ་ད་ཁྱེད་རང་ཀི་ལི་ནི་ཀ་ལི་བལྟས་བྱས་ཨེགས་རེ་རྒྱག་ཨ་ནི་ཨོ་ཝར་ཨོལ་ཁྱེད་རང་གི་ཨོ་པོ་ཟིང་ཊུཐ་ཁྱེད་རང་བའིཊ་ཇོ་སའིཛ་དང་ཚང་མ་ལྟ་ར། ཨ་ནི་ངེད་ཀྱི་ཕལ་ཆེར་ང་རང་སར་ཇན་བརྒྱ་ཆ་100་གཙང་མ་ཅིག་ལབ་ཐུབ་རེད་བསམ་གྱི་འདུག་ལགས་སོ། སྨན་པ། ལགས་སོ། སྨན་པ་མཁས་མཆོག་ལགས། ཕྱག་རྒྱ། ཨ་ནི་ཌོག་ཊར་ལགས་བཀྲ་ཤིས་བདེ་ལེགས། ད་འདི་ང་ཚོ་ཤ་སྐམ་པོ་ཟ་ཡ་དང་ཅིག་ཁ་ཤས་ཀྱིས་ཡང་སོ་མཁྲེགས་པོ་དེ་འདྲ་ཟ་ན་སོ་ལ་གནོད་ཀྱི་རེད་འདྲ། དགོས་ཀྱི་འདུག་ར། དེ་ཡང་ག་འདྲས་ཡིན་ན་ང་ཚོ་ཅིག་ཁ་ལག་ཟ་སྟངས་དེ་ཚོ་ཡང་མཁྲེགས་པོ་དང་དེ་ཚོ་ག་འདྲས་ཚད་གཞི་འདྲ་བོ་ག་འདྲས་ཅིག་ཟ་ན་ཡག་ན་འོ་འདི་ཅིག་ཞུ་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་འདི་ད་ངའི་ཕེ་ཝ་རི་ཊི་ཊོ་པིག་ཆགས་སོང་། སྤྱིར་བཏང་ནས་ད་འདི་དཔེ་གལ་ཆེན་པོ་ཆགས་ཡོད་དོ། ང་ཚོ་བོད་པའི་སྤྱི་ཚོགས་ནང་འདིའི་རྐྱེན་གྱིས་ང་ཚོ་བོད་པའི་སྤྱི་ཚོགས་བོད་པའི་ཚོ་ང་རང་ཚོ་ད་ཊི་བེ་ཊན་ཕེ་མི་ལི་དེ་ཚོ་ག་དུས་ན་འདི་སོ་བཀྲུ་ག་རེ་ཊུཐ་པིག་བེད་སྤྱོད་ཞེ་པོ་བྱེད་ཀྱི་འདུག་ག་ལ་ནི་ཤ་ཚ་ཚོ་ད་ང་རང་འགྲོ་ཡིན་ན་ད་ཞུ་འདི་ཨེམ་ཆི་ཡག་པོ་འདི་གང་ཡང་ད་མེད་གོ་རྟོགས་ཅིག་ཡིན་ར། ད་ཡིན་ན་ངའི་ལོ་བརྒྱད་དགུ་ནང་ལ་ད་བོད་པ་རང་ལ་ད་རྒྱ་གར་དང་དབྱིན་ཇི་ད་མང་པོ་ཞིག་སླེབས་ཡོད་རེད་ན་བོད་པ་མང་ཤོས་ཤིག་སླེབས་དུས་ཚང་མ་every second person or third person ད་Tibetan patient ཡོད་ར། ཤ་ཟ་དུས་ན་སོང་། ཤ་ཟ་དུས་ཁར་གྱི་འདུག་ཤ་ཟ་དུས་འདི་བྱེད་ཀྱི་འདུག་མ་གཞི་ཚལ་ཟ་དུས་འདི་བྱེད་ཀྱི་འདུག་ལབ་སོགས་དང་ཅིག་ཡོད། ཨེ་འདྲ་ཤིང་ཏོག་ཟ་དུས་འདི་ཟ་ན་དེ་དཔེ་ཁག་པོ་རེད་ཤག་ང་ཚོ་བོད་པ་ནང་ལ་ཕྱུར་ར་མཁྲེགས་པོ་ཟ་ཡ་དང་ཤ་སྐམ་པོ་མུར་ཡ་སོགས་དང་དེ་ཚོ་གོམས་གཤིས་ཆགས་འདུག་བ་རེད་བ། ད་ཡིན་ན་ཡང་ང་རང་ཚོ་གི་སོ་དེ་ལྟ་ན་ཧིའུ་མན་གྱི་ཌེན་ཊི་ཤན་དེ་ལ་ལྟ་ན་རེད་བ། ཧིའུ་མན་ཌེན་ཊི་ཤན་དེ་ག་རེ་འདྲ་བ་སུ་འདྲ་བ་ཡོད་ལབ་ན་ང་ཚོ་ཀར་ནི་ཝོ་ར་སི་འདྲ་བོ་ཡོད་མ་རེད། ཀར་ནི་ཝོ་ར་སི་འདྲ་ང་ཚོ་ཧྥྲུ་གི་ཝོ་ར་སི་འདྲ་ཡོད། ད་ལྟ་ག་འདྲ་ལབ་དགོས་རེད། ད་ལྟ་འདི་བེར་དང་དེ་ཚོ་འདུག་དོམ་དང་རིགས་དང་དེ་ཚོ་རྩི་ཤིང་དང་ཤིང་ཏོག་ཟ་དེ་ངའི་སེམས་ཅན་ཞིག་འདྲ་ཡོད། གང་ཡིན་ཟེར་ན་ཤ་ཟ་རིང་དང་སི་ཊིག་ལི་ཀར་ནི་ཝོ་ར་སི་ཡོད་རེད་བ། སྟག་དང་གཟིག་དང་དེ་ཚོ་ཁོ་རང་ཚོའི་སོ་མོ་ལར་སི་ཡོད་མ་རེད། ཁོ་རང་ཚོ་ལ་འགྲམ་སོ་དེ་ཡོད་མ་རེད། ང་ཚོ་གི་མོ་ལར་སི་དེ་ཚོ་ལེབ་ལེབ་རེད་དོ། ག་ལ་ང་ཚོ་ཅིའུ་བྱེད་ར་གྷི་རའིན་བྱེད་དེ་མ་རེད། རས་དེ་ཡོད་མ་རེད། ཡིན་ན་ད་མང་པོ་ཅིག་ང་ཚོ་ཀེ་ནའིན་འདུག་ལབ་ཀྱི་ཡོད་རེད་བ། ང་ཚོ་ལ་མཆེ་བ་འདུག་ལབ་ཀྱི་ཡོད། མཆེ་བ་དེ་མིང་ཙམ་མ་གཞི་ད་ལྟ་ཀར་ནི་ཝོ་ར་སི་སི་ཊིག་ལི་ཀར་ནི་ཝོ་ར་སི་གི་མཆེ་བ་དང་ང་ཚོའི་མཆེ་བ་ཀམ་པེར་བྱེད་ད་འདྲ་གི་ཁོ་རང་མ་རེད། ང་ཚོའི་མཆེ་བ་དེ་ཚལ་གཏུབ་པ་དང་ཤིང་ཏོག་གཏུབ་པ་ལ་ཀཊ་བྱེད་ལ་རེད། ཤ་གཏུབ་པ་དང་རུས་ཁོག་གཏུབ་པ་ལ་ང་ཚོའི་མཆེ་བ་དེ་མ་རེད། དེ་ཡིན་དུས་ཊེག་ནི་ཀ་ལི་ང་ཚོ་གི་ད་ང་རང་ཚོ་གི་སོ་དེ་ལ་ད་ག་རེ་བ་ད་ཁ་ལག་མཁྲེགས་པོ་ཊེག་སི་ཅར་མཁྲེགས་པོ་དང་ཊེག་སི་ཅར་ཐི་རེ་ཌི་ཤ་ན་ད་འདི་སྐུད་པ་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་བར་ལ་ཁར་གི་འདུག་དེའི་རྐྱེན་གྱིས་ད་ལྟ་འགྲམ་སོ་དེ་ཚོ་རྒྱགས་པ་ཡོད་རེད་བ། འགྲམ་སོ་དེ་ཚོ་གྷི་རའིན་བྱེད་ཡ་ལ་མ་གཞི་ད་ཞིབ་ཞིབ་བཟོ་ཡ་ལ་ལས་ཀ་མ་གཞི་ཁོ་ཅིག་གཏུབ་ཡ་དང་ཅིག་ཨེ་འདྲས་ཅིག་གི་ཅིག་ཁོ་རང་ལ་ཅིག་ཕང་ཤན་འདི་མ་རེད་ལབ་ཀྱི་འདུག་ར། འདིའི་རྐྱེན་གྱིས་ད་ཡིན་ན་ང་རང་ཚོ་ད་ཨེ་ཌེབ་ཊེ་ཤན་མང་པོ་ཅིག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མང་པོ་ཅིག་གི་ཟས་ཀྱི་འགྱུར་བ་ཐེབས་ཀྱི་ཡོད་རེད། ལའིཕ་སི་ཊའིལ་གྱི་འགྱུར་བ་ཐེབས་ཀྱི་ཡོད་རེད། སྔོན་མ་ཡིན་ན་ང་རང་ཚོ་ཀེབ་ནང་ལ་བསྡད་ཀྱི་ཡོད་རེད་བ། བྲག་ཕུག་ཅིག་ནང་ལ་བསྡད་དུས་ཁོ་རང་ཚོ་གི་སི་ཀལ་དང་སོ་དང་དེ་ཚོ་ད་ལྟའི་ཆ་གི་ང་རང་ཚོའི་སོ་དང་དེ་ཚོ་ཚང་མ་འདྲ་གི་མ་རེད། ང་ཚང་མ་ཨེ་ཌེབ་ཊེ་ཤན་ཆགས་ཀྱི་ཡོད་རེད་བ། འདི་generation to generation adapt ཆགས། ཨ་ནི་དེང་སང་དུས་ཚོད་ལ་ང་ཚོ་རོ་ཟ་མཁན་ཡོད་མ་རེད་བ། ཚང་མ་བཙོས་ནས་འདི་ཟ་གི་འདུག་བ། སི་ཊིམ་དང་དེ་ཚོ་བྱེད་དུས་ཨ་ནི་དེ་ག་ནང་བཞིན་གྱི་སོ་གི་མོ་ཌི་ཕའི་ཆགས་འགྲོ་གི་ཡོད་རེད། ནི་ཤ་ཟ་ན་སྐམ་པོ་རིགས་དང་དེ་ཚོ་ལ་ཏན་ཏན་དཀའ་ངལ་མང་བ་ཞིག་ད་འཕྲད་ཀྱི་འདུག་ང་རང་ཡང་མིག་མཐོང་ཟེར་བ་ནད་པ་མང་པོ་ཞིག་བོད་པ་ནང་ནད་པ་མང་པོ་ཞིག་དེ་ག་རང་ལབ་ཀྱི་འདུག་ཅིཕ་ཀམ་པི་ལེན་དེ་ག་རང་རེད་ཤག་སྨན་ཁང་ནང་ཡོང་ཡའི་རྒྱུ་མཚན་དེ་ག་རང་རེད་ཤག་ཤ་ཟ་ནས་ཅིག་ཁར་གྱི་འདུག་ཤ་ཟ་ནས་ན་གི་འདུག་རུས་ཁོག་ཟ་ཡིན་སོ་ཆག་སོང་ལབ་ཡ་སོགས་ཞིག་འདུག་ཨ། འོན་ཅི་ངས་འདི་འདྲ་ཞིག་མེད་ན་བསམ་གྱི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཨ་ལས་ད་དྲི་བ་དེ་གཅིག་དེ་འདྲ་ཞིག་འདུག་ད་ལྟ་སྤྱིར་བཏང་འགྲམ་སོ་ག་ཅིག་མགོ་ཚང་མ་རུལ་ཚར་ནས་ཀྱི་ནི་ཀྱི་རྩ་བ་དེ་ཡག་པོ་བརྟན་པོ་བསྡད་ཡོད་ན་ཨ་ནི་རྩ་བ་དེའི་སྒང་ལ་སོ་གསབ་དེ་བསྒར་ན་འགྲིག་གི་ཡོད་རེད་ཡོད་མ་རེད། ཨོ་ལགས་སོ་ལགས་སོ། ད་འདི་དྲི་བ་དེ་དང་པོ་ད་ང་ཚོ་སྔོན་ནས་ཁོ་རང་ནས་སོ་སོ་དོ་སྣང་བྱས་ན་ཨ་ནི་མགོ་ཚང་མ་རུལ་དེ་སི་ཊེཇ་དེ་སླེབས་ཁོ་རང་མ་རེད་བ། ཨ་ནི་འོ་བྱས་ནས་ད་སྔོན་ནས་ཁོ་རང་ནས་སོ་དོ་སྣང་ཡག་པོ་བྱེད་ཐུབ་ན་ད་ཨ་ནི་སོ་ནེ་ཅུ་རལ་རང་བྱས། ཨ་ནི་སོ་མགོ་ཨོ་བཟོས་ན་སོ་གསབ་བསྒར་ན་གི་རི་ཊེན་ཤན་ཡག་ག་ཟིན་ཐུབ་ཀྱི་རེད་ཁོ། སོ་གསབ་དེ་ཟིན་ངེས་ཅིག་དགོས་རེད་བ། ང་ཚོ་སིམ་པལ་ཀེ་ཝི་ཊི་ཅིག་ཌི་ཛའིན་བྱེད་ཀྱི་ཡོད་ན་སོ་རུལ་ཡོད་ན་ཆུང་ཆུང་གི་ཌི་ཛའིན་བྱེད་དུས་ལ་ང་ཚོ་རི་ཊེན་ཤན་དང་བསམ་བློ་ཞེ་པོ་ཅིག་བཏང་དགོས་རེད། ཀེ་ཝི་ཊི་བཟོ་ལྟ་དེ་ལ། ད་སོ་ཤུབས་ཁོ་རང་ཆེན་པོ་ཅིག་རྡོག་རྡོག་ཅིག་སོ་ལ་བསྒར་ཡོང་དུས་ད་རི་ཊེན་ཤན་ད་དགོས་ཀྱི་ཡོད་པ་རེད་བ། ཨ་ནི་སོ་ནེ་ཅུ་རལ་སོ་དེ་ག་ཙམ་ཡག་ག་ཡོད་ན་ཀེ་པིང་དེ་ཡག་ག་ཟིན་གྱི་རེད་བསམ་གྱི་འདུག་བ། ད་ཡིན་ནའི་གི་ཁ་ཤས་སོ་ཆག་ཞིབ་ཞིབ་ཞིབ་ཆག་རུལ་རུལ་རུལ་ཆག་མགོ་ཁོ་རང་ཆག་འགྲོ། ཨ་ནི་རྩ་བ་གཅིག་པ་ཅིག་ལྷག་གི་འདུག་བ། ལི་ཊ་ར་ལི་སོ་མགོ་རྦད་མེད་ནས་རྩ་བ་གཅིག་པ་ཅིག་ལྷག་གི་འདུག་བ། ཨེ་འདྲ་ལ་ད་སོ་གསབ་ཕལ་ཆེར་བསྒར་ན་ངེད་ཀྱི་རི་སི་ཀི་རེད་བསམ་གྱི་འདུག་ར། གང་ཡིན་ལབ་ན་ཁོ་ཟིན་ངེས་དེ་མེད་དུས་ན་དེང་སང་ང་ཚོ་སོ་གསབ་ནང་ལ་ཡང་པོ་སི་ཊི་ཨེན་ཀོར་ལབ་ནས་གཅིག་ཡོད། སོ་གསབ་སོ་གི་མགོ་དེ་ཞེ་པོ་ཡག་པོ་མེད་ནས་ཀྱི་ཨོ་ཡོད་ན་ཨ་ནི་འདི་ནང་ལོགས་ལ་ང་ཚོ་གི་ ལྕགས་འདྲ་བོ་ཅིག་འགྱིག་འདྲ་བོ་ཅིག་ཆུང་ཆུང་ཅིག་ཕི་ལིང་ནང་ལོགས་ད་ལྟ་པལཔ་ཀེ་ནལ་ནང་ལོགས་ལ་བླུགས། ཨ་ནི་འདི་གི་ཕྱི་ལོགས་ལ་སི་མེན་ཊི་ཀོར་བིལ་ཌབ་བྱས། ཨ་ནི་འདི་གི་ད་སྐམ་པ་འདྲ་བོ་རྨང་གཞི་ཕའུན་ཌེ་ཤན་སྐམ་པ་འདྲ་བོ་ཞིག་ཡོད་ར། པི་ལར་སོགས་ཀྱི་ད་ཏིས་ཅིག་སི་ཊེན་ཐན་བྱེད་ཆེད་དུ་ལ། ཨ་ནི་འདི་སྒང་ལ་ང་ཚོ་སོ་ཤུབས་གཡོག་གི་ཡོད་རེད་བ། ད་འདི་ཡང་སོ་ཀོན་སི་ཌེ་རེ་ཤན་མང་པོ་ཞིག་ལ་ཡོད་རེད། ད་ལྟ་རྩ་བ་གཅིག་པོ་ཞིག་མེད་ན་ཨ་ནི་སོ་མགོ་གཅིག་པོ་མེད་ན་ད་ངེད་ཀྱིས་ད་འདི་ད་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་སོ་ཚབ་གཡོག་ན་གི་ཨི་ཝན་ཨིཕ་ད་སོ་ཚབ་གཡོག་ཐུབ་ཀྱི་རེད། གཡོག་མ་ཐུབ་པ་ད་གང་ཡང་ཡོད་མ་རེད། ཚེ་ག་ཟིམ་ཚང་མ་བྱེད་ཀྱི་རེད་བ། ཡིན་ནའི་ཁ་ལག་ཟ་དུས་འདི་གི་ལྗིད་ཁོག་འདི་འཁྱེར་ཐུབ་ཀྱི་མ་རེད་བསམ་གྱི་འདུག་ཁོ་གོག་ཡ་དང་ཆག་ཡ་དང་དེ་ཚོ་དཀའ་ངལ་འཕྲད་ད་གཏན་ཡིན་གཏན་འཁེལ་བསྡད་ཡོད་རེད། ལགས་སོ། དྲི་བ་གཞན་པ་ཡོད་ན། ཅི་ཡང་སྐར་མ་5་ཙམ་ཞིག་འདུག་ར། ད་དེ་ནས་གཅིག་ད་སྨན་པ་ལགས། ཡ་སོ་དང་མ་སོ་ཡག་པོ་བྱས་ནས་མ་ཐུག་ན་དཀའ་ངལ་ག་རེ་ཡོད་རེད་པས། དཀའ་ངལ་ག་རེ་ཡིན་པའི་རྟགས་རེད་ས། སོ་གང་དང་འོག་དེ། ཅི་དང་། མ་ཐུག་ན། ལའོ། སོ་གང་དེ་དང་འོག་དེ་ཡག་པོ་བྱས་མ་ཐུག་པ་ཡིན་ན་ད་དེ་ག་རེ་ག་རེ་གི་རྟགས་རེད་པས། ད་དེ་འོ་ད་ང་ཚོ་ཨོ་ཀ་ལུ་ཤན་ལབ་ཀྱི་རེད་བ། གང་དང་འོག་གཉིས་ཀོན་ཊེག་བྱེད་ཀྱི་འདུག་བ། དེ་ལ་ང་ཚོ་ཨོ་ཀ་ལུ་ཤན་ལབ་ཀྱི་རེད་བ། ཨོ་ཀ་ལུ་ཤན་དེ་ནོར་མལ་ཨོ་ཀ་ལུ་ཤན་ཅིག་ཆགས་ཀྱི་ཡོད་རེད། ཀོན་ཊེག་ཡག་པོ་ཆགས་ན། ཀོན་ཊེག་མ་ཆགས་ན་ང་ཚོ་མལ་ཨོ་ཀ་ལུ་ཤན་ལབ་ཀྱི་ཡོད་རེད་བ། ད་མལ་ཨོ་ཀ་ལུ་ཤན་ནང་ལ་སོ་ཟུར་ནས་ཏོག་ཙམ་ཐེབས་ཡོད་འདྲ་བོ་བྱས། ཡ་པད་པད་ཨོ་ཝར་ཨོལ་པད་ཐོན་བསྡད་ཡོད་འདྲ་བོ་བྱས། ཨེ་འདྲ་འདྲ་བོ་བྱས་ཆགས། ཡང་ཁ་ཤས་གང་དང་འོག་པད་ཁོ་རང་ཀོན་ཊེག་མ་བྱུང་མཁན་འདྲ་ཡོང་སྲིད་ཀྱི་རེད་ར། ད་དེ་ཚོ་གཅིག་སོ་གི་ཁོ་རང་གི་བང་རིམ་ཆགས་སྟངས་དེ་ལ་རུས་ཁོག་ནང་ལ་སོ་ཆགས་སྟངས་ཅིག་ཡོད་རེད་བ། ཆུང་ཆུང་ནས། འོ་དེ་ལ་ཏན་ཏན་ཁྱད་པར་འགྲོ་གི་རེད། ཨ་ནི་གཉིས་པ་དེ་ད་ལྟ་སོ་རྫོགས་འགྲོ་གི་ཡོད་རེད་བ། ང་ཚོ་ཝེར་ཨེན་ཊེར་ཆགས་ཀྱི་ཡོད་རེད་བ། ཉི་མ་ཉི་མ་ང་ཚོ་ག་ཚོད་སུ་གྷ་རའིན་ཌི་བྱེད་བསྡད་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་མང་པོ་ཅིག་ལ་ད་ལྟ་ཧེ་བིཊ་འདི་ཡོད་རེད། དགོང་དག་ཉལ་དུས་སོ་གྷ་རའིན་ཌི་བྱེད་ཀྱི་འདུག་ང་ཚོ་བྷྲག་སི་ཛམ་ལབ་ཀྱི་འདུག་ཨ་ནི་བྱེད་ཀྱི་འདུག་བ། འདི་གིས་ག་རེ་བྱེད་ལབ་ན་སོ་གི་ཕྱི་ལོགས་ཀྱི་ཨོ་ཀ་ལུ་ཤལ་ཊེ་བལ་ཅིག་ལབ་ཀྱི་ཡོད་རེད་བ། འོ་དེ་རྫོགས་འགྲོ་གི་རེད། དེ་ཨེ་ཊྲིཊ་ཆགས། དེ་ནི་རྫོགས་འགྲོ། ཨ་ནི་ཁོ་རང་གཉིས་ཀྱི་བར་ལ་ཀོན་ཊེག་མ་ཐེབས་པ་བྱས། དེ་ཅིག་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་གཞན་པ་དེ་ཕལ་ཆེར་ཡང་སྨན་ཁང་ལ་འགྲོ་ནས་སོ་སྨན་ཁང་ལ་འགྲོ་ནས་ཡང་ང་ཚོ་གི་ཕི་ལིང་བྱས་སོ་དང་སོ་ཅིག་རྒྱག་དགོས་ཡོད་ན་ཡང་ཤུབས་ཅིག་གཡོག་དགོས་ཡོད་ན་ར། འདི་ཡིན་དུས་ག་རེ་བྱེད་ལབ་ན་གང་དང་འོག་གཉིས་ཀོན་ཊེག་ལ་ལྟ་གི་ཡོད་རེད་བ། ཀོན་ཊེག་ལ་ལྟ། ཨ་ནི་པེ་ཤན་ཁོ་རང་ལ་སྐད་ཆ་དྲིས། རྡོག་རྡོག་ཚོར་གྱི་འདུག་གས་འགྲོ་ལབ་དུས་ཡང་རྡོག་རྡོག་ཚོར་གྱི་འདུག་ལབ་ནས་ཡང་འདར་ཡ་གང་དང་འོག་དང་མཉམ་དུ་མཚམས་མཚམས་ཨེ་འདྲ་འདར་དགོས་ཡ་ཨེ་འདྲ་གི་ཊ੍ರೀཊ་མེན་ཊི་བྱ་དགོས། ཨ་ནི་འདིའི་རྐྱེན་གྱིས་ཡང་དེ་ཞིག་ཀོན་ཊེག་དེ་བརླག་ཡ་གི་ཡང་ཅིག་དེ་ཅིག་ཆགས་ཀྱི་ཡོད་ན་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་སྒྲོལ་ལགས། ད་ད་ལྟ་དྲི་བ་ཡོད་ན། དྲི་བ་མེད་ན་ང་ད་ལྟ་དྲི་བ་གཅིག་སྐད་ཆ་བ་ཞིག་སྒྲོལ་ལགས་ལ་འདི་གཅིག་ཞུ་ཡ་ཡིན། ད་ལྟ་སྤྱིར་བཏང་ནས་ཕྲུ་གུ་དེ་ཚོ་སོ་སྐྱེས་པའི་སྐབས་སུ་ཡང་གཅིག་ན་ཟུག་ཞིག་བཏང་གི་ཡོད་རེད། ལའོ། སོ་དང་པོ་གི་ཊི་ཐིང་ཊི་ཐིང་། ལའོ། དེ་ན་ཟུག་བཏང་དུས་དམིགས་བསལ་གྱི་ད་ལྟ་སྤྱིར་བཏང་ད་སྨན་བཅོས་འདྲ་བོ་གང་ཡོད་རེད་པས། སྨན་བཅོས། སྨན་བཅོས་ཟེར་ནས་ད་ག་ཅིག་ང་ཚོས་ཀྱི། ཨ་ལས། ལའོ་ལའོ། ད་ཊི་ཐིང་པེན་ད་འོ་ཕྲུ་གུ་ཚང་མ་ལ་བརྩི་གི་ར། སྙིང་རྗེ་ཕྲུ་གུ་ཊོ་ཌ་ལར་དེ་ཚོ་ལ་གི་ཊི་ད་ཟླ་བ་6་ནས་ཁོ་ཚོ་ཨེ་འདྲ་ཤེས་ཀྱི་འདུག་ལ། ད་འདིའི་སྐབས་སུ་ལ་སིམ་ཊམ་དེ་ཚོ་ལྟ་ཡ་གལ་ཆེན་པོ་ཆགས་ཀྱི་རེད། དེ་མཉམ་དུ་ལ་ཚ་བ་འབར་དགོས་འདྲ་བོ་བྱས། ཨ་ནི་ཕྲུ་གུ་ད་ངུ་བསྡད་ཀྱི་ར། ཀི་རན་ཀི་ལབ་ཀྱི་ར། མ་ཞུ་ངུ་འདུག་ཨེ་འདྲའི་སྐབས་སུ་ལ་དང་ཤོས་ཁ་བལྟ་དགོས་རོ། ཁ་ནང་བལྟས་ནས་ར། ཨ་ནི་གཉིད་དེ་ཚོ་ཏིས་དམར་པོ་འདྲ་བོ་ཆགས་ཀྱི་འདྲ་བོ་སྐྲངས་ཀྱི་འདྲ་བོ། ཨ་ནི་ཁ་ནང་ལ་ཁོ་རང་ཚོའི་ལག་པ་ཡང་སེ་ཡང་སེ་བླུག་ཡ། འོ་མ་འཐུང་དུས་ཅིག་ངུ་ཡ་སོགས་དང་ཨེ་འདྲ་རོ་བྱུང་གི་ན་ཨ་ནི་ཊི་ཐིང་པེན་ཏན་ཏན་ཆགས་ཀྱི་ཡོད་ར། ད་ཊི་ཐིང་པེན་འདི་ང་ཚོ་ཕྲུ་གུ་ད་སོ་ད་ཡོད་མ་རེད། ད་སོ་སྐྱེ་གི་ཡོད་རེད། ད་སོ་འཁྲུ་དགོས་མ་རེད་བསམ་གྱི་ཡོད་རེད། ད་ཁ་པད་ཁོ་ར་ཡ་མེད་བཏང་བཞག་གི་ཡོད་རེད། ད་ང་ཚོ་ཕྲུ་གུ་ལ། ཡིན་ནའི་ཕྲུ་གུ་འདི་ཟ་དགོས་ར། 24་ཨ་ཝར་ཟ་དང་འཐུང་བསྡད་དགོས་རེད། ད་ཟ་ཅིའུ་བྱེད་མ་ཐུབ་ན་ཨ་མའི་འོ་མ་འཐུང་བསྡད་དགོས་རེད་བ། འདི་ཡིན་དུས་སྐབས་སུ་ལ་ཁོ་རང་འོ་མ་དང་དེ་ཚོ་ཚང་མ་གཉིད་ལ་སྦྱར་བསྡད་དགོས་རེད་བ། འདི་ཡིན་དུས་ཨ་མའི་གི་གོ་སི་ཡོད་ར། ད་ལྟ་ང་ཚོ་གོ་སི་སྤྲིན་པའི་མ་ཏི་ག་རེ་ཞིག་འདུག་ཨེ་འདྲ་འགྲོ་མེ་ཊི་རི་ཡལ་འཇམ་པོ་ཅིག་གིས་ཨ་ནི། After every breastfeeding, breastfeeding བྱས་ཚར་བའི་རྗེས་ལ་ག་དུས་རྗེས་ལ་ཨ་ནི་ཆུ་ཁོ་གྲང་རོ་ཞིག་ནང་ལ་ཚྭ་ཏིག་ཙམ་བླུགས་ནས་གཙང་མ་བཟོས། བཙིར་ལག་པ་ལག་ཤུབས་རོ་གྱོན་དགོས་ན་ད་ལག་པ་གཙང་མ་ཞིག་ཨ་ནི་ཨ་མ་རང་གིས་ད་ལྟ་ཁ་ཡར་གདངས་ནས་གཉིད་ནང་ལོགས་དང་ཕྱི་ལོགས་དང་མགོ་དང་ཚང་མ་ལ་ཇེན་ཊི་ལི་དཔེ་འཇམ་པོ་བྱས་ནས་གཙང་མ་བཟོས་ཐུབ་ན་ཁོ་རང་གི་ཊི་ཐིང་པེན་དེ་ཞེད་སྣང་ཚ་བོ་སིམ་ཊམ་སྡུག་ཅག་སླེབས་ཀྱི་མ་རེད་བསམ་གྱི་འདུག་ག་ལ་ཏིག་ཁོ་ཧིཊ་དྲོད་ལ་རག་ལས་ཀྱི་རེད་བ། ཨ་ནི་འདི་ག་ལ་འོ་མ་དེ་ ནེ་ཅར་དེ་སྦྱར་རྩི་འདྲ་བོ་ཅིག་རེད་བ། དེ་གཉིས་ལ་སྦྱར་དུས་རང་བཞིན་མེད་ག་ཡང་ཁ་ཤས་དེང་སང་མང་པོ་ཅིག་ཡང་ཇུས་དེ་འདྲ་སྤྲད་ཀྱི་འདུག་ཨ། འཇིབ་ཕྲུག་ནང་ལ། ད་དེ་ཚོའི་ནང་ལ་ད་ཊི་ཐིང་པེན་ཤུགས་ཆེ་རང་བཞིན་མེད་ཆགས་ཀྱི་ཡོད་རེད། ག་ལ་ཡུན་རིང་པོ་ནར་སིང་བོ་ཊལ་འཁྱེར་བསྡད་ཡོད་རེད་བ། འདི་གི་གཞུག་མ་སོ་སྐྱེ་དུས་ཀྱི་སོ་དེ་རུལ་འགྲོ་གི་ཡོད་རེད། ནར་སིང་བོ་ཊལ་ཀེ་རིས་ལབ་ཡ་སོགས་དང་ཨར་ལི་ཅའིལ་ཧུཌ་ཀེ་རིས་ལབ་དུས་མདུན་ཚང་མ་དཔེ་ཆུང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 ་རུལ་ནག་པོ་ནག་པོ་ཆགས་ཀྱི་འདུག་བ། དེ་ཚང་མ་ང་ཚོ་འཇིབ་ཕྲུག་སྤྲད་སྟངས་ལ་དང་འོ་མ་མུ་གཉིད་ཤོར་ཤོར་བར་དུ་གཉིད་ཤོར་ཤོར་བར་དུ་ཁ་ནང་ལ་འཁྲུད་ཡ་ཞིག་འདུག་བ། དེ་རྐྱེན་གྱིས་ཡིན་ན་བསམ་གྱི་འདུག་ར་ལ། གཞན་པ་ཡང་ཁོ་རང་ཞེ་པོ་ངུ་ཡོད་ན་དཀའ་ངལ་འཕྲད་ཀྱི་ཡོད་ན་ཨ་འདི་ལ་ད་ང་ཚོ་མའིལ་ཨེ་ནལ་ཇེ་སིག་ད་ལྟ་ང་ཚོ་ཚ་མའི་རིགས་འདྲ་ཡོད་རེད་བ། པེ་ར་སི་ཊ་མོལ་ཕྲུ་གུ་ལ་འཐུང་ཡ་ཡོད་རེད། ཨའི་བུ་ཇེ་སིག་ཡོད་རེད། ཨ་ནི་ཡང་གཉིད་ཅང་མེད་ན་མའིལ་ཨེ་ནལ་ཇེ་སིག་གི་འགྲིག་ཡོད་རེད། ཨ་ནི་བྱུག་ཡ་གི་ཡོད་རེད་ཕྲུ་གུ་ལ། ཊི་ཐིང་ཇེལ་ཡིན་འགྲིག་ཡོད་རེད། དེ་བྱས་སོགས་དང་ཨ་ནི་ཧའི་ཇིན་ཡག་རུ་བཏང་ཡ་སོགས་དང་། ཡང་གཉིད་སྐྲང་འདྲ་བོ་བྱས་ན་ཡང་ང་ཚོ་རྨ་འདྲ་བོ་ཆགས་དཀར་པོ་འདྲ་བོ་ཨལ་སི་རེ་ཤན་འདྲ་བོ་ཆགས་ན་ཡང་དེ་ཨེན་ཊི་བྷའི་ཡོ་ཊིག་དང་དེ་ཚོ་བཏང་དགོས་མེད་ན་བསམ་གྱི་འདུག་ལགས། ལགས་སོ། དེ་དང་གཅིག་ར་ད་ལྟ་སྐར་མ་6་ལྷག་ཤག་དེ་སྤྱིར་བཏང་དུ་དུས་ཚོད་ནང་དེ་ཤག་ད་ལྟ་ང་ཚོ་ཕྲུ་གུ་ཁ་ཤས་སྤྱིར་བཏང་སོ་གྲ་འགྲིག་པོ་མེད་དུས་ག་ནས་སོ་ལ་ལྕགས་དགའ་གི་འདུག་ཨ། དེའི་སྐབས་སུ་ལ་ད་ལྟ་སོ་གསུམ་ཕུད་དགོས་རེད། སོ་བཞི་ཕུད་དགོས་རེད་ལབ་ཡ་དེ་འདྲ་ཡོང་གི་འདུག་ཨ། ཉི་མ་གཅིག་ལ། འོ་དེ་འདྲའི་ཕུད་ཡས་ཀྱི་ག་རེ་དེ་ཕྲུ་གུ་ཆུང་ཆུང་ལ་ཕྲུ་གུ་ལོ་8་9་10་དེ་བ་ནས་སོ་དེ་ག་རེ་ལྕགས་དེ་དགའ་གི་འདུག་ཨ། དེ་ཉི་མ་གཅིག་ལ་དུས་ཚོད་གཅིག་ལ་སོ་བཞི་དེ་འདྲ་སྡེབ་ལ་ཕུད་པ་ཡིན་ན་ཁྲག་མང་པོ་འཛག་པ་དང་དེ་འདྲའི་གི་དཀའ་ངལ་འདྲ་བོ་འཕྲད་སྲིད་པ་ཡིན་ན་ག་འདྲ་ཡིན་ན། སྤྱིར་བཏང་ནི་ང་ཚོ་ད་ཕྲུ་གུ་ཤུགས་ཆེ་ཀ་རའུ་ཌིང་ཆགས་ཀྱི་འདུག་ཨ། ཀ་རའུ་ཌིང་ལབ་ན་སོ་ཚང་མ་འཚང་ཁ་རྒྱག་ནས་སྐྱེ་སྐྱོ་བྱེད་ཡ་སྐྱ་ཀ་སྐྱོ་གི། ག་ལབ་ན་ཁོ་ས་ཆ་མེད་དུས་ཁོ་ནང་ལོགས་སྐྱེ་གི་ར། ས་ཆ་མེད་དུས་ཁོ་ཕྱི་ལོགས་སྐྱེ་གི་ར། ད་ཁོ་ས་ཆ་འདི་སྤྲད་དགོས་ར། ས་ཆ་འདི་སྤྲད་ལ་འཇོག་ན་རུ་གོ་ན་སོ་ཚང་མ་ས་ཆ་ཟིན་བསྡད་ཡོད་ར། སོ་མང་པོ་ཅིག་གི། ད་ང་ཚོའི་ཊར་གེ་ཊི་ག་རེ་བྱེད་དགོས་ལབ་ན་ད་ཨོར་ཐོ་ཌོན་འདི་ཨོར་ཐོ་ཌོན་ཊིག་ཌི་པཱར་མེན་ཊི་ཆགས་ཀྱི་ཡོད་རེད་བ། ཨོར་ཐོ་ཌོན་ཊིསི་ཊི་གིས་འདི་ཊ੍ރིཊ་བྱེད་ཀྱི་ཡོད་རེད། ད་ང་རང་ཨོར་ཐོ་ཌོན་ཊིསི་ཊི་གང་ཡང་མ་རེད། ད་ངས་ནི་ང་རང་ག་ཙམ་ཞིག་གི་ནོ་ལེ་ཇི་ཡོད་དེ་ངས་ཞུས་ན་བསམ་སོང་། ད་འདི་ཊར་གེ་ཊི་ཁོང་ཚོ་གི་སོ་ཕུད་ཡ་དེ་ཊར་གེ་ཊི་དེ་ལིསི་ཊི་ཕང་ཤ་ནལ་ཊུ་ཐི་བྱེད་ཡོད་རེད་བ། ཁ་ནང་ལ་ད་སོ་ལས་ཀ་ཏིས་ཉུང་བ། སོ་ཚང་མ་ལ་ལས་ཀ་ཡོད་རེད་བ། ལས་ཀ་ཏིས་ཅིག་ཉུང་བ། ད་དེ་པི་རི་མོ་ལར་དང་པོ་དེ་ཆགས་ཀྱི་ཡོད་རེད། པི་རི་མོ་ལར་དང་པོ་དང་པོ་དང་པོ་བཞི་དེ། འདི་བཞི་དེ་ཁོང་ཚོ་གི་ཕུད། འོ་དེ་ས་ཆ་འདི་ལ་ཨ་ནི་ལེན། ཨ་ནི་སོ་ནང་ལོགས་ཡོད་རྒྱུ་ཕྱི་ལོགས་ཡོད་རྒྱུ་ཅིག་བྱས་ནས་ཨ་ནི་སྟར་གོ་ག་ནི་ལོ་གཅིག་གཉིས་ཡིན་ན་གི་ཟླ་བ་6་ཡིན་ན་འདི་གཞི་བཟུང་པི་ལེ་ནིང་བྱེད་དགོས་ར། ད་དང་ཤོས་དེ་ཨོར་ཐོ་ཌོན་ཊིག་ཊ੍ރིཊ་མེན་ཊི་མ་བྱེད་སྔོན་ལ་ད་པྲོ་ཕི་ལེག་ཊིག་ཨེགས་ཊ੍རེག་ཤན་ལབ་ཀྱི་ར། ང་ཚོ་ད་འདི་བཀོག་དགོས་ར་བ། བཀོག་ཡ་དེ་དུས་ཚོད་གཅིག་ལ་བཞི་བཀོག་ན་ད་ཕལ་ཆེར་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་ང་ཚོས་ཨེགས་ཊ੍རེག་ཤན་བྱེད་དུས་སོ་བཀོག་དུས་ང་ཚོ་གི་ཀོན་སི་ཌེ་རེ་ཤན་གཅིག་འདི་ར་བ། སའིཌ་གཅིག་ཡོད་ར་བ། སའིཌ་གཅིག་ཨ་པར་དང་ལོ་ཝར་གཉིས་མཉམ་དུ་དུས་ཚོད་གཅིག་ལ་སི་ཊིང་གཅིག་ལ་བཀོག་ན་འགྲིག་གི་ཡོད་རེད། ཨ་ནི་སའིཌ་གཞན་པ་དེ་ཕྱིའུ་བྱས་ལ་བཞག་དགོས་རེད་བ། ཉི་མ་ཁ་ཤས་ཤིག་ཁ་ལག་ཟ་ཡ་ལ། ཨ་ནི་འདི་རྨ་དེ་གསོས་ཡག་པོ་གསོས། ཨ་ནི་སའིཌ་གཞན་པ་གཉིས་དེ་བཀོག་ན་འགྲིག་གི་ཡོད་རེད། ཡིན་ན་ཚང་མ་མཉམ་དུ་ལ་བཞི་མཉམ་དུ་བཀོག་ན་ཨ་ནི་ཁོ་རང་ལ་ད་ལྟ་ཤ་སོས་སོས་བར་དུ་ཁ་ལག་ཟ་དགོས་ཡོད་ར། འདི་ལ་འདི་དཀའ་ངལ་འཕྲད་ཀྱི་ར། ད་ཡིན་ན་མང་པོ་ཅིག་གིས་བཞི་བཀོག་ཡ་དེ་ཡང་པེ་ཤེན་ཁ་ཤས་དུས་ཚོད་མེད་ནི། འདི་ལ་ཡང་ཞེ་པོ་ཁྱད་པར་འགྲོ་གི་ར། ང་དེ་དུས་ཚོད་མེད། ཟླ་བ་གཅིག་མ་ཤི་མེད་ལ་འདི་འདྲ་ཅིག་མེད་ཅིག་འགྲོ་དགོས་ལབ་དུས་ཨ་ནི་ང་ཚོ་གི་ག་རེ་རེད། ཨེགས་ཊ੍རེག་ཤན་ཀོ་ཌ་རན་ཌེན་ཊིས་ཊི་རི་ལབ་དགོས་ར། ཀོ་ཌ་རན་ཚང་མ་ལ་ཊ੍ރིཊ་བྱེད་ཡ་འགྲིག་གི་ཡོད། ལགས་སོ། ལགས་ཐུགས་རྗེ་གནང་སྒྲོལ་ལགས། ད་དྲི་བ་ཁ་ཤས་ཤིག་འདུག་ད་ཡིན་ན་དུས་ཚོད་རྐྱེན་པས་ཀྱི་ར་ང་ཚོ་འདུག་སེ་ལགས་སོ། བཞག་གི་ཡིན། ལགས་སོ། ཨ་ནི་ལགས་ད་དེ་རིང་ང་ཚོ་བརྗོད་གཞི་འདི་ཁ་ཡི་ནང་གི་ད་ལྟ་འཕྲོད་བསྟེན་ད་དམིགས་བསལ་གྱི་ད་ལྟ་སོ་ཡི་སྐོར་གྱི་འཕྲོད་བསྟེན་དང་དེ་ཚོའི་ཐོག་ལ་ཌོག་ཊར་བསྟན་ཆོས་ལགས་ནས་འདུག་སེ་ནི་ང་ཚོ་ལ་འདུག་སེ་པི་རི་ཛེན་ཊེ་ཤན་དང་མཉམ་པོ་ལ་འགྲེལ་བཤད་དེ་ནི་མ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་ཞེས་ཞུ་ཡས་ཡིན། སྤྱིར་བཏང་ད་ཌོག་ཊར་བསྟན་ཆོས་ལགས་འདྲ་བོ་ཆ་བཞག་ན་སྤྱིར་བཏང་ད་དུད་འགྲོའི་རང་དབང་ཐོག་ལ་ལས་འགུལ་སྤེལ་མཁན་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་ལྟ་སོའི་སྐོར་ལ་གསུང་བཤད་དང་འབྲེལ་བའི་ཐོག་ནས་ང་ཚོ་སྤྱིར་བཏང་ང་ཚོའི་གི་སོ་དེ་སྤྱིར་བཏང་སེམས་ཅན་ཤ་གཟན་གྱི་སོ་མ་རེད་ཞེས་ནས་གསུངས་ས་དེ་ཡིན་དུས་ག་ནས་ང་ཚོ་བོད་པའི་ནང་ལ་ཤ་ཟ་མཁན་དང་དེ་ག་ལ་བར་ད་སྤྱིར་བཏང་ད་རྒྱུད་པ་འདྲ་བོ་ལབ་ར་བོད་པའི་མི་རིགས་གོ་ར་ཉི་མ་འདི་འདྲ་བོ་ཆགས་བསྡད་དུས་ག་ནས་ད་དེ་དཀའ་ངལ་སོ་གི་དཀའ་ངལ་དེ་མང་པོ་འདྲ་བོ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་ར། དེ་བྱེད་དུས་ག་ནས་ད་ཌོག་ཊར་བསྟན་ཆོས་ལགས་ཀྱིས་ད་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོ་8་7་8་ཅིག་སོ་ཡི་གི་འཕྲོད་བསྟེན་སྒང་ལ་འདུག་སེ་ནས་ཞབས་ཞུ་བསྒྲུབས་རེད། འདི་དང་མཉམ་པོ་ལ་ད་དུད་འགྲོའི་རང་དབང་ཐོག་ལ་ད་ལྟ་ལས་འགུལ་སྤེལ་ཡ་དང་གཙོས་པའི་གི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་མིག་དཔེ་འོས་པའི་གི་གཞོན་སྐྱེས་ཆེད་ལས་པ་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་ཡོད། ད་རིང་ད་ལྟ་ང་ཚོ་དེ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ལས་གཞི་འདིའི་ཐོག་ལ་འདུག་སེ་ནས་གསུང་བཤད་གནང་ཡ་རེད། དམིགས་བསལ་གྱི་ད་ལྟ་སོ་ཡི་ཁ་ནང་གི་འཕྲོད་བསྟེན་སྐོར་ལ་གཏམ་བཤད་གནང་ཡ་དེ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཡང་མ་འོངས་པར་ང་ཚོ་ལའང་ དེ་འདྲའི་གི་ལས་རིམ་ཡོད་པ་ཡིན་ན་ང་ཚོ་ཡང་ཞིབ་ཕྲ་ཡང་ང་ཚོ་དེ་འདྲའི་ཐོག་ལ་འདུག་སེ་འབྲེལ་བ་ཞུ་གི་ཡིན། འདི་དང་སྦྲགས་བྱས་ངས་ཌོག་ཊར་བསྟན་འབྱོར་ལགས་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཚོགས་བཅར་བ་སྨན་པ་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡི། ཌོག་ཊར་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་གོ། ཐུགས་རྗེ་གནང་། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། ཚང་མ་སྐུ་ཁམས་བཟང་། ཐུགས་རྗེ་ཆེ།